ཨོ་ཡ་ད། མ་གྱུར་འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ་ཟེར་ཡ། ད་ད་ལྟ་འདིར་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཐུག་འདུག་ད་ཞེས་གསུངས་པས་གསུངས་རེད། ད་ཁ་ཚུམ་དེ་རོགས། བླ་མ་མ་ཕེབས་སྔོན་ལ་དེ་ནས་མི་ཐམས་ཅད་སླེབས་ནས་འདིར་བསྡད་དགོས་རེད་དེ། ཁྱེད་ཚོ་བླ་མ་དེ་སྔོན་ལ་ཕེབས། དེ་ནས་ཁྱེད་ཚོ་རྒྱ་གཤམ་ལ་འོང་། ད་མ་གཞི་འདྲ་མི་འདྲ་མང་པོ་ལབ་ན་མི་སྐྱ་ཚིག་པ་ཟ་རུང་སྟེ། རྫོགས་ཆེན་འདྲ་བོ་ཡིན་ན་དུང་གསུམ་བཏང་གི་རེད། དུང་དང་པོ་དང་གཉིས་པ་སྐོར་དུ་གྲྭ་པ་ཐམས་ཅད་སྒོ་འགྲམ་ལ་གྲྭ་པ་ཡིན་ན་སུ་ཡིན་ན་ཐག་ཐག་འཛོམས་སོང་གི་རེད། དུང་གསུམ་པ་བླ་མ་ཕེབས་ཏེ་དུང་གསུམ་པ་དེ་ལམ་སང་མི་ཐམས་ཅད་ཏག་ཏག་བསྡད་དགོས་རེད་མ་གཏོགས། བླ་མ་ཕེབས་ནས་རྗེས་ལ་ཕེབས་ན་ད་དེ་ནས་ཤེས་རིག་གསང་སྔགས་ཚོར་ངོ་མ་བཀའ་བཀྱོན་ཡོད་རེད། དེ་ཟེར་མཁན་ན་ད་ཁྱེད་ཚོ་གཉིས་འཇིག་རྟེན་པ་ཚོ་ཅི་ཁག་ད་ཅིག་ཅིག་ཅིག་ཧ་མི་གོ་རེད། དེ་ཡིན་དུས་གང་ལ་ད་ཏོག་ཙམ་བླ་མ་ཕེབས་རྒྱུ་སྔོན་ལ་སླེབས་ཚར་བྱས་ནས་བསྡད་པ། དེ་ནས་སླེབས་འོང་ན་སྐད་རྒྱག་རྒྱུ་མེད། ད་ཁྱེད་ཚོ་ལབ་སྐད་ཆ་བཤད་གི་བཤད་གི་སླེབས་འོང་འདིར་བྱེར་སྒྲ་ཅིག་རིགས་མང་པོ། ཡ། ཞེས་གསུངས་པས་གསུངས་རེད། དེ་ཡང་ཚེགས་ཆུང་ངུས་དེ་ནས་དོན་ཆེན་པོ་སྒྲུབ་པའི་གི་ཐབས་ལ་མཁས་ཤིང་ཟེར། ད་དཀའ་ལས་ཆུང་ཆུང་མ་གཏོགས་རྒྱབ་མ་དགོས་པ་དེ་ནས་དོན་ཆེན་པོ་སྒྲུབ་རྒྱུ། དཔེར་ན་ང་ཚོ་དེང་སང་མི་སྲིན་གྱི་ལས་ཀ་ནང་བཞིན་གསང་སྔགས་དེ་དེ་འདྲ་ཡིན་གསུངས་པ་རེད། ཐབས་ཆུང་དེ་ནས་གི་ཐབས་མཁས་ཤིང་། ཐུགས་རྗེ་སྐྱོ་ངལ་མེད་པ་ཟེར། ད་ཐུགས་རྗེ་གི་སྐྱོ་ངལ་སློབ་མ་གི་ལོག་སྒྲུབ་ག་འདྲ་ཡོད་ན་དེ་ཚོ་ལ་སྐྱོ་ངལ་མེད་པའི་ཐོག་ནས་དེ་ནས་སློབ་མ་རྗེས་སུ་འཛིན་པ། འོ་ཡ་ད་དེ་འདྲ་རེད། དེ་ཡིན་དུས་ཀྱང་ཐུགས་རྗེ་སྐྱོ་ངལ་མེད་པ་ཚར་གཅིག་མ་ཡིན་པ་ལན་མ་མང་པོའི་བར་ཨ་ཤད་ཡང་ཤད་བྱས་ནས་ཕར་ཕྱོགས་ལམ་ལ་བཞག་དེ་ནས་གཅིག་བསྐོར་བར་ཆོས་བཤད་ན་དགའ་འདོད། དེ་ནས་བཀའ་བཀྱོན་གནང་ན་དགའ་འདོད། དཔེར་ན་དེ་ནས་བསྐོར་བར་མར་པ་གིས་དེ་ནས་མི་ལ་དེ་ནས་སྐྱོང་བ་ནང་བཞིན་བྱེད་ཀྱི། དེ་ནས་ཐུགས་རྗེ་སྐྱོ་ངལ་མེད་པ་མེད་པས་ཟེར། ཨ་ཡ་དེ་ནས་གཞན་ཕན་དཔག་མེད་མཛད་པ་ཟེར། ད་བྱང་ཆུབ་སེམས་དཔའ་རྣམས་ལ་གཞན་གྱི་དོན་མ་གཏོགས་རང་གི་དོན་དུ་རྩ་བ་ཉིད་ནས་འོ་མ་རེད། དེ་ཡིན་དུས་གང་ལ་གཞན་ཕན་དཔག་མེད་མཛད་པ། བདེ་བར་གཤེགས་པའི་གསུང་རབ་མདོ་རྒྱུད་ཀྱི་དོན་མང་དུ་ཐོས་པ་ཟེར། ད་བླ་མ་ཟེར་མཁན་དེ་མཚན་ཉིད་དང་པོ་དེ་ལ་དེ་བླ་མ་དེ་ཡང་མང་དུ་ཐོས་པའི་ལུང་གི་སྤྲིན་འཁྲིགས་ཤིང་ཟེར། དེ་འདྲ་ཅིག་དགོས་པ་རེད་མ་གཏོགས་བླ་མ་ཁོ་རང་ཐོས་པ་རྩ་ནས་མེད་མཁན་ང་ཚོ་ནང་བཞིན་ག་བ་ལ་ཡིན་ན་དགག་དོ་རེ་རྒྱབ་བསྡད་དེ་གིན་དེ་འདྲ་ཕན་མེད་པ་གི་དེ་ནས། བདེ་བར་གཤེགས་པའི་གསུང་རབ་བཀའ་དེ་ནས་ཐོག་མཐའ་བར་གསུམ་གྱི་དེ་ནས་དགོངས་དོན་ཐམས་ཅད་ཐུགས་སུ་ཆུད་བསྡད་པའི་དེ་འདྲ་དགོས་རེད་གསུངས་རེད། མདོ་རྒྱུད་ཀྱི་དོན་མང་དུ་ཐོས་པའི་མིག་ཡངས་པ་ཟེར། ད་ཐོས་པ་དང་བསམ་པའི་གི་མིག་ཡངས་པོ། ཐོས་པ་རྒྱ་ཆེན་པོ་ཟེར། ད་མིག་ཡངས་པོ་ཟེར་དུས་གང་ལ་དོན་དག་གོ་འདི་སྙན་ངག་གི་སྐད་ཆ་རེད། དེ་དྲི་མ་མེད་པ་ཆོས་ཀྱི་མཛོད་ཁང་རྒྱ་ཆེ་བ་ཟེར། དྲི་མ་མེད་པ་ཟེར་ནས་དེ་ནི་ད་སྐྱོན་མེད་པ། འོ་ཡ་དེ་ནས་ཀུ་ར་བ་མ་རྟོགས་ལོག་རྟོག་ཐེ་ཚོམ་ལ་སོགས་པའི་གི་དེ་ནས་ཐམས་ཅད་དང་བྲལ་བའི་གི་དེ་ནས་ཆོས་ཀྱི་མཛོད་ཁང་ཆེ་བ། འགྲོ་བ་རྣམས་ཁ་ལོ་གྱེན་དུ་བསྒྱུར་བའི་གི་ཕྲིན་ལས་ཟེར། ད་ཁ་ལོ་བསྒྱུར་བ་ཟེར་ང་རང་ཚོ་ཡི་ལྷ་དང་མི་ཡི་སྟོན་པ་ཟེར་མཁན་འདྲ་བོ་དང་དེ་ནས་ཁ་ལོ་བསྒྱུར་བ་ཟེར་གི་ཟེར་ཏེ་ད་ཁ་ལོ་བསྒྱུར་ཟེར་དུས་གང་ལ། སེམས་ཅན་ཐམས་ཅད་ཀྱི་བློ་ཆོས་ལ་བསྒྱུར་ཐུབ་མཁན་ཅིག་ལ་ཁ་ལོ་བསྒྱུར་ཟེར་རེད། ད་དཔེར་ན་ང་རང་ཚོ་ཁ་ལོ་ཟེར་མཁན་དེ་ང་རང་ཚོ་དོལ་པོ་རོང་དང་འོམ་ལོ་རོང་དང་མུ་གུམ་རོང་ཚོ་ལ་རྟ་བཅོས་རེད། རྟ་ལ་སྲབ་བཅུག་རྒྱུ་འདུག་བ། དེ་རྟ་ལ་སྲབ་བཅུག་སྲབ་བཅུག་དུས་གང་དེ་ཁ་ཡར་འཐེན་ན་ཡར་ཕྱོགས་གཡས་ཕྱོགས་ལ་གཡོན་ཕྱོགས་འཐེན་ན་གཡོན་ཕྱོགས་འགྲོ་གི་འདུག་བ། ད་དེང་སང་དེ་ག་རི་ལ་ད་ཅི་ཁ་ལོ་ཟེར་བྱ་བ་མ་རེད་དེ། ཨི་སི་ཊི་རིང་ཡིན་ན་ཅི་ཟེར་རེད། ཨི་སི་ཊི་རིང་ཟེར་བས། དེ་འདི་ཨི་སི་ཊི་རིང་དེ་སྐོར་མཁན་ནང་བཞིན་གྱི་ཡར་སྐོར་ཨོ་དཔེ་དེ་ནང་བཞིན་ཅིག་གི་སེམས་ཅན་ཐམས་ཅད་ངན་འགྲོ་ལ་སོགས་པའི་གི་གནས་ལས་ཁ་ཡར་བསྐུར་ནས་དེ་ནས་ཐར་པ་ཐམས་ཅད་མཁྱེན་གྱི་ལམ་ལ་ཡར་འདྲེན་རྒྱུ་དེ་ལ་ཁ་ལོ་བསྒྱུར་པ་ཟེར་བ་རེད། འོ་ཡ་དེ་ཡིན་དུས་གང་ལ་ཁ་ལོ་གྱེན་དུ་བསྒྱུར་བ་ཟེར། ད་ཐར་པ་ཐམས་ཅད་མཁྱེན་པའི་ཕྱོགས་སུ་འགྲོ་བའི་ཕྲིན་ལས་ཚད་མེད་པ་ཐར་པའི་གི་ལམ་སྣ་འདྲེན་པ་ཟེར། ད་བླ་མ་ལ་སུ་འཕྲད་ན་ཡང་། འོ་ཡ། ང་ཆོས་མ་ཉན་ན་ཅིག་ཚིག་པ་ཟ་གི་མི་འདུག་ད་ག་ལེ་ག་ལེ་ཕུལ་སོང་རེད། དེ་དེ་ལ་སྐད་ཆ་བཤད་དེ་ཡར་རྒྱུག་མར་རྒྱུག་བཏང་དེ་དཔེ་ཚིག་པ་ཟ་གི། ད་དེ་ཆོས་ཀྱི་དངོས་གནས་ཀྱི་བདུད་དགའ་རབ་དབང་ཕྱུག་ཡིན་འགྲོ་བསམ་འདུག་བདུད་དགའ་རབ་དབང་ཕྱུག་དེ་སངས་རྒྱས་བཅོམ་ལྡན་འདས་ཆོས་གསུང་དུས་གང་ལ། དེ་ནི་ཁོ་ར་པར་འདྲ་མི་འདྲ་བྲོ་འཁྲབ་སྐད་ཆ་བཤད་འདྲ་མི་འདྲ་བྱས་ནས་མང་པོ་ཅིག་ལ་དེ་བར་ཆད་ཆེ་བའི་ཡུམ་ནང་གསུངས་འདུག་བ། འོ་དེ་གསུང་མཁན་ནང་བཞིན་སྐད་ཆ་མང་པོ་བཤད་ནས་དེ་ནས་དེ་འདྲ་རེད། ད་དེ་ཡིན་དུས་སྔོན་ལ་བསྡད་ནས་ཡག་པོ་བྱེད་དགོས་རེད། ཡ་ད་དེ་ཡིན་དུས་འོ་ཡ་དེ་ནས་ཕྲིན་ལས་ཚད་མེད་པའི་ཐར་པའི་གི་ལམ་སྣ་འདྲེན་པ་ཟེར། ད་བླ་མ་ག་འདྲས་ཅིག་གིས་མཇལ་སོང་བ། བླ་མ་སྐྱེས་ཆེན་དམ་པ་མཇལ་ན་ཉི་མ་གཅིག་མཇལ་ན་ཆུ་ཚོད་གཅིག་མཇལ་ན་དེའི་མཇལ་བའི་གི་དུས་དུམ་བུ་དེ་ཅིག་སེམས་པ་དེ་ཆོས་ལ་འགྲོ་བ་ཞིག་དགོས་རེད། ཁྱེད་རྣམ་པ་དགེ་བའི་བཤེས་གཉེན་ཐམས་ཅད་འདིར་འདི་ག་ཚོད་མང་པོ་བཞུགས་འདུག་ དེ་ཚོ་ཐམས་ཅད་སློབ་མ་སློབ་མ་རྐྱང་རྐྱང་ཁ་རྐྱང་གི་རེ་རེ་དགོན་པ་གི་བདག་པོ་རེད་འདོད་ཀྱི་རེ་རེ་བླ་མ་རེད། ད་ཁྱེད་རང་ཚོ་ལ་མ་ཐུག་ན་མ་ཐུག་རེད། ཐུག་ཚད་ཐམས་ཅད་དེ་བློ་ཆོས་ལ་འཁྱོར་བའི་ཅིག་སྐད་ཆ་ཅིག་བྱུང་ན་འགྲིག་གི་རེད། དེ་བླ་མའི་གི་ལས་ཀ་རེད། དེ་ནི་ཚོང་པ་ཡིན་ན་ཚོང་སྐད་ཆ་བཤད་གི་རེད། ཞིང་པ་ཡིན་ན་ཞིང་ཁ་སྐད། འབྲོག་པ་ཡིན་ན་དུད་འགྲོ་སྐད་ཆ་བཤད་གི་རེད། དེང་སང་དེ་ནས་ཁར་བ་ཊེག་ནི་ཀལ་ཚོ་ཊེག་ནི་ཀལ་སྐད་ཆ་བཤད་གི་རེད། བླ་མ་ཅིག་ཐུག་ས་རེད་ཕན་ཆོད་ཆོས་སྐད་ཆ་བཤད་དགོས་རེད། ཆོས་དེ་ཡང་དེ་ནས་ཅིག་མ་ཅིག་ང་རང་ཁ་ཙམ་ཚིག་དེ་གཏམ་དཔེ་བཤད་པ་ནང་བཞིན་མེད། བློ་ཆོས་ལ་བསྒྱུར་བའི་གི་ཐབས་ཅིག་བྱེད་ཐུབ་པ་ཡིན་ན་དེ་གང་མང་ཙམ་ཡག་པོ་རེད། དེ་ཡིན་དུས་གང་དེ་ལམ་སྣ་འདྲེན་པ་ཟེར། ང་རང་ཚོ་ཡེ་ཤེས་མཚོ་རྒྱལ་ལ་ཟེར། བྱང་ཆུབ་སེམས་ཀྱི་རྟེན་འབྲེལ་གྱིས། སྐྱེ་འགྲོ་མ་ལུས་དབང་དུ་ནས། ཐོགས་མེད་ཡིད་བཞིན་འབྲེལ་ཚད་དོན་དང་ལྡན་པར་ཤོག་ཟེར། འབྲེལ་ཚད་དོན་དང་ལྡན་པ་ཟེར་ན་ཐམས་ཅད་ཆོས་བྱེད་རྒྱུ་ཞིག་གི་ལབ་ན་འབྲེལ་ཚད་དོན་རེད་མ་གཏོགས། ཚོང་རྒྱག་རྒྱུ་ལབ། ཞིང་ཁ་བཏང་རྒྱུ་རྒྱག་ཁ་མཆུ་རྒྱག་རྒྱུ་དང་དགྲ་བཏུལ་རྒྱུ་གཉེན་སྐྱོང་རྒྱུ་ལབ་ན་འབྲེལ་ཚད་དོན་དང་ལྡན་པ་མ་རེད། འོ་དེ་འདི་རུ་ལམ་སྣ་འདྲེན་ཟེར་མཁན་དེ་བདུན་ཅུ་རིན་པོ་ཆེ་ལམ་སྣ་འདྲེན་རྒྱུ་དེ་རེད། སྐུ་གསུང་ཐུགས་ལ་མི་དགེ་བའི་གི་དྲི་མ་མེད་པའི་གི་སྐྱོན་ཐམས་ཅད་དང་བྲལ་བ། ད་བླ་མ་དེ་སྐུ་ལ་ཡོན་ཏན་སྐྱོན་མེད་པ། གསུང་ལ་སྐྱོན་མེད་པ། ཐུགས་ལ་སྐྱོན་མེད་པ། ད་འདི་སྐྱོན་ཟེར་མཁན་དེ་གཞན་དག་ཅིག་གོ་སྟངས་ཀྱི་ཅན་མ། དྲི་མ་ཟེར་མཁན་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་དེ་ནི་སྐད་ཆ་དེ་རེད་ད། ཡ་འདོད་ཆགས་སེམས་ཀྱི་ཞེ་སྡང་གཏི་མུག་གི་ལས་ཀྱི་ལུས་ཡིས་བྱས་ན་ལུས་ཀྱི་དྲི་མ་རེད། ངག་གིས་བརྗོད་ན་ངག་གི་དྲི་མ། སེམས་ལ་བསམ་ན་སེམས་ཀྱི་དྲི་མ་རེད། དེ་ཡིན་དུས་གང་ལ་ང་རང་ཚོ་གི་དཔལ་དེ་ནི་གང་ཟེར་ཟེར་ན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་བརྒྱད་ལས་ནི་མི་དགེ་བའོ། མ་ཆགས་མ་དག་གཏི་མུག་མེད། དེ་བརྒྱད་ལས་ནི་དགེ་བའོ་གསུངས་རེད་བ། འོ་ཡ། ལུས་ངག་ཡིད་གསུམ་དྲི་མ་བཟོ་མཁན་དེ་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རེད། དེ་ནི་དེ་ལ་བརྟེན་པའི་གི་ནི་དེ་ལུས་ཀྱི་ལས་གསུམ་ངག་གི་ལས་བཞི་ཟེར། དེ་ནི་དེ་ཟེར། སེམས་ཀྱི་ལས་དང་བསམ་པའི་ལས་ཟེར་གྱི་རྣམ་པ་ཡོད་བ། སེམས་ཀྱི་ལས་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད། བསམ་པའི་ལས་ཟེར་ན་ལུས་ཀྱི་སྒོ་ནས་མི་དགེ་བ་བཞི་གསུམ། སྲོག་གཅོད་པ་མ་བྱིན་མི་ཚངས་སྤྱོད་པ། ངག་གི་སྒོ་ནས་མི་དགེ་བ་ཚིག་རྩུབ་ངག་འཁྱལ་ཕྲ་མ་རྫུན་ཟེར། ད་མི་དགེ་བ་བཅུ་དེ་དེ་རེད། དྲི་མ་མེད་པའི་གི་སྐྱོན་ཐམས་ཅད་དང་བྲལ་བ། བླ་མ་ཁོ་རང་མི་དགེ་བ་བཅུ་མི་བྱེད་པ་ཞིག་དགོས་རེད། རང་བཞིན་གྱི་འདོད་པ་ཐམས་ཅད་སྐོང་བའི་གི་ཡོན་ཏན་རྫོགས་པ་ཟེར། བླ་མ་གི་ཡིད་བཞིན་གྱི་ནོར་བུ་ནང་བཞིན་ཅིག་ཡིད་བཞིན་ནོར་བུ་ལ་གསོལ་བ་གང་བཏབ་ན་འགྲུབ་པ་ནང་བཞིན་ཅིག་གི་བླ་མ་དཔེ་མི་གི་ཕུན་སུམ་ཚོགས་ལ། ཅི་དགོས་ཟེར་ན་མདོ་སྔགས་རྒྱུད་སྡེ་གང་དགོས་ཟེར་ན་དེ་དང་དེ་ན་བའི་ཅིག་དངོས་གནས་ཚོགས་བསགས་སྒྲིབ་སྦྱང་གི་ཅིག་བྱེད་ཀྱི་ཡོད་ན་ཚོགས་བསགས་སྒྲིབ་སྦྱང་གི་ལམ། དངོས་གནས་ལམ་མྱུར་པོ་དེ་ནི་རྩ་ཐིག་རླུང་གསུམ་གྱི་ཉམས་ལེན་དགོས་ན་དེ་ད་གང་ལ་གང་འདོད་པ་ཐམས་ཅད་དེ། དེ་ཅིག་གི་དེ་ནི་རང་གཞན་གྱི་དེ་ནི་འདོད་པའི་ཐམས་ཅད་སྐོང་བ་དང་རང་གི་དང་གཞན་གྱི་དོན་ཐམས་ཅད་ཆོས་ཀྱི་ཆོས་ཕྱོགས་ཀྱི་སྒོ་ནས་དེ་ནི་འདོད་པ་བསྐང་ཐུབ་པའི་གི་ཡོན་ཏན་རྫོགས་པ་ཡིད་བཞིན་གྱི་ནོར་བུ་བསམ་འཕེལ་ལྟ་བུའི་བླ་མ་ནི་གསུངས་རེད། ད་བླ་མ་ཡིད་བཞིན་ནོར་བུ་བསམ་འཕེལ་ཟེར་ད་འདི་ལ་ལོ་རྒྱུས་བརྗོད་རེད་དེ། ད་དེ་ལྟ་བུ་ནི། དེང་སང་སྙིགས་མའི་གི་དུས་འདིར་སངས་རྒྱས་དངོས་དང་མཚུངས་པར་རབ་ཏུ་དད་པའི་སྤྱི་བོས་བསྟེན་པར་གདམས་ཏེ། ད་དེ་ནང་བཞིན་བླ་མ་དུས་སྙིགས་མ་གི་དེ་ནི་ཚེ་སྙིགས་མ་ལྟ་བ་སྙིགས་མ་ཉོན་མོངས་པའི་སྙིགས་མ། འོ་ཡ་དེ་ལྟ་བུའི་སྙིགས་མའི་གི་དུས་འདི་ལ་དེ་འདྲ་བླ་མ་འཕྲད་རྒྱུ་དཀའ་ལས་ཁག་པོ་རེད་ཟེར། འཕྲད་ཐུབ་ཀྱི་མ་རེད། གལ་ཏེ་བསྟེན་པ་ཅིག་རག་པ་ཡིན་ན་སངས་རྒྱས་དངོས་དང་འདྲ་བའི་འདུ་ཤེས་བཞག་ནས་དེ་ནི་ཁར་པར་དེ་ལ་དེ་ནི་སྤྱི་བོར་བསྟེན་དགོས་རེད་གསུངས་པ། ད་ང་ཚོ་བླ་མ་ལ་སངས་རྒྱས་དངོས་ཀྱི་ལྟ་བ་ཟེར་མཁན་དེ་ཅིག་ད་རང་གི་རྩ་བའི་བླ་མ་དེ་གང་མ་འདྲ་ཡིན་ཟེར་ད་ཟེར་ག་ཟེར་གི་རེད་དེ། ང་ཟེར་གི་ཡོད། ཁྱེད་ཚོ་ཐམས་ཅད་ལབ་གི་ཡོད་ཀྱི་རེད་དེ། དངོས་གནས་ཀྱི་ཅིག་བླ་མ་ལ་དད་པ་དག་སྣང་ཟེར་ང་ཚོ་པཱ་ལགས་ཞིང་ཕེབས་བདེ་རྒྱས་རིན་པོ་ཆེ་ཡ་དེ་ཁོང་བདུད་འཇོམས་རིན་པོ་ཆེ་གི་མཚན་ཅིག་ཐོས་ཕན་ཆོད་དེ་ནི་སྤྱན་ཆབ་ནང་ལམ་སང་ཕྱག་དབུ་ཐོག་ཏུ་བཞག་ནས་དེ་འདྲ་གི་དཔེ་དག་སྣང་ཆེན་པོ། ད་ལྟ་བསྡུར་བལྟས་ན་དངོས་གནས་སངས་རྒྱས་དངོས་ཀྱི་འདུ་ཤེས་ཡོད་པ་འདུག་དེ་མི་ཚེ་གཅིག་གི་ད་ངའི་ཕར་རྒན་ལ་ང་རང་བསྟོད་ར་གཏིང་མ་ཡིན་ཏེ། ད་འདི་ནི་མང་ཆེ་ཅིག་ང་ཚོ་པཱ་ལགས་ཞིང་ཕེབས་ལ་འབྲེལ་བ་ཡོད་བསྡད་པའི་ཁ་རྐྱང་རེད། ཡ་དེ་ད་ལོ་ང་དོལ་ལུགས་ལ་སོང་ནས་དེ་དོལ་ལུགས་ཚོ་ཡིན་ན་ཡང་གཏེར་གསར་བདུད་འཇོམས་རིན་པོ་ཆེ་གི་བརྒྱ་ཆ་70་ཡིན་ནམ་ཅིག་ང་ན་གཏེར་གསར་རེད། འོ་ཡ་ད་བརྒྱ་ཆ་20་ཡར་མར་ཅིག་ནི་དེ་ནས་གར་པར། འོ་ཡ་དེ་ནས་ད་དེ་བརྒྱ་ཆ་70་ནང་རྩིས་རྒྱབ་ཡིན་ན་གང་ཡིན་ལ་དྲན་གི་མེད་དྲ། འོ་ཡ་བརྒྱ་ཆ་70་དེ་གཏེར་གསར་དང་དེ་སྙིང་ཐིག་གཉིས། ད་མང་ཤོས་གཏེར་གསར་རེད་ཟེར། དེ་ནས་བརྒྱ་ཆ་30་ནང་ལ་དེ་ནས་ང་རང་ཚོ་ས་སྐྱ་དང་འབྲི་གུང་དང་དེ་འདྲ་ཏོག་ཙམ་ཡོད་རེད། དེ་ནས་བརྒྱ་ཆ་5་ཡར་མར་ཅིག་དེ་ནས་བོན་པོ་ཡང་ཡོད་རེད་གསུངས་འདུག་འོ་ད་དེ་ཡིན་དུས་གང་ད་གཏེར་གསར་ལ་འབྲེལ་ཚོད་ཐམས་ཅད་དེ་ནི་གསེར་རྟ་རིན་པོ་ཆེ་དང་ཨ་ཁུ་ཚེ་དབང་རིན་པོ་ཆེ་དང་པཱ་ལགས་ཞིང་ཕེབས་ལ་ཆོས་དང་ཆོས་བརྒྱུད་ཀྱི་འབྲེལ་བ་ཤ་ཚ་ཡིན་དུས་གང་ལ། དངོས་གནས་ཀྱི་བདུད་འཇོམས་རིན་པོ་ཆེ་ལ་དད་པ་ཡོད་ཀྱི་རེད་དེ། དེ་ནི་པཱ་ལགས་ཀྱི་ལོ་རྒྱུས་ཚོ་དངོས་སུ་མཇལ་མྱོང་མཁན་མང་པོ་ཡོད་རེད། ད་མཇལ་མ་མྱོང་ཡིན་ན་རེད། ང་ཚོ་པཱ་ལགས་དེ་བདུད་འཇོམས་རིན་པོ་ཆེ་ལ་གཅིག་དད་པ་ཅིག་ཡོད་བཞག་དུས་གང་ལ་ཧ་ལས་པ། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་ཆུང་དུས་སྒང་ལ་ཡོན་ཏན་གང་ཡང་མ་ཤེས་ན་ཡང་བདུད་འཇོམས་རིན་པོ་ཆེ་ལབ་དུས་ས་སྟེང་འདི་ལ་བླ་མ་འདི་ལྷག་ག་མེད་བསམ་གྱི་དཀོན་མཆོག་གསུམ་དེ་འདྲ་འོང་མྱོང་ཆུང་དུས་སྒང་ལ་ནི། དེ་ཡར་ཡལ་ཚར་འོང་དུས་གང་དེ་ཅུང་མ་གྲབ་ཏུ་ཆགས་འགྲོ་གི་ཉེན་ཁ་འདུག་མ་གཏོགས་གི་ཆུང་དུས་སྒང་ལ་དེ་འདྲ་རེད། དེ་ནི་སྔོན་མ་གསུངས་རེད་ཟེར། གསང་ཡུམ་སྐུ་ཞབས་ཀྱིས། གསང་ཡུམ་སྐུ་ཞབས་གསུངས་རེད་ཟེར། ཀ་བློན་སྦུག་ལ་དེ་དུས་གང་གཏེར་མཛོད་གསུང་གི་ཡིན་ན་བཀའ་མ་གསུང་ལ་དཔེ་མང་པོ་ཡོད་རེད་ཟེར། དེ་ཐམས་ཅད་སྐྱབས་རྗེ་རིན་པོ་ཆེ་ལ་དད་པ་གང་མང་ཙམ་བྱེད་ཀྱི་རེད། དེ་ནི་གསང་ཡུམ་སྐུ་ཞབས་ད་འདི་བླ་མ་སྤྲུལ་སྐུ་དང་ལ་མང་པོ་འདུག་བ་གསུངས་རེད་ཟེར། དངོས་གནས་ཀྱི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས་གསུངས་ནས། ཨོ་ཡ་དེ་ནས་ཁོ་ར་པར་བདེ་རྒྱལ་སྤྲུལ་སྐུ་དེ་ལ་ཁྱོད་བཀྲ་ཤིས་བཀྲ་ནས་མར་མཆོངས་ཤོག་བཀྲ་ཤིས་ཀྱི་ཟམ་པ་ནས་མར་མཆོངས། ཏན་ཏན་མཆོང་གི་རེད། ད་འདི་བདེ་རྒྱལ་སྤྲུལ་སྐུ་ཏན་ཏན་མཆོང་གི་རེད། དེ་འདྲ་གསུངས་སོང་། དངོས་གནས་ དེ་ཚོ་ད་ནེ་པ་ལི་སྐད་ཆ་ཡིན་ན་གོར་ཁ་ད་ཆིན་བའུ་ཐོབ་ཀྱོག་ལས་ཀྱང་རྩ་ཆེ་རེད་བ། གསུང་མཁན་དེ་ནི་གསང་ཡུམ་སྐུ་ཞབས་རེད། པཱ་ལགས་ཁོ་རང་གི་ལབ་ཀྱོག་མ་རེད། ཨོ་ཡ། དེ་གི་ཚེ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ལ་སངས་རྒྱས་དངོས་མཐོང་གི་དད་པ་ཡོད་པ་དེ་འདྲ་རེད་ཟེར་ནས་གསང་ཡུམ་སྐུ་ཞབས་ཀྱིས་དེ་འདྲ་གསུང་གི་འདུག་ཟེར། ཡ་དེ་འདྲ་གསུངས་འདུག་ཨོ་དེ་ཡིན་དུས་དེ་འདི་པཱ་ལགས་ཞིང་པའི་ཁོ་རང་རྗེས་ལ་གསན་ཡིན་ཟེར་བ་དེ་ཁོང་རང་གསུངས་ཟེར། དངོས་གནས་དེའི་དུས་ལ་མཆོངས་ཟེར་ལབ་ན་མཆོངས་ཐུབ་ཤུགས་ཅིག་འདུག་གསུངས་འདུག་ཨོ་ད་དེ་འདྲ་གི་དད་པ་ད་དེ་སངས་རྒྱས་དངོས་མཐོང་གི་དད་པ་ཟེར་མཁན་དེ་ཚད་ཅིག་བཞག་གི་ཡིན་ན་ཕལ་ཆེར་དེ་འདྲ་ཡིན་གྱི་རེད། དད་པའི་གི་སྤྱི་བོར་བསྟེན་པ་ལ་གདམས་ཏེ། འཕགས་པ་ཡོན་ཏན་བཀོད་པའི་གི་རྒྱལ་པོ་ལས་ཟེར། རིགས་ཀྱི་བུ་ཁྱོད་ཀྱི་དགེ་བའི་བཤེས་གཉེན་ནི་ཟེར། མཁས་པ་གསལ་བ། མཁས་པ་གསལ་བ་སྙིང་རྗེས་ཡོངས་སུ་བརླན་པར་བྱེད་པ་དག་ལ་བསྟེན་པར་བྱའོ་ཟེར། ད་འདི་ཚོ་འགྲེལ་བ་རྒྱབ་ན་ཚར་ས་མ་རེད། ཞེས་སོ། མཚན་ཉིད་གཉིས་པ་ཟེར། ཀུན་མཁྱེན་ཆེན་པོ་རང་གིས་གསུངས་ཡོད། མཚན་ཉིད་གཉིས་པ་དེ་ཅི་འདྲ་དགོས་དང་། རང་བཞིན་ཡོན་ཏན་རྫོགས་པའི་བླ་མ་ནི། རིགས་བཟང་ངོ་ཚ་ཁྲེལ་ཡོད་དབང་པོ་ཚང་ཟེར། བྱམས་དང་སྙིང་རྗེ་ཤེས་རབ་རྒྱ་ཆེ་བས་ཟེར། མང་ཐོས་སྒོ་གསུམ་དུལ་ཞིང་བཟོད་ཆེན་ལྡན་ཟེར། སྲོང་ཞིང་དེ་ལ་གྱ་གྱུ་མེད་པ་ཡི། ཡིད་བཞིན་རིན་ཆེན་བདེ་སྐྱིད་གཙུག་གིས་བསྟེན་གསུངས་རེད། ད་དེ་འོག་ནས་མར་འགྲེལ་བྱ་འདུག་དེ་ཡིན་དུས་གང་ལྟར་ཡང་མ་འགྲེལ་ལ་འགྲིག་ས་རེད། དེ་ཡིན་དུས་ད་འདི་ཚོ་གི་དེ་བླ་མ་དེ་ལ་ད་དཔེ་མཚན་ཉིད་བདུན་ད་ད་གིན་མདོ་གི་ནང་ནས་མང་པོ་ཅིག་གསུངས་ཚར་སོང་། བསྟན་བཅོས་ནང་ནས་མང་པོ་ཅིག་གསུངས་ཚར་སོང་། ད་ད་ལྟ་འདིར་ཀུན་མཁྱེན་ཀློང་ཆེན་རབ་འབྱམས་ད་རྙིང་མ་རྣམས་ཀྱི་དེ་ལྟ་བའི་མིག་ཁོག་པའི་སྙིང་ཟེར་མཁན་གོ་དེ་ཀློང་ཆེན་རབ་འབྱམས་རེད། ད་དངོས་གནས་ཀྱི་མཁས་པ་བརྒྱ་དང་གྲུབ་པ་སྟོང་ཡོད་རེད་དེ། ད་ཐམས་ཅད་ཀྱི་ཕལ་ཆེར་ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་མ་བསྟེན་པ་ཅིག་གིས་ནི་འཇིགས་མེད་གླིང་པ་ཡང་མི་འདུག་ཨོ་ཡ། བདུད་འཇོམས་གླིང་པ་ཡང་མི་འདུག་བདུད་འཇོམས་རིན་པོ་ཆེ་ད་ལོས་ཡིན། ད་དེ་ནང་བཞིན་ཅིག་ང་རང་འཇིགས་བྲལ་ཡེ་ཤེས་རྡོ་རྗེ་ལོས་ཡིན། ལྷ་བཙུན་ནམ་མཁའ་འཇིགས་མེད། མངའ་རིས་པཎྜི་ཏ་པདྨ་དབང་གི་རྒྱལ་པོ་རྡོ་རྗེ་གྲགས་པ་རྒྱལ་མཚན་ལ་སོགས་པའི་གི་རྙིང་མའི་གི་སྐྱེས་ཆེན་དམ་པ་སུ་དང་སུ་ཐམས་ཅད་ཡང་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཞལ་གཟིགས་གསུང་ཐོས། ཨོ་ཡ། དེ་ནི་ཀུན་མཁྱེན་ཆེན་པོའི་གི་གསུང་ལ་བརྟེན་ནས་ཀ་ར་པར་གྲུབ་པ་ཐོབ་པ་དང་དངོས་གནས་ཀྱི་རྟོགས་པ་ཐོབ་པ་ཏག་ཏག་རེད་འདུག་བ། དེ་ནི་ད་ང་རང་ཚོ་རྣམ་ཐར་ཚོ་ལ་བལྟ་ན། ཨོ་ཡ། རིག་འཛིན་འཇའ་ཚོན་སྙིང་པོ་ལ་སོགས་པ། ཨོ་ཡ། ད་དེ་འདྲ་ཡིན་དུས་གང་ལ་ང་རང་ཚོ་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན། ཀུན་མཁྱེན་ཆེན་པོ་ཟེར་ད་ཀུན་མཁྱེན་ཆེན་པོ་གི་དེ་བླ་མའི་གི་མཚན་ཉིད་དེ་གཅིག་མ་རེད་གཉིས་མ་རེད་བདུན་ཐམས་ཅད་ན་རེ་མ་རེ་བགྲངས་ནས་མ་གསུངས་བཞག་འདུག་འདི་གསུང་དགོས་རྒྱུ་རྒྱུ་མཚན་དེ་ཅི་རེད་ཟེར་མ། བླ་མ་ཟེར་མཁན་དེ་དཔེ་མི་གི་གལ་ཆེན་པོ། དབྱིན་ཇིའི་སྐད་ན་ཨིམ་པོར་ཊེན་ཡིན་ཅིག་ཟེར་འདུག་བ། དངོས་གནས་ཀྱི་དཔེ་གལ་ཆེན་པོ་རེད། བླ་མ་ཡག་པོ་ཅིག་རྙེད་པ་ཡིན་ན་གསེར་རྡོག་རྡོག་ཅིག་ཐོབ་པ་ལས་ཀྱང་དགའ་རེད། ད་ང་ཚོ་གསེར་ལ་དཔེ་དགའ་བོ་རེད་བ། ཨོ་ཡ། དེ་ཡིན་དུས་གང་ལ་གསེར་རྡོག་རྡོག་ཀི་ལོ་གཅིག་ཐོབ་པ་ལས་ཀྱང་བླ་མ་ཡང་དག་པ་ཅིག་མཇལ་ནས་དངོས་གནས་ཀྱི་དེའི་དོན་དོན་ཆེ་བ་རེད། གསེར་ནི་ཁུར་རྒྱུ་ནི་མེད། ཨོ་ཡ། གསེར་ཀི་ལོ་གཅིག་ཉག་རི་གལ་བཏང་ན་འདི་ཉག་ཐམས་ཅད་ཉག་ག་ཐམས་ཅད་ཆད་འགྲོ་གི་རེད། ཨོ་ཅག་ཕན་ཐོགས་པ་བྱ་བ་མ་རེད། ཨོ་དེ་ཡིན་དུས་གང་ལ། དེ་ནས་བླ་མ་བཟང་པོ་ཟེར་མཁན་འདི་དཔེ་མི་གི་སྐབས་གལ་ཆེ་བ་ཡིན་དུས་གང་ད་སྐྱབས་རྗེ་རིན་པོ་ཆེ་གང་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཙང་ལེ་མ་བདུན་བར་གསུངས་ཤག་ད་བླ་མའི་གི་མཚན་ཉིད་དེ་ང་རང་ཚོ་གི་བོད་ཀྱི་དཔེ་ཆ་ཞིག་སྐད་ཆ་ཞིག་ཡོད་བ། གལ་པོ་ཆེ་ལ་ནན་ཏན་ཟེར་མཁན་དེ། ཕོ་ངན་གཏམ་ལ་ཡང་བསྐྱར་ཟེར་མཁན། ཕོ་ངན་པ་སྐད་ཆ་ཡང་བསྐྱར་ཡང་དེ་ཕོ་སྡུག་ཅག་རེད། ཨམ་ཅོག་ས་ར་རོ་སྐད་ཆ་དེ་ཕ་གི་ཚིག་པ་ཟ་གི་རེད་མི། གལ་པོ་ཆེ་ལ་ནན་ཏན་ཟེར་ད་འདི་དཔེ་གལ་ཆེ་བོ་ཡིན། འདི་ནན་ཏན་བྱེད་དགོས་རེད་ཟེར་གི་དེ། དཔེར་ན་ང་རང་ཚོ་ད་ཅིག་མདང་དུ་སང་ད་ཅིག་ཞེ་བོ་ཞིག་མེད། འདི་འདྲ་ཅིག་ཅིག་ཡོད་ས་མ་རེད། སྔར་ཉི་མ་ཡིན་ན་ཐག་རིང་པོ་འགྲོ། དང་པོ་ཟླ་བ་གཅིག་ཙམ་སྔོན་ལ་ཉི་མ་10་15་ཁྱོད་ས་ཆ་འདི་ལ་ལས་ཀ་འདི་བྱེད་དུ་འགྲོ་རྒྱུ་ཡིན་ད་དང་པོ་མངགས། དེ་ནས་འགྲོ་རན་དུས་གང་ད་སང་ཉིན་གནངས་ཉིན་ཅིག་འགྲོ་རྒྱུ་ལེ་མ་གཉིས་ལབ། དེ་ནས་དེ་འགྲོ་ཡི་ལབ་དུས་གང་ད་ཕྱི་ལོགས་འགྲོ་དུས་གང་གཅིག་ལ་ཨེ་ད་ཁྱོད་འདི་ལས་ཀ་འདི་ལ་འགྲོ་བར་གཟབ་གཟབ་བྱེད་ཨ་ཟེར། ད་རྟ་ལ་ཞོན་ང་ན་སྒ་ལ་བརྒྱབ་ན་གོམ་པ་བརྒྱབ་དུས་ཡང་ཅིག་ཨེ་ཁ་ཚིག་གི་སྐད་མ་བྱེད་ཆོག་མ་བྱེད་མིག་ལ་འཛུགས་ཟེར། ཐེངས་མ་ལྔ་དྲུག་ཅིག་ང་ཚོ་ཡང་བསྐྱར་ཡང་བསྐྱར་ལབ་གི་འདུག་དེ་ལ་ཡང་བསྐྱར་ཟེར་མ་རེད། དེ་ལ་གལ་པོ་ཆེ་ལ་ནན་ཏན་ཟེར་རེད། མིག་ལ་མཛུ་གུ་རྒྱུ་སྣ་ལ་སྐུད་པ་རྒྱུ་གི་ནང་བཞིན་ཅིག་བྱས་ནས་སྐད་ཆ་བཤད་རྒྱུ། ཨོ་ད་འདི་རེད། བླ་མ་དེ་རྩ་ཆེ་དྲགས་གལ་ཆེ་དྲགས། གལ་ཆེ་རྒྱུ་དང་དེ་ནས་སྐོར་པའི་རྩ་ཆེ་རྒྱུ་དེ་རྒྱུ་མཚན་ཅི་རེད་ཟེར་བ་ཅིག་ཐར་པ་ཐམས་ཅད་མཁྱེན་པའི་གི་མིག་ལྟ་བུ། ལྟ་བར་བྱེད་པའི་མིག་ལྟ་བུ། སྒྲུབ་པར་བྱེད་པ་རྐང་པ་ལྟ་བུ་དེ་བླ་མ་རེད་དེ་རེད། ཨོ་ད་དེ་གི་ཡང་དང་ཡང་ཡང་དང་ཡང་གསུང་རྒྱུ་རྒྱུ་མཚན་དེ་རེད། དེ་འདྲ་ཅིག་ཧ་གོ་བ་མ་གཏོགས་གཞན་ཅི་ཅི་གསུང་རོགས་ཡང་དང་ཡང་གང་ལབ་དེར་ད་བསམ་གྱི་རེ་ཡོང་གི་རེད། ཨོ་ཡ། དེ་ལྟ་བུའི་གི་ད་དེ་འདྲ་ཡིན་དུས་གང་ལ་ཡ། ཨ་ཡ། དེ་ཡིན་དུས་གང་ལ་ཡིད་བཞིན་རིན་ཆེན་བདེ་སྐྱིད་གཙུག་གིས་བསྟེན་ནས་ཞེས་པའི་རིགས་ཀྱི་ཡོན་ཏན་རྒྱལ་བ་རྒྱལ་རིགས་ལ་སོགས་པ་སྐྱེ་བའི་གི་ངོ་ཚ་དང་ཁྲེལ་འཛེམ་པ་ཟེར། ད་སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་ཆོས་དེ་ལ་རིགས་མི་གཙོ་རུས་མི་གཙོ་བསླབ་པ་རིན་པོ་ཆེ་གཙོ་བོ་ལབ་རེད་དེ། ད་འཇིག་རྟེན་ངོ་ལ་བལྟས་དུས་གང་ལ་ཡང་རྒྱལ་རིགས་ཟེར་གྱི་འདྲ་བོ་དང་ཅིག་དེ་འདྲའི་གི་དེ་ནི་རིགས་དེ་ད་ཅིག་བྲམ་ཟེ་གི་རིགས་ཟེར་གྱི་དེ་ཅིག་སྔོན་མ་གི་འཇིག་རྟེན་ཡོངས་གྲགས་ཀྱི་སྒོ་ནས་ཅིག་ཡག་པོ་འདྲ་བོ་བརྩི་གི་ཡོད་རེད། ཨོ་ཡ། དེ་ཡིན་དུས་ད་དེང་སང་རིགས་ཐམས་ཅད་སྡུག་ཤོས་རེད། བ་འོན་ཐམས་ཅད་ཀར་པར་ཀར་ཤ་ཟ་མཁན་ཆང་འཐུང་མཁན། མི་ལ་མགོ་སྐོར་མཁན། ཨོ་ཡ། དེ་འདྲ་ཁ་རྐྱང་ཆགས་འདུག་སྔོན་མ་ཡིན་ན་བྲཱ་མན་ཟེར་མཁན་དེ་རྫུན་མི་རྒྱག་པ། ཨོ་བྲམ་ཟེ་ཚོ་ཡིན་ན་སྐྱེ་བ་བདུན་གྱི་བར་དུ་རྫུན་མ་རྒྱག་པའི་དེ་ནས་རུས་པ་ཐམས་ཅད་ཡང་ཨིནྡྲ་ནཱི་ལའི་རྒྱུར་འགྲོ་རྒྱུ། ཨོ་ཡ། དེ་འདྲ་གི་དེ་ནས་རྡོ་རྗེ་ཕ་ལམ་རྒྱུར་ཨིནྡྲ་ནཱི་ལ་རྡོ་རྗེ་ཕ་ལམ་རྒྱུར་འགྲོ་བའི་གི་བྲམ་ཟེ་ཞོ་འཐུང་གི་དེ་ནས་རུས་པ་ཟེར་དེ་གང་རྡོ་རྗེ་ཕ་ལམ་རྒྱུར་ཟེར། ད་དེང་སང་གང་ནས་རེད། འདི་བ་འོན་བ་ཇེ་རྒྱ་རྫུན་མང་ཤོས་རྒྱག་མཁན། ལྷག་པར་དུ་ང་ཚོ་ནེ་པཱལ་གྱི་འདི་གནས་སྟངས་ཆེ་ཤོས་པར་དེ་ནི་མ་བ་འོན་ཆེ་ཏིར་ཁ་རྐྱང་རེད། རྫུན་རྒྱག་མཁན་གྱི་སྐོར་གྱི་སྐལ་བ་ཁོ་རང་རེད་ཁོང་ཚོ། ཨོ་ཡ་དེ་ཡིན་དུས་གང་ད་དེ་འདྲ་མ་དེའི་དུས་སྐབས་སུ་ཡིན་ན་དཔེ་མི་གི་དྲང་སྲོང་དང་རྫུ་ཐམས་ཅད་དཔེ་མི་ཡག་པོ་དྲང་པོ་དེ་འདྲ་ཡོད་རེད། དེ་ཡིན་དུས་གང་ལ་འདི་རིགས་ཀྱི་ཡོན་ཏན་རྒྱལ་རིགས་ལ་སོགས་པ་སྐྱེ་བས་ཟེར་ངོ་ཚ་ཡོད་པ་ཁྲེལ་ཡོད་པ། ཨ་ཡི་ངོ་ཚ་ཟེར་རང་ངོ་ལ་བརྟེན་ནས་ངོ་ཚ་མི་ངོ་ལ་བརྟེན་ནས་ཁྲེལ་ཡོད། ཨོ་ཡ་དེ་ལྟ་བུའི་གི་འཛེམ་བག་ཆེ་བ་བླ་མ་དེ་ཡང་དེ་འདྲ་ཞིག་དགོས་རེད། བླ་མ་ཁོ་རང་ངོ་ཚ་དང་ཁྲེལ་ཡོད་དེ་གན། སྐྱེ་བ་སྔ་མར་ཚོགས་བསགས་པའི་གི་དབང་པོ་ཚང་ཞིང་བླ་མ་ཡིན་ན་ཞལ་དང་མགོ་ཐམས་ཅད་དབང་པོ་ཚང་དེ་གན་ཅིག་ཁར་བར་ང་རང་འདྲ་ན་ཁྱ་ཁ་ཁྱོ་ག་དེ་འདྲ་མ་ཡིན་དེ་གན། རྐང་པ་མེད་དེ་གན་མིག་མེད་དེ་གན་ཁ་དེ་ཚོ་ཡང་བསྟན་པའི་གི་མཛེས་བྱེད་དུ་གནས་པ་ང་རང་ཚོ་རབ་ཏུ་བྱུང་བའི་གནས་སྐབས་སུ་མཛེས་པའི་བར་ཆད་དང་མི་ལྡན་ནམ་གསུང་གི་འདུག་བ། ང་ཡ་དེ་ནི་མཛེས་པའི་བར་ཆད་དང་ལྡན་དེ་བ་ལ་ཡང་རབ་ཏུ་བྱུང་བའི་གི་སྣང་བ་མེད་རེད། དེ་ཚོ་ཅི་རེད་ཟེར་ན་བསྟན་པ་ལ་རྨ་འབྱིན་པ་དང་བསྟན་པ་ལ་སྐུར་བ་བཏབ་པའི་གི་དོན་དག་དེ་འདྲ་བྱེད་ཀྱི་རེད་ཟེར་ནས་དེ་ནི་སེམས་ཅན་ལ་ཚོགས་ངན་པ་བསགས་ཀྱི་རེད་ཟེར་རེད་མ་གཏོགས་ཡང་དང་ས་གོ་ལོག་གོ་ནས་མི་ཉམ་ཆུང་ཨ་པང་ག་ལ་བརྙས་བཅོས་བྱས་ནས་སངས་རྒྱས་བཅོམ་དེ་འདྲ་མ་རེད་ད། འདི་གང་རེད་ཟེར་བ་ཅིག་བསྟན་པ་ལ་རྨ་འབྱིན་པ་ནི་མི་གི་བསོད་ནམས་བཅག་འགྲོ་རེད། མི་གཞན་དག་གི་མི་དེ་གི་ཨ་ཙི་འདི་དགེ་སློང་དེ་ལ་ལག་པ་མི་འདུག་འདི་དགེ་སློང་དེ་ལ་རྐང་བ་ད་འདི་ལོ་རྒྱུས་སྙན་པོ་བཤད་རྒྱུ་ཡོད་རེད། འདུལ་བ་ནང་གི་ད་ང་ཤིན་བློར་འགྲོ་གི་འདུག་མི་གཅིག་ལག་པ་རྩ་ནས་མེད། དེ་ནས་དེ་ཆོས་གོས་གོན་ཆོས་གོས་སུ་ཐག་པ་གིས་བསྡམས། ལྷུང་བཟེད་དེ་ལག་པ་ལ་བཏགས། འཁར་གསིལ་དེ་སྐེད་པ་ལ་བཏགས། དེ་འདྲ་བཏགས་ནས་ང་རང་འདུལ་བ་ནང་ལ་ཡོད་པ། ཨོ་དེ་ཚོ་ཅིག་བཤམས་ནས་དཔེ་སངས་རྒྱས་ཀྱི་བསྟན་པ་ལ་རྨ་འབྱིན་གྱི་འདུག་ཟེར་ནས་ད་ཕན་ཆོད་ན་ལག་པ་མེད་མཁན་དང་རྐང་པ་མེད་མཁན་དེ་འདྲ་ལ་ཡང་དགེ་སློང་གི་སྡོམ་པ་དེ་སྦྱིན་རྒྱུ་མ་ཡིན་ཟེར་གསུངས། དེ་གསུང་རྒྱུ་དོན་དག་ནི་མི་ཁོ་ལ་བརྙས་བཅོས་བྱས་ནས་མ་རེད། བསྟན་པ་ལ་རྨ་བྱས་ནས་ང་རང་ཚོ་སེམས་ཅན་ཐམས་ཅད་ལ་ཨོ་སངས་རྒྱས་ཀྱིས་དེ་ནི་དགེ་སློང་འདི་ལ་ལག་པ་མི་འདུག་རྐང་པ་མི་འདུག་ལབ་ན་ང་རང་ཚོ་ལ་ཉེས་པ་བྱུང་གི་རེད་ཟེར་དོན་དག་དེ་རེད། དེ་བུ་མོ་ལ་ཡང་དེ་ནི་ཁོར་ང་རང་ཚོ་ཡང་རབ་ཏུ་སྦྱིན་རྒྱུ་མེད་ཅིག་བསྟན་པ་ལ་ཅིག་ང་ཚོ་དེ་ཚོ་ཐམས་ཅད་ཡང་བསྟན་པ་ལ་ཅིག་ཁ་བཏང་ནས་སེམས་ཅན་དེ་དང་དེ་འདྲ་བོ་ལ་ཉེས་པ་ཆེན་པོ་བསགས་ཀྱི་རེད་ཟེར་དོན་དག་རེད་མ་གཏོགས་ཀྱི་བུད་མེད་ལ་མཐོང་ཆུང་བྱས་ནས་ཅིག་མ་རེད་ཟེར་གྱིན་འདུག་ལག་པ་དང་རྐང་པ་མེད་མཁན་ཚོ་ལ་མཐོང་ཆུང་བྱས་ནས་དེ་འདྲ་རྩ་ནས་མ་རེད། དེ་བསམ་བློ་དེ་བཏང་དགོས་རེད་མ་གཏོགས་མདང་སང་མི་སྐྱ་ཐམས་ཅད་འགྲོ་བ་མི་ཡི་ཐོབ་ཐང་ཨམ་ཆི་ཡིན་ལ་སྐད་ཆ་མི་འདྲ་དགུ་འདྲ་དེ་འདྲ་བཤད་ནས་དེ་གི་དེ་ལྷག་པར་དུ་དེ་དབྱིན་ཇི་ཚོ་དང་འདྲ་མི་འདྲ་ཅིག་བུད་མེད་ལ་ཅིག་མི་སངས་རྒྱས་བཅོམ་ལྡན་འདས་ཐོག་ལ་ཡང་ཅིག་དགེ་སློང་ཞུ་རྒྱུ་གི་ཅིག་གནང་བ་སྤྲད་མི་འདུག་ཟེར་མཁན་འདྲ་བོ་དང་ཅིག་རེད་འདུག་ཟེར་ཅ་ར་ཅི་རིགས་མང་པོ་ལ་འདི་ཚོ་མགོ་མ་ཚོས། ད་འདི་ཚོ་མཁན་པོ་དང་སློབ་དཔོན་ཚོ་གི་ཡག་པོ་བྱས་ནས་མག་ཐག་བཀྲལ་ནས་དེ་འདྲ་བྱེད་དགོས་ཀྱི་དེ་འདྲ་རེད། འོ་ཡ་དེ་ཡིན་དུས་ད་ས་དེ་ཡང་དེ་བླ་མ་ཡིན་ན་རིགས་རེད། འོ་བླ་མ་ཁོ་རིགས་ཡང་སངས་རྒྱས་བཅོམ་ལྡན་འདས་རྒྱལ་རིགས་ལ་འཁྲུངས་རྒྱུ་རྒྱུ་མཚན་གང་རེད། འོ་ཡ་དེ་ནས་འདིའི་གསུང་རྒྱུ་དེ་དེ་ནས་འཇིག་རྟེན་པ་དེའི་དུས་སུ་རྒྱལ་པོ་དང་ཅིག་བྲམ་ཟེ་གི་རིགས་ལ་གཅིག་པ་ཅིག་རྩ་ཆེན་པོ་བརྩི་ཡོང་དུས་གང་ལ་སངས་རྒྱས་དེ་རིགས་ངན་རེད་ལབ་ན་ཡང་མི་ཐམས་ཅད་མི་འཐད་པ་དང་། འོ་ཡ་དེ་ནས་བསྟན་པ་ལ་དེ་ནས་ང་རང་ཚོ་ནས་འཇུག་པ་ལ་མི་གཞན་དག་འཇུག་པར་དཀའ་བ་ཡིན་དུས་གང་ལ་རྒྱུ་མཚན་དེ་གིས་གསུང་རྒྱུ་རིགས་དང་ངོ་ཚ། ད་ང་ཚོ་རིགས་ཡག་པོ་ཡོད་མཁན་དེ་ངོ་ཚ་ཡོད་མཁན་ཁྲེལ་ཡོད་མཁན་དགོས་རེད། དེང་སང་ནང་བཞིན་གྱི་མི་ནང་བཞིན་གྱི་དེ་ནས་བ་འོན་ཆེ་ཏེར་ཚོ་ཐམས་ཅད་ད་ཐམས་ཅད་ད་དེ་འདྲ་ཡིན་གྱི་མ་རེད་དེ། ད་བརྒྱ་ཆ་འདྲ་མང་ཤོས་འདྲ་བ་ཅིག་དེ་རེད་འདུག་དེ། སྤྱང་ང་ཅིག་རེད། ཁྲ་ཅིག་སེར་སྣ་ཚ་ཅིག་རེད། ངོ་ཚ་དང་ཁྲེལ་འཛེམ་ཆེ་བ། སྐྱེ་བ་སྔ་མར་ཚོགས་བསགས་དང་དབང་པོ་ཚང་ཞིང་དབང་པོ་ཡག་པོ་ཚང་བསྡད་མཁན། མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་དགོས། མཁན་པོ་ཟླ་ཟེར་རིན་པོ་ཆེ་དུང་གུ་མཁྱེན་བརྩེ་ལ་དཔེ་དད་པ། དུང་གུ་མཁྱེན་བརྩེ་ཞལ་མཐོང་ཅིག་ལ་ལྟོས་དང་། ཁོ་རང་སྐུ་གཟུགས་དེ་ལ་ཅིག་དང་རྒྱལ་བ་ཆེན་པོ་དངོས་འདྲ་ཅིག་ཡོད་རེད་གསུངས་འདུག་དངོས་གནས་ཀྱི་དབུ་ནས་ཞུགས་བར་དུ་ཕྱག་མཛུབ་ཚུར་ལྟོས་དང་། འདི་འདྲའི་དམར་སྦོམ་པོ་ཡོད་མཁན་ཐམས་ཅད་དེ་ཕྱག་མཛུབ་ཐམས་ཅད་སྙོམས་པོ། མཁན་རིན་པོ་ཆེ་ག་འདྲ་ཞིག་གཟིགས་ནས་གཤམ་ལྟ་ནི་དངོས་འདུག་འདུག་དེ་འདྲ་ཡོད་རེད་སོ། ད་དཔེ་མི་གི་དེ་སྐྱེས་བུ་ཆེན་པོ་གི་རྟགས། བསོད་ནམས་ཡག་པོ་རྫོགས་པའི་རྟགས། སྐུ་གཟུགས་ཡིན་ན་དེ་འདྲ་ཡག་པོ། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་སྐུ་གཟུགས་ལ། དེ་ནས་གདུང་སྲས་འཕྲིན་ལས་ནོར་བུ་གི་རྣམ་ཐར་ནང་ལ་སྐུ་ཡི་ཆེ་བ་ཟེར་མཁན་གཅིག་བཤད་ཡོད་དོ། གཅིག་ཞལ་གདོང་དང་ཤངས་དང་དེ་ཚོ་ཐམས་ཅད་ཀྱི་འགྲེལ་པ་རྒྱབ་ཡང་ལྟོས་དང་དེ་རྣམ་ཐར། ཨ་ཙི་དངོས་གནས་སྐྱེས་བུ་ཆེན་པོ་གི་རྟགས་འདུག་ང་ཚོ་ཧ་མི་གོ་རེད། ཨོ་ཡ་དེ་ནི་དེ་ཡིན་དུས་ཀྱང་དབང་པོ་ཚང་ཞིང་དག་པ། ཐེག་ཆེན་གྱི་རིགས་སུ་སྐྱེ་བའི་གི་བྱམས་པ་དང་སྙིང་རྗེ་ཆེ་བ། ཐེག་པ་མཆོག་གི་རང་བཞིན་ལ་མཁས་པའི་གི་བློ་ཡངས་པ། སྔོན་སྦྱངས་ཀྱི་ལས་འཕྲོ་སད་པའི་གི་སྐྱེས་ཐོབ་ཀྱི་དེ་ནི་ཤེས་རབ་ཆེ་བ། སྐྱེས་ཐོབ་ཀྱི་ཤེས་རབ་ཟེར་མཁན་དེ་སྦྱང་ཀྱོག་མ་ཡིན་པ། རང་བཞིན་གྱི་ཤེས་པའི་རིག་པའི་གི་རྩལ་ཆེ་ནས་དཔེ་མི་གི་མཁས་པ་དེ་འདྲ་ཡོད་རེད། སྦྱང་མ་མྱོང་བ། དཔེར་ན་བདུད་འཇོམས་གླིང་པ་ནང་བཞིན། ཁྲག་འཐུང་བདུད་འཇོམས་གླིང་པ་ཅིག་ཀ་ཁ་ག་ང་ཙམ་ཅིག་ཡག་པོ་སྦྱང་ལ་མང་ཅག་ཅག་དེ་འདྲ་གི་དེ་ནི་མཁས་པ་ཆེན་པོ། དེ་ང་རང་ཚོ་འཇིགས་བྲལ་ཡེ་ཤེས་རྡོ་རྗེ་སོགས་སྦྱང་བའི་མཁས་པ་མ་རེད། དེ་ཚོ་སྤྱིར་བཏང་གི་སྦྱང་བའི་མཁས་པ་དེ་མང་པོ་ཡོད་རེད་དེ། དེ་བདུད་འཇོམས་རིན་པོ་ཆེ་སོགས་འཇིགས་བྲལ་ཡེ་ཤེས་སོགས་དགུང་ལོ་13་གི་སྟེང་ལ་དེ་ནི་རིན་ཆེན་གཏེར་མཛོད་གསུངས་རེད། ད་མདང་ཡང་འདི་གདུང་སྲས་རིན་པོ་ཆེ་གི་རྣམ་ཐར་ནང་ལ་དགུང་ལོ་20་མ་ལོན་པ་ཟེར། ཕལ་ཆེར་18་19་ཅིག་ལ་གཏེར་མཛོད་གསུངས་རེད། དེ་ང་ཚོ་གོ་བ་ལ་སྔོན་མ་དེ་པཱ་ལགས་ཞིང་ཕེབས་དང་དེ་ཚོར་གོ་ལ་དགུང་ལོ་13་གི་སྟེང་ལ་གཏེར་མཛོད་གསུངས་རེད་ཟེར། དེ་འདྲའི་སྐད་ཆ་ཞིག་གོ་སོང་། དེ་རྣམ་ཐར་ནང་ལ་དེ་འདྲ་རང་ཡིན་ས་མ་རེད། དེ་18་19་ཅིག་ལ་ཡིན་མཁན་འདྲ་བོ་འདུག་ད་ལྟ་གདུང་སྲས་རིན་པོ་ཆེ་གི་དེ་རྣམ་ཐར་ནང་ལ་ཟེར་ན་ད་དེ་འདྲ་རེད། དེ་དཔེ་མི་གི་དེ་ནི་གར་པར་ཤེས་རབ་ཀྱི་དེ་ནི་ག་ཆེ་བ་ཟེར་དུས་གང་ལ་རང་བཞིན་གྱི་དེ་ནི་གར་པར་ང་རང་རྒྱལ་བ། དཔེར་ན་ཀུན་མཁྱེན་འཇིགས་མེད་གླིང་པ་འདྲ་བོ། ཀུན་མཁྱེན་འཇིགས་མེད་གླིང་པ་དེ་རྩ་ནས་རང་སློབ་སྦྱོང་ཀ་རི་ཀ་ཅིག་མ་གཏོགས་ལྟ་མ་མྱོང་རེད་ཟེར། མཁན་པོ་ཟླ་ཟེར་བ་དེ་གསུངས་འདུག་དེ་རྣམ་ཐར་ཁོ་རང་ལ་ལྟ་ན་ཀ་རི་ཀ་ལི་ཏོག་ཙམ་མང་བལྟས་འདུག་ཁོང་གིས། ཡ་ཀ་རི་ཀ་ལི་ཏོག་ཙམ་མང་བལྟས་འདུག་ཡིན་ན་ཡང་དེ་འདྲའི་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་ཅིག་དངོས་གནས་ཀྱི་ཅིག་ཨ་ལགས་ཤ་བ་སོ་སོ་གི་དེར་གསུངས་དུས་གང་ལ་ང་རང་ཚོ་གི་ཨོ་ཡ་ད་ནི། འཇིགས་མེད་གླིང་པའི་ཡོན་ཏན་མཛོད་འདྲ་བོ་ཅིག་ལ་ལྟ་དུས་སྒང་ལ་དེའི་དུས་ཀྱི་ནང་གི་མདང་དེ་སང་ནང་བཞིན་སེ་འབྲས་དགའ་གསུམ་ཐམས་ཅད་རིལ་རིལ་གཅིག་འཛོམས་ན་འདི་གི་དེ་ནས་ཁོ་རང་ཡོན་ཏན་མཛོད་ཀྱི་ཚིག་ཤོ་ལོ་ཀ་གཅིག་གི་གཅིག་ལ་ཡང་དེ་ནས་གང་ཟག་རྩོམ་ཐུབ་རྒྱུ་མི་འདུག་ཟེར་ནས་དེ་འདྲ་གསུངས་འདུག་ཨ། འདི་གང་ཟག་ཨ་ལགས་ཤ་བ་གི་ཨོ་ད་དེ་འདྲ་ཨ་ལགས་ཤ་བ་དེ་དུས་དཔེ་མི་གི་དེ་ནས་མཁས་པ་ནང་ནས་མཁས་པ་རྩེར་སོན་གྱི་མཁས་པ་ཅིག་རེད་པ། ཨོ་ཡ་དེ་དེ་འདྲ་གསུངས་པས་དེ་ཚོ་མཁས་པ། གྲྭ་ས་ལ་སོང་དཔེ་ཆ་བལྟས་རྟགས་གསལ་བཏང་རིག་གནས་སྦྱངས་དེ་འདྲའི་མཁས་པ་མ་རེད། རིག་པའི་གི་རྩལ་འབར་ནས་ཤེས་རབ་ཀྱི་སྟོབས་རྒྱས་ནས་དེ་ཤེས་རབ་སྟོབས་ཀྱི་ཤེས་རབ་ཆེ་བ་ཟེར་ད། ད་རྫོགས་པ་ཆེན་པོ་སྒོམ་དུས་སྒང་ལ་ང་རང་ཚོ་འདི་གང་ཟེར་ཁོང་གི་མཚན་ལ་གང་གོ། སྤྲུལ་སྐུ་འདི་རེད། རྡོ་རྗེ་དགྲ་འདུལ་བདུད་འཇོམས་རིན་པོ་ཆེ་སྲས་ཆུང་ཤོས་དེ་དེ་རྡོ་རྗེ་དགྲ་འདུལ་གྱི་ད་ལྟ་ང་རང་ཚོ་མཎྜལ་ཞིག་ཆོག་འདུལ་བ་བརྗོད་པ། ཨོཾ་ཨཱཿཧཱུྃ་དབྱིངས་རིག་དབྱེར་མེད་སྐུ་གསུམ་ཐིག་ལེ་ཀློང་། ཤེས་རབ་རང་རྩལ་འཛིན་ཏཱ་རེ་མ་ཟེར་ད་ཤེས་རབ་རང་རྩལ་གྱི་རིན་ཤེས་རབ་རང་རྩལ་དེ་ཡང་ཐུག་དེ་དེ་དགོངས་པ་ཀློང་རྡོལ་ཆགས་འགྲོ་རེད། དེ་འཇིགས་མེད་གླིང་པ་དགུང་ལོ་ཟེར་ན་ཤེས་རབ་རང་རྩལ་ཆེ་བ་རེད། བདུད་འཇོམས་གླིང་པ་བྱོན་ན་ཤེས་རབ་རང་རྩལ་ཆེ་བ་རེད། ཨོ་ཡ་དེ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དེ་ནི་དཔེ་མི་གི་མཁས་པ་བསམ་གྱིས་མི་ཁྱབ་ཆེ་ཤེས་རབ་རང་རྩལ་ཆེ་སོང་རེད། དེ་ཡིན་དུས་གང་ལྟར་དེ་མཁས་པ་དེ་ང་རང་ཚོ་སྦྱང་བའི་མཁས་པ་དང་མི་འདྲ་བའི་གི་མཁས་པ་ཅིག་རེད། ཨོ་ཡ་དེ་ནས་ཀར་པར། ཨོ་ཡ། སྔོན་སྦྱངས་ཀྱི་ལས་འཕྲོ་སད་པའི་གི་སྐྱེས་སྟོབས་ཀྱི་ཤེས་རབ་ཆེ་བ། གཟུང་འཛིན་དང་ཉོན་མོངས་ཆུང་བས་དུལ་ཞིང་བཟོད་པ་ལྡན་པ་ཟེར། ད་ཅིག་དཔེ་གཞན་དག་མང་པོར་བཞག་དགོས་མི་འདུག་མང་པོ་བཞག་ན་ཁྱེད་ཚོ་ཧ་མི་གོ་རེད། ད་བདུད་འཇོམས་རིན་པོ་ཆེ་དང་དུང་དཀར་མཁྱེན་བརྩེ་རིན་པོ་ཆེ་བཞག་བཞག་ན་དཔེ་འགྲིག་ས་རེད་བ། ཨོ་གཟུང་འཛིན་དང་ཉོན་མོངས་མེད་པས་དུལ་ཞིང་དེ་ནས་བཟོད་པ་དང་ལྡན་པ། ཆོས་ཀྱི་རྣམ་གྲངས་འཚོལ་བའི་གི་ཐོས་པའི་གི་སྒོ་མང་བ། སྒོ་གསུམ་ངང་གིས་དུལ་བའི་གི་གྲངས་ལ་རྒྱ་རྒྱུ་མེད་པ། སྐྱག་རྫུན་རྩ་བ་ཉིད་ནས་གསུང་གི་མ་རེད་བ། ཨོ་ཡ་མི་ལ་མགོ་སྐོར་གྱི་ཐབས་རྩ་བ་ནས་བྱེད་ཀྱི་མ་རེད་བ། ཨོ་རྒྱ་རྒྱུ་མེད་པ་ཟེར་དེ་ཟེར། རྒྱ་རྒྱུ་ཟེར་ན་བ་རྒན་མོའི་གཅིན་པ་ནང་བཞིན་ཆ་ལ་ཆོ་ལ་ཁྱ་ཁ་ཁྱོ་ཁ་འགྲོ་རྒྱུ་དེ་ལ་རྒྱ་རྒྱུ་ཟེར་རེད། ཨོ་ཡ་གཡོ་སྒྱུ་མང་པོ་མདང་སང་གནས་བདག་རྒྱག་གི་སྐད་ཆ་ནང་བཞིན་རེད་ཟེར་ལེ་མ་རེད་མ་རེད་ཟེར་རེད་ཟེར་མཁན་འདྲ་བོ། སྔ་རོགས་ལབ་ཀྱོག་ཏུ་དགོངས་དག་མ་རེད་ད། यस्तो बुझ्नुभएन, यसको स्पिड यस्तो ཟེར། ཁོ་རང་ཁོ་རང་སངས་རྒྱས་བཅོམ་ལྡན་འདས་བཀའ་ནང་བཞིན་དགོངས་གཞི་དགོངས་པ་དངོས་ལ་འདོད་ཅིག་འགྲེལ་ནས་རང་གི་བཀའ་རང་གི་དེར་ལབ་འགྲོ་བསྡད་ཀྱི་འདུག་བ། ཨོ་ཡ་ད་དེ་ཚོ་དེ་ནི་ནེ་པ་ལི་སྐད་ཆ་ཡིན་ན་ཕ་ཏྲ་ཟེར་རེད། ཨོ་ང་ཚོ་འདི་ན་དྲང་པོ་ཡིན་པ་རྒྱ་རྒྱུ་ཟེར་རེད། ད་བོད་ཀྱི་སྐད་ཆ་བཤད་ན། ཨོ་ཡ་དེ་ནི་དམན་པའི་གི་སྤྱོད་ལམ་བོར་ནས་ཡང་དག་པའི་གི་གནས་ལ་དད་པ་སྟེ་དགོངས་འདུས་ལས། རིགས་བཟང་སེམས་དུལ་ཁོང་དུལ་དང་། གཟི་ལྡན་བརྗིད་ཆེ་ཡུལ་གྱི་འབྱུང་། ཤེས་བྱའི་ཡོན་ཏན་ཟད་མི་ཤེས། ཚད་མེད་ཡངས་པའི་བློ་གྲོས་དང་། སྐྱོན་ཐུབ་བཟོད་ལྡན་ཀུན་ཏུ་དྲང་། སྲོང་ཞིང་སྤྱོད་ལམ་དེ་ནི་རྒྱ་རྒྱུ་མེད། སྲོང་ཟེར་སྐད་ཆ་གསང་པོར་བཤད་མཁན། དྲང་པོ་ཕར་སྐད་གསང་ཆེན་པོ་རྒྱབ་བཞག་མཁན་སྐད་ཆ་བཤད་མཁན་ཅིག་མ་ག་མུ་གི་གོ་ལ་མ་གོ་ལ་སྐྱག་རྫུན་ཡོང་གི་རེད་བ། འདུ་འཛི་དམན་པའི་ལས་རྣམས་སྤངས་སོང་ལ། ཆོས་དང་གཡེང་བྲལ་དབེན་པའི་དབེན་པ་བསྟེན་ཟེར། ད་བླ་མ་ཚང་ག་ཟེར་དབེན་རི་ཁྲོད་ལ་བསྟེན་ནས་དེ་ནི་གྲུབ་པ་ཐོབ་ཀྱོག་རེད་མ་གཏོགས་གི་ང་རང་ཚོ་རི་ཁྲོད་ལ་མ་བསྟེན་ནས་བསྡད་དེ་གི་ཞེ་པོ་ཅིག་མི་ཡོང་རེད། དེ་ཡིན་དུས་གང་ལ་དབེན་པ་ལ་དགའ་བ། ཨོ་ཡ་དེ་ནས་དེ་དང་འདི་དང་གང་ལྡན་དམ་པའི་འོད་སྲུང་རེད། ཨོ་ཡ་དེ་འདྲ་རེད། ཨོ་ཡ་འོད་ཟེར་ཞེས་སོགས་གསུངས་རེད། ད་མཚན་ཉིད་གསུམ་པ་རེད། ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་རང་གི་གསུང་ཀྱོག་མཚན་ཉིད་གསུམ་པ་དེ་ལ་གང་གསུངས་རེད་ཟེར་ན། ཨོ་ཡ། སྤྲིན་ལས་རྣམ་གྲོལ་མཆོག་རབ་བླ་མ་ནི་གསུངས་རེད། སྤྲིན་ལས་རྣམ་གྲོལ་མཆོག་རབ་བླ་མ་ནི། ཡུལ་དང་རྒྱང་འབྲིང་མི་ཆོས་རྒྱབ་ཏུ་བོར། ཨ་ཙི་ད་དེ་བྱིན་རླབས་ཆེན་པོ་འདི། དགོས་མེད་རང་གཞན་ནོར་རྫས་ཞེན་པ་ཆུང་། ཨོ་ཡ། རྒྱུ་འབྲས་ཡིད་ཆེས་དགེ་སྡིག་བླང་དོར་བྱེད། ཚེ་འདི་བློས་ཐོངས་ཡུན་རིང་དོན་ཆེན་སྒྲུབ། ཐེག་ཆེན་དོན་ལྡན་འགྲོ་དོན་ཐབས་མཁས་སྤྱོད། རྟག་ཞིང་ངོ་མཚར་དཔལ་ལྡན་ཆོས་ཀྱི་རྗེ། རྟག་ཏུ་འབྲལ་མེད་སྐྱོ་ངལ་མེད་པར་བསྟེན་གསུངས་འདུག་ད་དངོས་གནས་ཀྱི་འདི་རུ་ངས་ཁ་ཤས་ང་ཚོ་ནང་ལ་སྐད་ཆ་བཤད་རེད། འདི་གུར་གྱི་རྒྱབ་ལ་སྐད་ཆ་བཤད་བསྡད་མཁན་འདྲ་བོ་འདུག་ཁྱེད་ཚོ་དགེ་བསྐོས་ཚོ་འདི་རྒྱབ་ལ་སྐད་ཆ་བཤད་མཁན་ཚོ་མང་དྲགས་ཟེར་བ་ཟེར། འདི་རྒྱབ་ལ་སྐད་ཆ་བཤད་དགོས་ཟེར། ཁ་ཤས་ངས་འདི་འདི་ཚོ་སྐད་རྒྱག་གི་འདུག་ཟེར། འཁྲུག་པ་རྒྱབ་དེ་རེད་དེ། འདི་ཕྱི་ལོགས་ལ་སྐད་རྒྱག་དགོས་ཟེར། ད་གསལ་བསྒྲགས་ལ་ཡོད་མཁན་ཚོ་ང་ཚོ་ཟེར་ས་བྱ་བ་མ་རེད་དེ། འདི་གུར་རྒྱབ་ལ་ཡོད་མཁན་ཚོ་སྐད་ཆ་མ་བཤད་ལབ་ན་འགྲིག་ས་འདུག་བ། ཡ་ད་དེ་རེད། དེ་ཡིན་དུས་གང་ལྟར་འདི་ཚོ་ཐམས་ཅད་བྱིན་རླབས་བྱོས། ཞེས་ཕ་ཡུལ་གྱི་འབྲེལ་ཐག་ཆོད་ནས་ཡུལ་དང་རྒྱང་འབྲིང་བ་དང་། ཨོ་ཡ་ཕ་ཡུལ་སྤངས་པ་རྒྱལ་སྲས་ལག་ལེན་ཡིན་གསུང་མཁན་ནང་བཞིན་ཅིག་ད་ཆོས་པ་ཡག་པོ་བྱས་ན་ཕ་ཡུལ་དེ་སྤང་དགོས་རེད། ཕ་ཡུལ་རྒྱབ་ཏུ་བསྐུར། མི་ཡུལ་དང་དུ་བླངས་ཟེར་མཁན་འདྲ་བོ་དེ་བྱུང་ན། དེ་ཆོས་པ་ཡག་པོ་བླ་མ་ཡིན་ན་ཡང་ད་དེ་ལྟ་བུའི་གི་དེ་ནི་ཕ་ཡུལ་རྒྱབ་ཏུ་བསྐྱུར། མི་ཡུལ་རྒྱང་། ང་ཚོ་ཨ་མྱེས་གསེར་རྟ་རིན་པོ་ཆེ་ནི་ཕ་ཡུལ་རྒྱབ་ལ་བསྐྱུར་རེད་དེ། ད་མི་ཡུལ་དང་དུ་བླངས་རེད་དེ། ད་ཡང་འདུ་ར་བྱས་བུ་དང་སྤོ་བོ་ཚ་བོ་དང་ཚ་མོ་ཀར་མི་རྒྱུད་50 60་ལ་མང་ཆེ་དེ། ད་དེ་ཡང་ཕ་ཡུལ་སྤང་སྐྱོང་རང་ཡིན་མཁན་ཆོག་ར་མི་འདུག་ངས་འདུག་བལྟས་ན་འདི་གི་དེ་ནི་མི་ཉག་ཀུན་གསལ་གྱིས་གསུངས་འདྲ། ཕ་ཡུལ་གཅིག་སྤངས་ནས་ཕ་ཡུལ་གསར་བ་ཉོས་པ་ལྟ་བུ་ནི་མ་ཡིན་ནོ། ཡིན་ན་ཅིག་གསུངས། དེ་གོ་རྒྱུ་ཆེ་བོ་ཞིག་འདུག་རེ་རེ་རང་གི་ཕ་ཡུལ་ལོག་ག་ཅིག་ཡང་ལུང་པ་ཅིག་སོང་ཡང་དུར་སྐྱེ་མེད་དུ་དུར་ཕུ་གུ་གྲུབ། དེ་ནས་ཡང་ལུང་པ་གང་སྐྱེ། ཨ་ནི་ཚོ་ད་ཅིག་ཅིག་ཅིག་མ་རེད་ཟེར་ག་ཅིག་ཡང་མི་བྱུང་ཡང་མནའ་མ་སོང་ཡང་སྤུ་གུ་སྐྱེ་བུ་རྒྱུད་བསྐུར། ཕག་ཕྲུག་ནང་བཞིན་ཅིག་མང་པོ་ཞིག་བསྡད་དེ་དེ་གང་ཡང་ཕ་ཡུལ་གསར་བ་ཉོས་ཀྱོག་འདྲ་ཞིག་མ་རེད་བས། དེ་གི་དེ་ནས་གསུང་ཀྱོག་ལ་ད་ལྟ་ང་རང་ཚོ་ཁོང་གི་མི་ཉག་ཀུན་མཚོས་གསུངས་པ་ཕ་ཡུལ་གསར་བ་ཉོས་པ་ལྟ་བུ་ནི་མ་ཡིན་ནོ་གསུངས། ད་ཕ་ཡུལ་གསར་བ་ཉོས། ང་ཚོ་ཨ་མྱེས་གསེར་རྟ་རིན་པོ་ཆེ་སོགས་ཕ་ཡུལ་གསར་བ་ཉོས་ཉོས་བྱུང་རེད་དོ། ངས་འདུག་བལྟས་ན་ད་ང་ཚོ་ཡ་དེ་ཚ་བོ་ཚ་ཤུག་ཚ་རྒྱུག་བྱེད་དུ་ཧ་ལམ་མི་60་70་ཚད་ས་མ་རེད། ཧ་ལམ་100་ཡོད་ས་རེད། འོ་ཡ་ད་དེ་ཡང་ཅེ་ཕ་ཡུལ་སྤང་བ་ད་ཞེའུ་ཞེའུ་ཡིན་ས་མ་རེད། ད་དངོས་གནས་ཅེ་ད་དགེ་སློང་རྣམ་པར་དག་པ་ཅིག་སོང་ནས་དེ་ནས་ཕ་བ་སོང་ད་ཁབ་གཏོར་མཁན་འདྲ་བོ་གཏོར་འགྲོ། རྒན་རིགས་བཟང་རིན་པོ་ཆེ་ནང་བཞིན་ཅིག་སྤུན་ཀྱག་སུ་ཡིན་ཉེ་རིང་སུ་ཡིན་ཚ་བོ་གཅིག་ག་བ་མ་རེད། ད་ཀར་པར་འཇམ་དེ་ངས་འཇའ་ལུས་ལྷག་མེད་དུ་འགྲོ་བཞག་མཁན་ནི་ད་དངོས་གནས་ཕ་ཡུལ་སྤང་ཀྱོག་དེ་ནང་བཞིན་རེད། འོ་ཡ། དེ་མ་ཡིན་པའི་གི་དེ་ཨར་སྐབས་ཅིག་ལ་རང་ད་ཡག་པོ་བྱུང་འདོད་ཀྱི་ཨ་མྱེས་གསེར་རྟ་རིན་པོ་ཆེ་ད་འཁོར་བ་འཁྱམས་རེད་ཟེར་སྐད་ཆ་མ་ཡིན་ཏེ། འདི་འཁོར་བའི་གི་འཆིང་ཐག་པ་ནར་ནར་རེ་བརྐྱངས་ཤོར། ད་དེར་འཇུས་འདི་ན་རེ་ད་ལས་ཡོང་གི་མང་པོ་རེད་ད། དེ་འདི་གང་ཕ་ཡུལ་གྱི་འབྲེལ་ཐག་གཅོད་པའི་ཡུལ་དང་རྒྱང་འབྲིང་བ། འཁོར་བ་སྡུག་བསྔལ་དུ་ཤེས་པའི་མི་ཆོས་རྒྱབ་ཏུ་བོར་བ་ཟེར། མི་ཆོས་ཟེར་ན་འཇིག་རྟེན་ཆོས་བརྒྱད་ཟེར་རེད། དགོས་མེད་རྒྱུ་ལས་སྐྱེ་བའི་ཟས་ནོར་ལ་ཆགས་པ་ཆགས་ཞེན་ཆུང་བ། བླ་མ་ཡག་པོ་དེ་ནས་དངོས་གནས་ཀྱི་རྫོགས་པ་ཆེན་པོའི་སྐྱེས་ཆེན་བླ་མ་ཟས་དང་ནོར་ལ་ཆགས་པ་མེད་དེ་ག་ཅིག་དགོས་རེད། འོ་ཡ་དེ་ཡིན་དུས་དཔེར་ན་དེ་ནས་མཁན་པོ་ཆོས་སྐྱོང་རིན་པོ་ཆེ་ནང་བཞིན་ཅིག་གི་མགོ་ནས་ནང་ཐམས་ཅད་ལ་དངོས་གནས་རྒྱ་མིའི་སྒོར་མོ་100་གི་ཅ་ལག་རེད་ཡ་ཅིག་འོ་མ་རེད་ད། འོ་ཡ། རྩམ་སྒམ་ཅིག་དང་དེ་ནས་ཀར་རག་གི་དེ་ནས་ཁྲེའུ་ཅིག་དང་ཁོང་རང་ནམ་རྒྱུན་ཉིན་ནམ་ན་གོང་ན་དེ་ང་རང་ཚོ་ཆིང་པི་གི་དེ་ནས་ཀར་པར་ང་རང་ཚོ་འདི་ཅིག་ཡ། དེ་ནས་འགག་རིང་ཅིག་དང་ཆིང་པི་གི་གདན་ཅིག་མ་གཏོགས་མ་རེད། འོ་ད་དེ་འདྲའི་དངོས་གནས་ཀྱི་དེ་ནས་ད་ང་རང་ཚོ་ཐམས་ཅད་ང་དེའི་སློབ་མ་ཡིན་ཟེར་ངོ་ཚ་གི་འདུག་དཀོན་མཆོག་གསུམ་པོ་མཁྱེན། དེ་ཚོ་སློབ་མ་རེད། ད་སློབ་མ་མ་ཡིན་ཟེར་རྒྱུ་མེད། སློབ་མ་མ་རེད་དེ། ད་ཅིག་དེ་དུས་བསམ་ནས་ཅིག་རྫིག་རྫིག་བྱེད་ཀྱོག་ད་ཆེ་བོ་ཅག་མེད་དེ། མ་བསམ་བསམ་ནས་ཡང་རྫིག་པོ་ཆོད་འགྲོ་མཁན་འདྲ་བོ། མ་བསམ་བསམ་ནས་ཡང་ཅིག་ཅི་ཟེར་དགོས་རེད། ད་དེ་འདྲ་ཆགས་འགྲོ་མཁན་འདྲ་ཞིག་འདུག་ད་དེ་ཐམས་ཅད་དཔེ་ཞབས་འདྲེན་རེད། དེ་གཞན་དག་བླ་མ་རྫིག་པོ་ཚོ་གི་སློབ་མ་ཡིན་ན་ད་ཁོ་རྫིག་པོ་ཅིག་ངའི་བླ་མ་རྫིག་པོ་ང་རྫིག་པོ་ཅིག་ང་ཚོ་བླ་མ་ཐམས་ཅད་ཞབས་བྲོ་རེད། མཁན་པོ་ཟླ་ཟེར་རིན་པོ་ཆེ་དཔེ་ཞབས་བྲོ་རེད། ད་མཁན་པོ་ཆོས་སྐྱབས་ཁམས་ནས་ཏོག་ཙམ་ཅིག་འདི་ཡིན་མ་གཏོགས་དེ་འདྲ་དཔེ་མི་གི་ཞབས་བྲོ་རེད་དེ། ད་ང་ཚོ་སློབ་མ་ཚོ་ཐམས་ཅད་འདི་འདྲ་རེད་བྱས་ནས་ད་བསྡད་ཡོད་རེད། དེ་ཡིན་དུས་གང་ནོར་ལ་ཆགས་ཞེན་ཆུང་བ། རྒྱུ་འབྲས་ལ་ཡིད་ཆེས་སྐྱེ་བའི་དགེ་སྡིག་བླང་དོར་བྱེད་པ་ཟེར། དངོས་གནས་ཀྱི་ད་འདི་ལོ་རྒྱུས་ཅིག་མཁན་པོ་ཟླ་ཟེར་རིན་པོ་ཆེའི་ལོ་རྒྱུས་ཅིག་ཁྱེད་རྣམ་པ་ཞུས་ན་ཁྱེད་ཚོ་ཧ་ལས་ཀྱི་རེད། དངོས་གནས་ཀྱི་ད་ཀར་པར་སྒོར་མོ་ཅན་ག་དེ་ནི་ཅིག་སེར་སྣ་ཚ་བོ་ཡོད་དེ་གི་འདྲ། སྒོར་མོ་ཅན་ག་ཡ་ཅིག་ནས་ཡང་ན་ནི་མཆོད་མེ་ཡང་ཕུལ་རྒྱུ། ཡང་ན་ཅིག་གཤིན་པོ་གི་བསྔོ་རྟེན་ཐམས་ཅད་དེ་ཅིག་ཁ་སྦ་ཁུག་ཅིག་ནང་ལོགས། གསོན་པོ་གི་སྐྱབས་འཇུག་ཐམས་ཅད་གཅིག་ལ་བཞག་གཤིན་པོ་གི་སྐྱབས་སུ་ཡང་ན་མཆོད་མེ་ཡང་ན་པར་རྩ་ཡང་ན་དགེ་འདུན་གྱི་དེ་འདྲ་བཏང་ལ་མ་གཏོགས་སྒོར་རྡོག་གཅིག་ཆོད་གི་མ་རེད། ད་དེ་དཔེ་མི་མ་རེད་པས། ངས་ཡང་དེ་འདྲ་རེ་ཅིག་ལོ་གཅིག་ཙམ་ཅིག་ཁམས་ནས་ཚུར་སླེབས་དེ་འདྲ་བྱེད་ག་ཅིག་ཤི་ཡམ་ནས་རྩ་ནས་རང་མགོ་འགྲོ་གི་མི་འདུག་དེ་ལས་སླ་བོ་རྩ་ནས་མི་འདུག་བ། འོ་ཡ་དེ་དེ་འདྲ་རེད། དེ་ཡིན་དུས་གང་ལ་བླང་དོར་བྱེད་པ་དེ་ཁོ་རང་དངོས་གནས་ཀྱི་བླ་མ་གི་ཡོན་ཏན་རེད་འདུག་བ། འོ་ཚེ་འདིར་སྤུན་པར། ཚེ་འདི་སྤུན་པར་གྱུར་ནས་ཡུན་གྱི་དོན་ཆེན་སྒྲུབ་པ་ཟེར། འདི་སྤུན་པ་བསྐྱུར་ནས་ཟེར་ཡིན་མཁན་འདྲ་བོ་ཞིག་འདུག་བསྐྱུར་རེད་འདུག་བསྒྱུར་རེད་འདུག་སྤུན་པར་གྱུར་ནས་ཟེར་དུས་ཁྱེད་ཚོ་ཐམས་ཅད་དེ་འདྲ་རེད་འདུག་བས། དེ་དཔེ་ཆ་རྙིང་པ་དེ་འདྲ་ཡོད་པས་ཁྱེད་ཚོ་ལ། དེ་བསྒྱུར་དེ་ཡིན་ས་མ་རེད་བསམ་འདུག་ངས་ནི། ཚེ་འདི་སྤུན་པར་གྱུར་ནས་ཟེར། སྤུན་པ་ཚེ་འདི་གི་སྣང་བ་ཐམས་ཅད་སྤུན་པ་ནང་བཞིན། སྤུན་པ་ཟེར་ན་པགས་པ་ཟེར་བ་དང་ང་ཚོ་འབྲས་ཀྱི་སྤུན་པ་འདྲ་བོ་དང་ད་དེ་ནས་ཀྱི་དེ་ང་རང་ཤོར་བ་ནང་བཞིན་དེ་ཚོ་བསྐྱུར་ནས་ཡུན་གྱི་དོན་ཆེན་སྒྲུབ་པ་ཟེར། འདི་བསྐྱུར་རང་ཡིན་འགྲོ་བསམ་འདུག་བསྐྱུར་ཟེར་ན་གཡུག་པའི་དོན་རེད། ང་ཚོ་འོམ་ལོ་རོང་སྐད་ལ་བསྐྱུར་གཏོང་ཟེར་ལབ་རེད། གཡུག་གཏོང་ཟེར་རེད། འོ་ཡ་དེ་ཡིན་དུས་གང་ལ་ཐེག་ཆེན་དོན་དང་ལྡན་པའི་འགྲོ་དོན་ཐབས་ལ་མཁས་པ་སྟེ་ཟེར། ད་མི་ཐབས་ལ་མཁས་པ། དགོངས་འདུས་ལས་དཔའ་བོ་མཐུ་ལྡན་རང་ཡུལ་སྤང་ལབ་རེད། དཔའ་བོ་མཐུ་དང་ལྡན་པ་ད་རྡོ་རྗེ་སློབ་དཔོན་བླ་མ་མཚན་ཉིད་ལྡན་པ་རང་ཡུལ་སྤང་བ་རེད། བདེན་སྨྲ་ཇི་སྐད་གསུངས་བཞིན་བྱས། ཁ་ནས་ལབ་ཀྱོག་ཐམས་ཅད་དྲང་པོ་དྲང་རྐྱང་། ལབ་ཚར་བའི་རྗེས་སུ་ལབ་ཀྱོག་དེ་ལག་ལེན་ལ་ཐེབས་མཁན་ཞིག་དགོས་རེད། ལག་ལེན་ཞིག་མ་ཐེབས་ན་ཆོས་པ་ཚོ་དེ་སྐྱག་རྫུན་རེད། ང་རང་ཚོ་གི་དབང་ཞུས་ཏེ་གཙོ་བོས་ཇི་ལྟར་བཀའ་སྩལ་པ་དེ་དག་ཐམས་ཅད་བདག་གིས་བགྱི་ལབ་ཚར་རེད། མར་འགྲོ་དུས་གང་ལ་ཐ་ལ་དཀྲུག་འགྲོ་ཤག་དེ་ཅི་ཅི་ག་མེད་རེད། དེ་དེ་འདྲ་མ་ཡིན་པ་གི་དེ་ནི་ལབ་ཀྱོག་ཐམས་ཅད་དེ་བདེན་ཐོག་ཏུ་འཁེལ་དགོས་རེད། འོ་དྲང་པོའི་ལམ་ནི་དྲང་པོའི་གོ་འཕང་ཡིན། དེ་ཕྱིར་དྲང་སྲོང་ཞིག་ནི་གསོལ་བ་ཡིན། སངས་རྒྱས་བཅོམ་ལྡན་འདས་ལ་དྲང་སྲོང་ཟེར་གསུང་དགོས་ཀྱི་དེ་རྫུན་རྩ་ནས་མ་སྐྱེས་པ། བདེན་པ་བདེན་རྐྱང་བྱས་པ། འོ་དེ་དེ་གི་ཟེར་རེད། བདེན་སྨྲ་ཇི་སྐད་གསུངས་བཞིན་བྱས་ཟེར། རི་དྭགས་རྒྱལ་པོ་སེང་གེ་ལྟར་ཟེར། རི་དྭགས་རྒྱལ་པོ་དེ་ག་བ་ལ་འཇིགས་དགོས་མ་རེད། ཁོ་པ་བློ་སྟོབས་པོ་བྱས་ནས་འོ་ཡང་འཁོར་བའི་གི་བྱ་བ་ཐམས་ཅད་དེ་ནས་དགྲ་ལ་འོང་དུས་གང་ལ་དེ་འཇིགས་སྐྲག་བྱ་བ་མ་རེད། ཡིན་འདུག་ད་ནས་གང་ང་རང་ཚོ་དཔལ་མགོན་འཕགས་པ་ཀླུ་སྒྲུབ་གསུངས་མི་དེ། དེ་ནས་གི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེ་ནས་རྩ་བ་ཤེས་རབ་ནང་ལ། ཡ། ང་ནི་ཁས་ལེན་མེད་པ་ན་ང་ནི་སྐྱོན་མེད་ཁོ་ནའོ་ཟེར། འོ་ད་དེ་སེང་གེ་གི་སྒྲ་སེང་དེ་རེད། ཁས་ལེན་བྱེད་ཀྱི་མེད་པ་ཞིག་དེ་གཅིག་ནི་དགག་སྒྲུབ་བྱེད་རྒྱུ་གཅིག་ཡོད་མ་རེད། ཕམ་རྒྱུ་དང་རྒྱལ་རྒྱུ་གཅིག་ཡོད་མ་རེད། དོན་གྱིས་རྒྱལ་སོང་རེད་བ། རྫོགས་པ་ཆེན་པོ་རིག་པ་བྱ་བ་བྲལ་བ་ནང་བཞིན་རེད། དེ་ནང་བཞིན་ཅིག་སེང་གེའི་རྒྱལ་པོ་ཟེར་མཁན་དེ་མཐའ་བཞི་སྤྲོས་པ་དང་བྲལ་བའི་གནས་ལུགས་གནས་བསྡད་པ། རྫོགས་པ་ཆེན་པོའི་གི་ལྟ་བ་ལ་གནས་བསྡད་མཁན་དེ་ལ་དེ་ནི་སེང་གེའི་རྒྱལ་པོ་ཟེར། ད་དཔེ་འགའ་བཤད་མཁན་ཡིན་ན་ད་དེ་འདྲ་རེད། དེ་ཡིན་དུས་གང་ལ་ན་ནིང་གཞེས་ནིང་འདི་ཟེར་གི་ཟེར། ང་ཚོ་ཨོ་རི་ས་ལ་མེན་ཨང་རྒྱལ་ཟེར་མཁན་ཅིག་རེད། ཕལ་ཆེར་ད་འདིར་ཨོ་རི་ས་དེ་འདྲ་ཡོད་འགྲོ། ཨོ་ཡ། 70་གི་མེན་ཨང་རྒྱལ་ཟེར་མཁན་ཅིག་རེད། དེ་ནི་ཁོ་དཔེ་ཁ་བདེ་བོ་དང་དགེ་བོ་གང་མ་མཛད་པ། ཁོ་རང་ཡང་ཅིག་བཙུན་མ་ཉམས་ལེན་ཅིག་རྫོགས་ཆེན་འདྲ་བོ་ཅིག་རྐྱང་ཕྱག་རིན་པོ་ཆེ་སྐུ་མདུན་འདྲ་བོ་དང་དེ་ཚོ་ལ་གསེར་རྟ་རིན་པོ་ཆེ་སྐུ་མདུན་ཡིན་ན་ཅིག་རྫོགས་པ་ཅིག་སེམས་ཁྲིད་དེ་ཞུས་མེད་འགྲོ་ཡང་མེད་བཞིན། དེ་ནི་ང་ཚོ་མ་གི་བླ་མ་གླིང་པ་དེ་ཚོ་ཐམས་ཅད་ཤུགས་ལྡན་ཟེར་འཇིགས་སྐྲག་ཤུགས་ཆེ་བ། ད་དེང་སང་དོལ་རྒྱལ་ཡིན་ན་ཅིག་ཟེར་རེད། ད་དེང་སང་ད་རྒྱལ་བ་རིན་པོ་ཆེ་ཐམས་ཅད་བཀག་ཚར་འདུག་འོ་ད་དེ་ཡིན་དུས་གང་ལ་དེ་ཤུགས་ལྡན་ཟེར་མཁན་སྔོན་མ་བྱ་བྲལ་རིན་པོ་ཆེ་དང་དེ་ནི་འཛིན་མེད་སྤྲུལ་སྐུ་སོགས་རྩོད་པ་མང་པོ་བརྒྱབ་པ་རེད། དེ་ཤུགས་ལྡན་ཟེར་མཁན་འདྲེ་ནག་རེད། དེ་ཡིན་དུས་གང་ལྟར་རྙིང་མ་གི་དེ་ང་རང་བླ་མ་གླིང་པའི་བླ་མ་ཚང་དེ་ཚོ་ཐམས་ཅད་ཤུགས་ལྡན་ལ་ནི་དཔེ་འཇིགས་རི་འཇིགས་བྱུང་འདུག་ཤུགས་ལྡན་ལ་མ་ལ་ཤུགས་ལྡན་ལབ་རྒྱུ་མེད་རེད་ཟེར་བ་ཅན། དེ་མེན་ཨང་རྒྱལ་དེ་དངོས་གནས་དཔེ་རྒད་པོ་རྒད་པོ་ཁོ་རང་འཇིག་རྟེན་གྱི་མི་རེད་དེ། དོན་དག་དཔེ་ཧ་གོ་ཟེར། ཧ་ད་འོ་བླ་མ་སྐྱ་དེ་ཟེར། རལ་པ་ཆེན་པོ་ཅན་ཅིག་སེང་ཁྲ་བོ་གོན་ཅིག་རྫིག་པོ་འཇིགས་པོ་འདུག་ཟེར། ད་དངོས་གནས་ཁ་དང་སྣ་ནས་ཨར་ཀམ་རྫོགས་པ་ཆེན་པོ་འབྲུག་ལྡིར་མཁན་བྱུང་ར་ལྡིར་འདུག་གི་འདུག་ཟེར། ད་རྫིག་པོ་ཆེན་པོ་ཚོ་འབྲུག་ལྡིར་མཁན་ལྡིར་རུང་། རྒྱལ་པོ་ཤུགས་ལྡན་ཁོ་ན་མགོ་གས་ནས་འཇིགས་རིགས་ཀྱི་མགོ་གས་འགྲོ་གི་འདུག་ཟེར་ཟེར། དེ་ཟེར་གི་ནས་རྫོགས་པ་ཆེན་པོ་ཐམས་ཅད་ནི་འཇིགས་རིགས་མེད་མཁན་ཞིག་དགོས་རེད་པ། ད་ཤུགས་ལྡན་མ་དགོས། ཤུགས་ལྡན་གྱི་ཨ་ཕ་ལབ་ན་ཅིག་འཛམ་གླིང་དགོས་རེད་དེ། ཤུགས་ལྡན་ཟེར་དེ་མེད་རེད་ཟེར། འཇིགས་རིགས་ཀྱི་མགོ་གས་འགྲོ་གི་རེད་ཟེར་ཟེར། ད་ང་རང་ཚོ་མངའ་རིས་ཀྱི་འབྲོག་པ་སྐད་ཆ་རེད་པ། ཨོ་ཡ། དེ་ནི་རྫོགས་པ་ཆེན་པོ་འབྲུག་ལྡིར་གིན་འདུག་ཟེར་ཟེར། ཨོ་ཡ། རྒྱལ་པོ་ཤུགས་ལྡན་ཧ་གོ་ན་མགོ་གས་འགྲོ་གི་འདུག་ཟེར། འཇིགས་རིགས། ཨོ་ད་དེ་འདྲ་རེད། དེ་ད་དེ་རྒྱུ་ངོ་སེང་གེ་ལྟ་བུ་ཡིན་ན་ཁོ་འཇིགས་སྐྲག་ཡོད་མ་རེད་པ། དེ་འཇིགས་སྐྲག་མེད་པའི་རྒྱུ་མཚན་ནི་གང་རེད་ཟེར་ན། གནས་ལུགས་ཀྱི་དོན་རྟོགས། མཐའ་བཞི་སྤྲོས་པ་དང་བྲལ་བའི་དོན། རྒྱལ་བ་ཀློང་གང་ཟེར་འདི་ནང་བཞིན་སྐུ་དཔལ་མགོན་འཕགས་པ་ཀླུ་སྒྲུབ་ལྟ་བུ་བྱུང་ན། རང་སྡེ་དང་གཞན་སྡེ་ཕྱི་རོལ་མུ་སྟེགས་པ་རང་སྡེ་ནང་པ་སངས་རྒྱས་ཀྱི་རྩོད་པ་ཅི་ཡོད་ན་ཡང་ཅང་ཞེད་སྣང་ཅིག་ཡོད་མ་རེད། དེ་ནང་བཞིན་ཅིག་གིས་སྐོར་བ་རྫོགས་པ་ཆེན་པོའི་གནས་ལུགས་ཀྱི་ལྟ་བ་ཅིག་སླེབས་ཐོས་འདོད་པ་ཅིག་རི་དྭགས་ཀྱི་རྒྱལ་པོ་སེང་གེ་ལྟར་དུ་ཆོས་འགྲོ་རེད་ཟེར། འདི་ཀུན་མཁྱེན་ཆེན་པོས་གསུངས་ཀྱང་འདི། རི་དྭགས་རྒྱལ་པོ་སེང་གེ་ལྟར་ཟེར། རྟག་ཅིང་ཡོན་ཏན་སླར་ཆེ་བ་ཟེར། ད་དཔེ་མེད་དེ་སྡུག་བསྔལ་རྣམས་ལས་ཐབས་ཀྱིས་སྐྱོབ་གསུངས་རེད། ཞེས་སོ། ད་མཚན་ཉིད་བཞི་པ་རེད། དེ་ཡང་ཀློང་ཆེན་རབ་འབྱམས་གསུངས་རེད། ཤེས་རབ་རྒྱ་ཆེ་སྐལ་བཟང་བླ་མ་ནི་ཟེར། རིག་གནས་ཀུན་ལ་ཤེས་བྱའི་དཀྱིལ་འཁོར་རྒྱས། ཐོས་བསམ་རྒྱ་ཆེ་གྲུབ་མཐའི་ཚིག་དོན་མཁས། ལྟ་སྤྱོད་ཕུལ་བྱུང་གང་གིས་མེད་དུ་མེད་ཟེར། ལུང་རིགས་དང་བྲལ་རང་བཟོ་ཟུར་ལུམ་མེད། གདུལ་བྱའི་བློ་ཡིས་བརྟགས་ནས་ཆོས་ཤིག་སྟོན། བྱང་ཆུབ་ལམ་འདྲེན་དེད་དཔོན་བློ་མིག་ཅན། བློ་མིག་ཅན་ཟེར། རིན་ཆེན་ཐར་གླིང་བགྲོད་དེ་གུས་པས་བསྙེན་ཟེར། ད་འདི་དེ་ལ་ད་འདི་ཚོ་ཐམས་ཅད་མཚན་ཉིད་ཀློང་ཆེན་རབ་འབྱམས་ཁོ་རང་གཅིག་ག་ལ་ཚང་ན་མ་གཞན་ཚང་ས་མ་རེད། ད་འདི་འདྲ་མཁས་པ་ཡོད་པ་ཐོས་པ་ཆེ་བ། ལུང་རིགས་ལྡན་པ། དེ་ནས་གདུལ་བྱའི་གི་བློ་རིག་རྟགས་མཁས་པ། ད་ཅི་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཁོ་རང་གི་མཚན་ཉིད་ག་ཀྱང་མ་གསུངས་བཞག་འདྲ་ཅིག་འདུག་ད་དེ་འདྲ་ཅིག་མ་ཁ་ཤས་རྟོགས་པ་མཐོན་པོ་ཡིན་མཁས་པ་ཡོད་ཀྱི་མ་རེད། ཁ་ཤས་མཁས་པ་ཡོད་ཀྱི་རེད་དེ་རྟོགས་པ་མཐོན་པོ་ཡོད་ཀྱི་མ་རེད། ཁ་ཤས་མཁས་པ་དང་རྟོགས་པ་གཉིས་ཀ་ཡོད་ཀྱི་རེད་དེ་སྤྱོད་པ་ཡག་པོ་ཡོད་ཀྱི་མ་རེད། ཁ་ཤས་མཁས་མཆོག་ཐམས་ཅད་ཡོད་ཀྱི་རེད་དེ། ད་ཅི་དེ་འདྲ་འདི་ཐམས་ཅད་ལྡན་དེ་ངས་འདུག་རྩིས་ཡར་རྒྱག་མར་རྩིས་བརྒྱབ་ན། འོ་ཡ། དེ་ད་ཀུན་མཁྱེན་ཆེན་པོ་ཁོ་རང་སྦྱར་བཏང་ན་མ་ད་གཞན་ཅ་རག་ས་མ་རེད། ད་ཅི་ཡིན་ན་ཡིན་མིན་ན་མིན་ཡ། ད་ཤེས་ཕྱིར་རིག་པའི་གི་གནས་ལ་སྦྱོང་བས་ཤེས་བྱ་ལ་ཐོགས་པ་མེད་པ། ད་ཀུན་མཁྱེན་ཆེན་པོ་རིག་པའི་གནས་ལྔ་ལ་མཁས་པ་རེད་པ། ད་འོ་ཡ། དེ་བྱེ་བྲག་ཆོས་སྐུ་ཐོས་བསམ་མང་བའི་གི་ཐེག་པ་ཐམས་ཅད་ཟེར། ད་ཅི་སྔ་འགྱུར་དང་སེམས་ཕྱི་འགྱུར་གྱི་རྒྱུད་སྡེ་ཐམས་ཅད་མདོ་སྔགས་རིག་གནས་དང་བཅས་པ་ཐམས་ཅད་ལ་མཁས་པ་བསམ་ཡས་ལུང་མང་བ་ཟེར། ད་ཀུན་མཁྱེན་ཆེན་པོ་རེད། ད་དེ་གི་དེ་ནས་ཚིག་དོན་རྟོགས་པ། ཁྱད་པར་ལྟ་སྤྱོད་ཕུལ་དུ་བྱུང་བ། ད་དེ་ལོག་མིན་གྱི་གྲུབ་མཐའ་ལས་བྲལ་བ། ད་ཀུན་མཁྱེན་ཆེན་པོ་རེད་བ། ལུང་རིགས་ཀྱིས་དེ་ནས་བསྐལ་བར་ནས་ཐོན་པའི་ཟེར། ཐོན་པའི་ཆོས་ལ་རས་ཆོད་དང་གཟུ་ལུམ་མེད་པ་ཟེར། ད་འདི་བསྐལ་བར་ཐོན་ནས་ཟེར་མཁན་ལུང་རིགས་ཀྱི་བསྐལ་བར་ཐོན་ན་ཐིག་སྐུད་དྲང་པོ་བརྒྱབ་ཡོད་ཟེར་རེད་ཟེར། ཐིག་སྐུད་དེ་དྲང་པོ་བརྒྱབ་ན་འདུག་དངུལ་ཅིག་ང་ཚོ་ཤིང་བརྒྱབ་དུས་གང་ལ་ཅིག་ཤིང་ཡར་ཡོད་ཡོད་པ་དང་ཅིག་ཤིང་གི་དེ་ནས་ཁར་ང་རང་ཚོ་ཡིན་ན་ཐིག་རྒྱག་འོང་དུས་གང་ལ་དེ་ཐག་སེ་ཐིག་རྒྱག་ན་ཏག་ཏག་གུང་ལ་བསྡད་ཀྱི་འདུག་བ། འོ་ཡ། དེ་ལུང་དང་རིགས་པ་དེ་ཏག་ཏག་དགོས་རེད་མ་གཏོགས་ལུང་ཡོད་སྐད་ཅིག་དྲང་སྤྱོད་ཐམས་ཅད་ཡང་དེ་ལུང་ཡང་དག་ཅང་ཨེ་ཡིན་མིན་ཧ་མི་གོ་རེད། ལུང་དེ་དྲང་ས་ག་བ་ལ་དྲང་དགོས་ཡང་རིགས་པ་ཡོད་ན་ཡང་རིགས་པ་དེ་ལ་ཡང་དག་དང་ཡང་མ་དག་པ་མང་པོ་ཡོད་རེད། དེ་ཡིན་དུས་གང་ལྟར་དངོས་གནས་ཀྱི་ལུང་དང་རིགས་པ་ཐམས་ཅད་ཡང་དངོས་གནས་སྐབས་སུ་བབ་པའི་གི་བཤད་ས་ཐམས་ཅད་ལ་ལུང་དང་རིགས་པ་ཐམས་ཅད་དེ་མ་ནོར་བ། དཔེ་གི་བྲམ་ཟེ་གི་དེ་ནི་དྲང་སྲོང་གི་ཐིག་སྐུད་ཀྱིས་རྒྱག་པ་ནང་བཞིན་ཅིག་གི་དགོས་རེད་གསུངས་རེད། ལུང་རིགས་ཀྱི་བསྐལ་བར་ནས་ཐོན་པ་ཟེར་གི་དེ་ལུང་རྒྱུད་ཀྱི་བསྐལ་བར་ནས་ཐོན་པ་ཟེར་ཐིག་སྐུད་གཉིས་དེ་ནི་གར་པར། ཨོ་ཡ། དེ་ནི་གཉིས་ཀྱི། དེ་ནི་ཐིག་སྐུད་གཉིས་ཀྱི་ཨར་སྐབས་ལ་ཐོན་ཡོང་ད་ཐིག་ཏག་ཏག་དྲང་པོ་ཡོང་གི་རེད། དེ་ལྟ་བུའི་ཐོན་པའི་གི་ཆོས་ལ་རས་ཆོད་དང་ཟེར། རས་ཆོད་ཟེར་མཁན་དང་གཟུ་ལུམ་ཟེར་མཁན་དེ་འདྲ་སེ་འདྲ་སེ་རེད། གཡོ་སྒྱུ་གི་སྐབས་ནས་རང་གིས་མ་ཤེས་ན་ཤེས་མདོག་མདོག་ཅིག་ཕོ་ཚོད་སྒོ་ནས་བཤད་བཞག་རྒྱུ་འདྲ་བོ། ཨོ་ཡ། དེ་ལྟ་བུ་མེད་པ། གདུལ་བྱའི་བློ་རིག་བརྟགས་ནས་བསྟན་པའི་གི་ལམ་གྲོལ་དུ་འཛུད་པ། ཕར་ཕྱོགས་ཀྱི་བློ་ལ་བརྟེན་ནས། འདི་ཉན་ཐོས་ཀྱི་རིགས་ཅན། བྱང་སེམས་ཀྱི་རིགས་ཅན། སྔགས་ཀྱི་རིགས་ཅན་ག་འདྲ་རེད། གདུལ་བྱའི་ བྱེད་ཀྱི་བློ་རིག་བཏང་ནས་བསྟན་པའི་ལམ་སྲོལ་བཙུགས་པ་རེ་རེ་སྔགས་ལ་བཅུག་རེ་རེ་མདོ་ལ་བཙུགས། ཨོ་ཡ་དེ་ནི་རང་རང་སོ་སོ་མགོ་བཙུགས་དགོས་རེད་མ་གཏོགས་ད་རེ་རེ་ཅིག་སྒོམ་རྒྱག་རྒྱུ་དེ་སྒོམ་རྒྱག་རྒྱུ་རེ་རེ་ཚོགས་བསགས་སྒྲིབ་སྦྱང་ལ་དགའ་དགོས་རེད། ཕྱག་འཚལ་རྒྱུ་སྐོར་ར་རྒྱག་རྒྱུ་རེ་རེ་དེ་ནི་ཡང་ཅིག་ཅིག་གི་ཚོགས་བསགས་སྒྲིབ་སྦྱང་གི་ཅིག་གི་མཆོད་པ་ཕུལ་རྒྱུ་ལ་སོགས་པ་དགའ་བོ་རེད། དེ་འདྲ་ཅིག་རང་རེ་གནས་སྐོར་འགྲོ་རྒྱུ་དགའ་དེ་རང་རང་སོ་སོའི་འདོད་པ་ལ་བསྟུན་པའི་ཆོས་གསུང་རྒྱུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས། ཨོ་ཡ་གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་མཁན་འདྲ་བོ་དང་། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ་ཟེར་མཁན་རྒྱུ་མཚན་དེ་གང་རེད། ཐབས་མཁས་ཐུགས་རྗེ་ཟེར་མཁན་དེ་ཁོ་རང་ཁོ་རང་གི་བློ་དང་མཐུན་པ་ཅིག་ལ་འདྲེན་ཐུབ་ཅིག་དགོས་ཀྱི་རེད་བླ་མ་དེ། ཆོས་དང་དེ་ནི་ལམ་སྲོལ་དུ་མཛད་པ། ཆོས་དང་ཆོས་མིན་འབྱེད་པའི་གི་བདུད་དང་གོལ་ས་གཅོད་པ་ལ། གཅོད་པ་ལ་མཁས་པ་སྟེ། འཕགས་པ་སྡོང་པོ་བཀོད་པའི་མདོ་ལས། དགེ་བའི་བཤེས་གཉེན་ཞེས་བྱ་བ་ནི། མི་དགེ་བ་སྤོང་ཞིང་དགེ་བ་ལ་སྦྱོར་བ། དགེ་བའི་བཤེས་གཉེན་ཟེར་གང་ཟེར་རེད། སྡིག་པ་སྤང་སྟངས་བསླབ་མཁན། དགེ་བ་སྒྲུབ་སྟངས་བསླབ་མཁན། སྡིག་པ་ནི་ཁ་བསྐོར་ནས་དགེ་བའི་གི་ཕྱོགས་སུ་ཡར་གཞོལ་བཅུག་མཁན་དེ་ལ་དགེ་བའི་བཤེས་གཉེན་ཟེར་རེད། ཆོས་ཇི་ལྟ་བ་བཞིན་དུ་མ་ནོར་བར་སྟོན་ཅིང་བསྟན་པ་ལྟར་སྤྱོད་པ་དང་། རང་ཉིད་འཕགས་པའི་གི་ནོར་བདུན་ལྡན་ཞིང་བྱང་ཆུབ་འཚོལ་བ། བྱང་ཆུབ་འཚོལ་ལ་ཟེར། གཞན་ཡང་དེ་ལ་སྦྱོར་བ་ཟེར། ད་རང་ཡང་ཨོ་ཡ་ད་འདི་ཚོ་ཐམས་ཅད་བྱ། ཡ་ད་མཚན་ཉིད་ལྔ་པ། རིམ་བརྒྱུད་བྱིན་རླབས་ལྡན་པའི་བླ་མ་ནི་གོང་མ་མཉེས་བྱས་གྲུབ་ཐོབ་བརྒྱུད་པ་འཛིན་ཟེར། ཐུགས་མཛོད་ལོན་པའི་སྙན་བརྒྱུད་གདམས་པར་ལྡན། ཕྱག་བཞེས་མཐོང་བས་དོན་གཉིས་སྒྲུབ་ལ་མཁས། སྒྲུབ་ལ་བརྩོན་པས་ཟེར། དངོས་གྲུབ་སྤྲིན་ཚོགས་བརྙེས། གཞན་སྣང་བསྒྱུར་ནུས་ཐར་པའི་ལམ་སྣ་འདྲེན་ཟེར། ད་ཡང་འདི་ཡ་གི་མགོ་ནས་མར་འགྲེལ་བཞག་འདུག་ད་མ་གཞན་ཡ་གི་ཁོ་རང་ནས་ཚིག་ཐོག་ལ་མར་འགྲེལ་མཁན་ན་དེ་ཀྱང་སྙན་པོ་ཡག་པོ་འོང་ས་རེད། ད་དེ་མང་པོ་ལབ་བསྡད་ན་ཚར་ས་མི་འདུག་ཨ། དེ་ཡིན་དུས་སྒང་ལ་ད་མདོ་རྒྱུད་བཀའ་བབས་ཟེར། ད་མདོ་བཀའ་བབས་པ། རྒྱུད་ཀྱི་བཀའ་བབས་པ་བཀའ་བབས། དཔེར་ན་ང་རང་ཚོ་བཀའ་བབས་བདུན་ལྡན་དེ་ནི་པདྨ་འོད་གསལ་མདོ་སྔགས་གླིང་པ་ནང་བཞིན་ད་དངོས་གནས་བཀའ་བབས་བདུན་ལྡན་གྱི་འགྲེལ་བ་གང་མང་ཙམ་རྒྱ་ཆེ་བོ་འདུག་ཨ། ཁོང་གི་རྣམ་ཐར་དེ་ང་རང་ཚོ་ཡིན་ན་ཀོང་སྤྲུལ་ཡོན་ཏན་རྒྱལ་མཚན་གྱིས་མཛད་པའི་གི་དེ་ནི་པདྨ་འོད་གསལ་མདོ་སྔགས་གླིང་པའི་རྣམ་ཐར་ནང་ལ་མདོ་རྒྱུད་ཀྱི་བཀའ་བབས་དང་། བཀའ་བབས་བདུན་ལྡན་གྱི་དེ་ནི་ཁུར་པར་བབས་སོ་བསམ་བྱས་དཔེ་བྱིན་རླབས་ཆེ་བོ་གསུངས་བཞག་ད་ཁྱེད་རང་ཚོ་ང་རང་ཚོ་མཇལ་མི་ཐུབ་རེད་མ་གཏོགས་ཀྱི། པདྨ་འོད་གསལ་མདོ་སྔགས་གླིང་པའི་རྣམ་ཐར་དེ་ཅིག་བལྟ་དགོས་འདུག་ང་རང་ཚོ་རྙིང་མ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཐམས་ཅད་དེ་ནང་ལ་ཕར་འབུར་དུ་དོད་དེ་འདུག་དེ་ལྟ་བུའི་གི་དེ་ནི་བཀའ་བབས་དང་དེ་འདྲའི་མཁས་གྲུབ་དཔལ་ཀུན་སྤྱི་བོས་བསྟེན་ཟེར། ད་འདི་ནང་བཞིན་གྱི་བླ་མ་ཡོད་ཅེ་ན་དེ་རང་གི་སྤྱི་བོའི་གཙུག་ལ་བསྟེན་ནས་བསྟེན་དགོས་རེད་གསུངས་རེད། ཞེས་བླ་མ་དགེ་བའི་བཤེས་གཉེན་མཉེས་པར་བྱས་པས་ཟེར། ད་ཞབས་མཉེས་པ་གསུམ་གྱི་སྒོ་ནས་ལུས་ཀྱི་ཞབས་ཏོག་ཟང་ཟིང་གི་ཞབས་ཏོག་ཨོ་ཡ་དེ་ནི་རང་གི་ལུས་ངག་གི་ཞབས་ཏོག་ལ་སོགས་པའི་མཉེས་པར་བྱས་པས་ཟེར། གྲུབ་ཐོབ་ཀྱི་བརྒྱུད་པ་འཛིན་ནོ། ད་གྲུབ་ཐོབ་ཀྱི་བརྒྱུད་པ་འཛིན་ཟེར་མཁན་དེ་ད་གཅིག་གིས་གཅིག་གི་སྒོ་ནས་རྟོགས་པ་འཕོས་ནས་ཨོ་ཡ་སྐོར་པར་ད་ཅིག་རྫིག་པོ་ཅིག་མར་བཤད་ཁ་བྱས་ན། དགའ་རབ་རྡོ་རྗེ་གི་དགོངས་པ་དེ་ནི་འཇམ་དཔལ་བཤེས་གཉེན་ལ་འཕོས། འཇམ་དཔལ་བཤེས་གཉེན་གྱི་དགོངས་པ་དེ་ཤྲཱི་སིང་ཧ་ལ་འཕོས། ཤྲཱི་སིང་ཧའི་དགོངས་པ་དེ་དེ་ནི་སྐོར་པར་སློབ་དཔོན་པདྨ་འབྱུང་གནས་དང་དེ་ནི་འཕོས། དེ་ནི་དེ་ནང་བཞིན་གྱི་བི་མ་མི་ཏྲ་ལ་འཕོས། དེ་ནི་ཡེ་ཤེས་མཚོ་རྒྱལ་ལ་འཕོས། དཔེ་རེ་དང་ད་ད་ལྟ་གི་བླ་མ་བར་དུ་ང་རང་ཚོ་མགོའི་བར་དུ་བླ་མ་ཐམས་ཅད་དངོས་གནས་དགོངས་བརྒྱུད་ཀྱི་བྱིན་རླབས་དེ་ཏག་ཏག་ཟིན་དེ་ཁ་རྐྱང་རེད། ཨོ་ཡ་དཔེར་ན་ཡ་ང་ཡ་ཁྱེད་ག་འདྲས་ཟིན་རེ་ཅིག་ཤོད་དང་། ཡ་ད་དེ་ད་གདུང་སྲས་འཕྲིན་ལས་རྣམ་སྣང་དངོས་གནས་ཀྱི་བདུད་འཇོམས་རིན་པོ་ཆེ་གི་གདུང་སྲས་ཡིན་པ་གང་ཞིག་རྟོགས་པ་མཐོ་ཤོས་གང་ཡིན། དངོས་གནས་ཀྱི་བསྙེན་སྒྲུབ་འཇིག་རྟེན་ང་རང་ཚོ་གི་ཅིག་སོ་ནང་བཞིན་གྱི་བྱས་ནས་ཟེར་ཅིག་སྒོམ་བསྙེན་སྒྲུབ་ཅིག་གནང་བཞག་པ་བསམ་གྱིས་མི་ཁྱབ་རེད། དེ་ནས་དགོངས་བརྒྱུད་ཀྱི་རྟོགས་པ་ཟིན་འདུག་བ། དེ་ང་ཚོ་ཁྲིད་རྒྱུན་ནི་ཁོང་སྐུ་མདུན་ལ་ཐོབ་པ་རེད། དེ་མཁན་པོ་ཟླ་ཟེར་རིན་པོ་ཆེ་དང་ཆོས་སྐྱབས་རིན་པོ་ཆེ་ཟེར་ན་དེ་བསམ་གྱི་དེ་རྡོ་རུས་རིན་པོ་ཆེ་ཨ་ལ་ལ་དེ་འདུག་གི་རང་གི་གོང་མའི་གོང་མའི་བླ་མ་རྣམས་ཀྱིས་ཀྱི་དེ་ནས་རྟོགས་པའི་གི་བརྒྱུད་པ་འཛིན་དེ་གིན་ཤ་སྟག་རེད། དེ་ད་ང་ཚོ་ཐུག་འོང་དུས་ག་ད་འདི་རུ་ང་རང་འདྲ་ཡིན་ན། འོམ་ལོ་རོང་སྐད་ཟེར་སྲས་རྒྱག་མཁན་ཅོག་རྒྱབ་སོང་སྟོང་ཀ་སྲས་ཟེར་གྱིན་རྒྱག་རྒྱུ་ང་། འོ་ཅི་ག་མེད་དེ་དེའི་ཡང་ཆོས་ཚ་བླ་མ་ཐམས་ཅད་བསམ་གྱིས་མི་ཁྱབ་ཁ་རྐྱང་རེད་དེ་རེད། ཡིན་ན་ཡང་སྐྱོན་རང་མི་འདུག་བ། ད་རུང་ཡང་སྐྱོན་དེ་བླ་མ་ཁ་ཤས་ཤིག་བཞུགས་འདུག་དངོས་གནས་མ་འདྲ་བ་དེ་འདྲ་ངས་འདུག་ལྟ་དུས་སྒང་ལ་བླ་མ་ཁ་ཤས་བཞུགས་དེ་འདུག་དེ་དེ་དུས་སྒང་ལ་མ་གཞི་ང་ཚོ་མཁན་པོ་ཟླ་ཟེར་རིན་པོ་ཆེ་གཅིག་གསུངས་འདུག་ངས་ན་ནིང་ཞིག་ལབ་རེད། ཨ་ཡེ་ད་རིན་པོ་ཆེ་དངོས་གནས་བཀའ་དྲིན་ཡིན་ཟེར། བདུད་འཇོམས་རིན་པོ་ཆེ་འདས་ཚར་སོང་། དོལ་པོ་མཁྱེན་བརྩེ་ནས་འདས་སོང་། དེ་ནས་ད་འདི་ནས་ཁུར་པ་རྡོ་གྲུབ་རིན་པོ་ཆེ་དང་གཅིག་གྲུབ་དབང་པདྨ་ནོར་བུ་དང་དེ་ཚོ་ནི་དགུང་ལོ་དཔེ་མཐོན་པོ་འདྲ་བོ་ཅིག་སླེབས་དུས་འདུག་ཨ་ཡེ་ད་གཤམ་ནས་ང་ཚོ་བླ་མ་དེ་རྩ་ནས་མེད་པ་ཆགས་འགྲོ་ས་རེད་གོ། རིན་པོ་ཆེ་ཞེས་ངས་ཞུས་ཡིན། མཁན་པོ་ཟླ་ཟེར་རིན་པོ་ཆེ། མཁན་རིན་པོ་ཆེ་དེ་ཨ་སྐྱོན་གྱི་མ་རེད། སྐྱོན་གྱི་མ་རེད། ང་ཚོ་རྙིང་མ་དེ་ལ་སློབ་མ་དེ་དང་གྲྭ་པ་དེ་ཡག་པོ་མེད་རེད་མ་གཏོགས་ཀྱི་བླ་མ་དང་མ་འདྲ་བ་རེ་རེ་སྐོར་དེ་རེ་རང་བཞིན་གྱི་ཐོན། ཁྱོད་རང་ལྟོས་དེ་དང་ད་བླ་མ་ཡག་པོ་དེ་ལ་རྙིང་མ་ལ་ཐོན་འོང་རེད་གསུངས་འདུག་ད་དངོས་གནས་ཐོན་འོང་མཁན་ཞིག་བཟོ་ལྟ་རེ་ཞིག་འདུག་ད་འདུག་བལྟས་ན་ཅིག་ཨ་ཡེ་འདི་ཡ་ཅིག་ཡག་པོ་བྱེད་ས་རེད་ཨ་བསམ་བསམ་འདྲ་འདི་ཡ་ཅིག་འདུག་དེ་ཚོ་དཔེ་བསོད་ནམས་ཆེན་པོ་རེད་བ་ང་ཚོ། འོ་ཡ་བླ་མའི་ཐུགས་མཛོད་གྲུབ་པའི་གི་སྙན་བརྒྱུད་ཀྱི་གདམས་པ་མངའ་བ། གོང་མའི་གི་ཕྱག་བཞེས་མཐོང་བའི་དོན་གཉིས་སྒྲུབ་པ་ལ་མཁས་པ། རྟག་ཏུ་སྒྲུབ་ལ་བརྩོན་པའི་གི་དངོས་གྲུབ་ཀྱི་དོན་སྣ་ཐོབ་པ། གོང་མའི་གི་བྱིན་རླབས་ཞུགས་པའི་གི་གཞན་སྣང་བསྒྱུར་བར་ནུས་པ། འོ་ཡ་སྣ་ཚོགས་ཐབས་ལ་མཁས་པའི་གི་འགྲོ་བ་ཐར་བ་འདྲེན་པ། ད་ཅི་ ཅེས་ཉི་མ་གཅིག་འདི་དགོད་བྲོ་ས་རེད། འདི་ཚིག་མཚན་ཉིད་གཅིག་གར་གཅིག་ལ་བསམ་བློ་བཏང་ན་དགོད་བྲོ་ས་རེད། རང་རྒྱུད་ཆོས་དང་འབྲེལ་བའི་དཀོན་མཆོག་གསུམ་ཀ་ཚང་བ། རྒྱལ་བའི་བྱིན་རླབས་བྱིན་གྱིས་བརླབས་པའི་མདོ་རྒྱུད་ཀྱི་བཀའ་བབས་པ། གསང་སྔགས་ཀྱི་སྐལ་བ་ཆེ་བའི་གི་བཀའ་བབས་ཀྱི་དམ་ཚིག་གཙང་བ་སྟེ། སྒྱུ་འཕྲུལ་རྡོ་རྗེ་ལས། མང་དུ་ཐོས་ཤིང་ཤེས་རབ་ཆེ། ལུང་གི་དགོངས་པ་ངེས་པར་རྟོགས། ཟང་ཟིང་རྙེད་པ་དོན་མི་གཉེར་གསུངས་རེད། ད་བླ་མ་དེ་རྒྱུད་སྟོང་དང་ཕྱི་རྒྱལ་ལ་འགྲོ་ན་ཡག་གི་ནི་བསགས་པེ་ཤག་དགའ་དང་མ་ཡི་པེ་ཤག་དགའ་དེ་འདྲ་མི་བསགས་ཅིག་དགོས་ལབ་རེད། དཀའ་བ་སྤྱད་ཅིང་སྐྱོ་ངལ་ཆུང་། མན་ངག་ཆེ་ཞིང་ལམ་ལས་གྲོལ། རིགས་ལ་མཁས་ཤིང་གྲོལ་ཚད་ཤེས་ཟེར། བྱང་ཆུབ་སེམས་ལྡན་སྙིང་རྗེ་སྟེ། རྒྱུན་ལྡན་བཀའ་བབས་སྒྲུབ་ལ་མཁས་ཟེར། རྫུ་མཐུན་ཆུ་བོ་ཡོངས་སུ་རྫོགས། རང་རྒྱུད་གྲོལ་ཞིང་གཞན་དོན་བརྩོན་ཟེར། བླ་མ་དེ་དང་པོ་མི་སློབ་མ་དེ་ང་ནང་བཞིན་གྱི་བླ་མ་འོང་ས་མ་རེད། རང་གི་རྒྱུད་གྲོལ་དེ་གིན་དེ་ནི་གཞན་རྒྱུད་གྲོལ་དགོས་འདུག་བ། རྟོགས་པས་རང་གྲོལ་ཐུགས་རྗེས་གཞན་གྲོལ་ཟེར་ལབ་རེད། ད་མ་གཞི་དེ་འདྲ་ལབ་ན་དེ་འགྲིག་དང་འགྲིག་གི་མ་རེད་མ་རེད། སྔོན་མ་མཁན་པོ་ཟླ་ཟེར་རིན་པོ་ཆེ་གསུངས་སོང་། ད་ཕྱི་རྒྱལ་ལ་འགྲོ་མཁན་གྱི་བླ་མ་ཐམས་ཅད་གོ་ཆོད་མཁན་བྱ་བ་མ་རེད། ཕྱི་རྒྱལ་ལ་སོང་ནས་ཅིག་གོ་ཆོད་མཁན་དེ་དུང་གུ་མཁྱེན་བརྩེ་དང་བདུད་འཇོམས་རིན་པོ་ཆེ་གཉིས་ཡོད་རེད་གསུངས་སོང་། དེ་དུས་གང་ལ་ད་མ་གཞི་དེ་རྗེས་ལ་བླ་མ་མང་པོ་ཡོད་རེད་བ། ཡོད་ད་ཡོད་ད་ཡོད་རེད་དེ། ཁོང་རང་གི་དེའི་སྐབས་སུ་ཅིག་ཐུགས་ལ་དྲན་སྟངས་འདྲ་གི། ད་ཕྱི་རྒྱལ་ལ་སོང་ནས་གོ་ཆོད་མཁན་རྩ་ནས་ཡོད་མ་རེད། ད་ཕྱི་རྒྱལ་ལ་སོང་ནས་གོ་ཆོད་མཁན་དེ་དུང་གུ་མཁྱེན་བརྩེ་དང་བདུད་འཇོམས་རིན་པོ་ཆེ་གཉིས་གོ་ཆོད་མ་ཕྱིན་གོ་ཆོད་མ་རེད་ཟེར། དེ་ངས་ཅི་ཞིག་གོ་མི་ཆོད་ཅི་རེད་ཟེར། བདུད་འཇོམས་རིན་པོ་ཁོ་གཉིས་གོ་ཆོད་རྒྱུ་རྒྱུ་མཚན་ཅི་རེད་ཟེར། ད་དེ་བདུད་འཇོམས་རིན་པོ་དང་དུང་གུ་མཁྱེན་བརྩེ་གཉིས་དེ་རྟོགས་པས་རང་གྲོལ་ཐུགས་རྗེས་གཞན་གྲོལ་ཟེར་མཁན་དེ་ད། ཨོ་ཡ་དེ་འདྲ་གི་གྲོལ་བ་གཉིས་ལྡན་གྱི་བླ་མ་རེད། རྟོགས་པ་གི་རང་གྲོལ་ཚར་རེད། ཨོ་ཡ་སྒྱུ་འཕྲུལ་གསང་བ་སྙིང་པོའི་དགོངས་པ་ཡིན་ན་དག་མཉམ་བདེན་པ་དབྱེར་མེད་ཀྱི་དགོངས་པ་མངོན་དུ་གྱུར་ཚར། ད་གཞན་དོན་གྱི་དེ་ནི་ཕྲིན་ལས་ནི་དཀར་པོ་ཞི་རྒྱས་དབང་དྲག་གི་གཞན་གྱི་དོན་བྱེད་རྒྱུ་མ་གཏོགས་ཡོད་མ་རེད། རྟོགས་པས་རང་གྲོལ་ཐུགས་རྗེས་གཞན་གྲོལ་ཟེར་མཁན་གྱི་བླ་མ་རེད། འབྲེལ་ཚད་དོན་དང་ཞལ་མཇལ་གསུང་ཐོས་རྒྱ་ཐམས་ཅད་ཡོད་དེ་ནི་དོན་མ་ད་གཞན་དག་ཐམས་ཅད་དེ་འདྲ་དེ་འདྲ་རེད། ང་སྡིག་པ་ཁུར་ཕྱི་རྒྱལ་ལ་མ་སོང་མ་གཏོགས་ཕྱི་རྒྱལ་བ་མ་སླེབས་མ་རེད་ཨ། ཕྱི་རྒྱལ་ལ་འགྲོ་མ་ཐུབ་མ་རེད་ཨ་གསུངས་འདུག 65 66གི་སྐོར་ཅིག་ཡིན་ནམ་ 70གི་སྐོར་ཅིག་ལ་ཡིན་ན་ད་ལྟ་ང་རང་ཚོ་མཁན་པོ་ཟླ་ཟེར་རིན་པོ་ཆེ་ད་ལྟ་འདི་ཁོང་སྐུ་ཚེ་རིང་པོ་ཞེ་པོ་བྱུང་སོང་བ། ད་དར་ཐང་སྤྲུལ་སྐུ་ཟེར་མཁན་ཁོང་རྣམ་པ་མཆེད་གྲོགས་རེད་འདུག་བ། དར་ཐང་སྤྲུལ་སྐུ་ཁོང་གདན་དྲངས་སོང་ཟེར། ད་དེ་ཚོ་དར་ཐང་སྤྲུལ་སྐུ་ད་ལྟ་གྲོངས་ཡོད་མ་རེད། ཨོ་ཡ་སྤྲུལ་སྐུ་པད་མ་དབང་རྒྱལ་ཟེར་མཁན་ད་ནི་ཧྥ་རན་སི་ལ་བཞུགས་དུས་ཁོང་གིས་དེ་ནས་ཕེབས་ཤོག་ཟེར། ཁོང་ལ་དེ་འདྲ་རང་ཅི་ཟེར་རེད། ད་མགྲོན་ཤོག་མང་པོ་བཏང་སོང་། རྩ་ནས་འགྲོ་མེད་ཨ། མི་རྩ་ཟེར་ན་ཅིག་ང་ཕ་གིན་ཕྱི་རྒྱལ་ལ་སླེབས་མེད་རེད་ཟེར། ང་མ་སོང་རེད། མ་ཐོན་རེད་མ་རེད། མ་སོང་རེད་མ་གཏོགས་མ་ཐོན་ནི་མ་རེད། མ་ཐོན་ཟེར་ཁམས་པའི་སྐད་ཆ་རེད། ཐོན་མ་ཐུབ་པ་མ་རེད་གསུངས་རེད། འོ་ད་དངོས་གནས་རེད། དེ་ལྟ་བུའི་གི་དེ་བླ་མ་ཚོ་དེ་ཚོ་དངོས་གནས་གི་ད་ལྟ་དཔེ་བཞག་གི་ཡིན་ན། ཨོ་ཡ་དེ་ནི་མཁན་པོ་ཟླ་ཟེར་རིན་པོ་ཆེ་གསུངས་ད་ང་རང་དེ་ནི་ད་རྟོགས་པའི་རང་ཐུགས་རྗེ་གྲོལ་དེ་གའི་མང་པོ་འདུག་པད་ནོར་རིན་པོ་ཆེ་དང་རྡོ་གྲུབ་རིན་པོ་ཆེ་དང་འཁྲུལ་ཞིག་རིན་པོ་ཆེ་དང་ང་རང་ཚོ་བསམ་པ་དང་དེ་ནང་བཞིན་གི་དགེ་ལུགས་ས་སྐྱ་ལ་ཡང་མང་པོ་ཡོད་ཀྱི་རེད། ལོས་ཡོད། དེ་རེད་དེ་དེ་ད་མཁན་པོ་རིན་པོ་ཆེ་ཁོང་རང་གི་གསུང་སྟངས་འདྲ་ཅིག་བསམ་བློ་བཏང་དུས་ད་བླ་མ་གཉིས་རང་གཉིས་ཡོད་རེད་ལབ་རེད། དེ་དུང་གུ་མཁྱེན་བརྩེ་དང་བདུད་འཇོམས་རིན་པོ་ཆེ་གཉིས་རེད་གསུངས་རེད། དེ་རང་རྒྱུད་གྲོལ་ཞིང་གཞན་དོན་བརྩོན་ཟེར་རེད། དེ་ད་དེའི་འགྲེལ་པ་ཐུར་བརྒྱབ་ན་ཡག་པོ་འདུག་བ། ཨོ་ཡ་གསང་སྔགས་བླ་མའི་མཚན་ཉིད་དོ་ཞེས་སོ། ད་མཚན་ཉིད་དྲུག་པ་ལབ་རེད། ད་མཚན་ཉིད་དྲུག་པ་མཚན་ཉིད་བདུན་པ་བར་ད་དེར། ཐུགས་རྗེ་ལམ་སྣ་འདྲེན་པའི་བླ་མ་ནི། བྱང་ཆུབ་སེམས་སྦྱོང་རྟག་ཏུ་གཞན་ཕན་སྤྱོད་ཟེར། བྱིན་རླབས་ཞུགས་པའི་ཟེར། གཞན་སྣང་བྱིན་གྱིས་རློབས། ལྟ་སྒོམ་སྤྱོད་འབྲས་ཉམས་མྱོང་། ཡ་དེ་ནས་ཀར་པ་དྲོད་རྟགས་ལྡན་ཟེར། ནུས་མཐུ་རབ་ལྡན་ཟེར། གདོན་བགེགས་བར་ཆད་སེལ། ཐབས་ཀྱིས་ཐར་ལམ་འགྲོ་བ་འདྲེན་པའི་མཆོག་མཚུངས་མེད་འཇིག་རྟེན་རྒྱན་གྱུར་གུས་པས་བསྟེན་ཟེར། ཡ་ད་ཐུགས་རྗེ་ལམ་སྣ་འདྲེན་པའི་བླ་མ་དེ་གི་ཡོན་ཏན་ག་འདྲ། ད་ཚོ་ལམ་ངས་ཅུང་མ་ཅུང་མ་ཞིག་བཤད་རྒྱུ་མང་ཟེར་ནས་ཁོ་དོན་དག་རྩ་བ་ཁོ་དང་ཅུང་མ་ཅུང་མ་ཞིག་འགྲིག་གི་མི་འདུག་འདི་ད་གི་དེ་ཟེར་གོ་ད། རིམ་བརྒྱུད་བྱིན་རླབས་ལྡན་པའི་བླ་མ་གི་མཚན་ཉིད་ག་འདྲ་རེད། ཐུགས་རྗེ་ལམ་སྣ་འདྲེན་པའི་བླ་མ་དེ་ག་འདྲ་རེད་ཟེར་ན། ད་དེ་ཐུགས་རྗེ་ལམ་སྣ་འདྲེན་པའི་བླ་མ་དེ་འདི་འདྲ་ཅིག་དགོས་རེད་གསུངས་རེད། ཡ་ད་ཁྱེད་རང་ཚོ་བླ་མ་བྱེད་དགོས་བསམ་མཁན་ཚོ་དེར་མང་པོ་ཡོད་ཀྱི་རེད། ཨོ་ཡ་དེ་ནས་སྤྲུལ་སྐུ་བྱེད་དགོས་བསམ་མཁན་བླ་མ་མང་པོ་ཡོད་ཀྱི་རེད། སློབ་དཔོན་བྱེད་དགོས་བསམ་པ་མང་པོ་ཡོད་ཀྱི་རེད། ད་ཡོན་ཏན་འདི་དང་འདི་ལྟ་བུ་ལྡན་འདུག་མི་འདུག་བལྟ་དགོས་རེད། ཨོ་ཡ་དེ་ཡིན་དུས་གང་ད་ངོ་མ་ང་རང་ཚོ་མཁན་པོ་དང་དགེ་བཤེས་ཡོད་དང་ཕྱི་རྒྱལ་ཚོ་ཐམས་ཅད་བླ་མ་བྱེད་མཁན་ཟེར་གང་ཡིན་འདི་ཡིན་ཅང་མ་རེད། ཨོ་ཡ་ན་ནིང་ང་འདི་གང་ཟེར། ཀོ་ལོ་རོ་ཌོ་འགྲོ་དུས་གང་ལ་ད་ཁོ་ར་པ་ཕྱི་རྒྱལ་ཚོ་ཐམས་ཅད་ཀྱི་ཁོ་ར་པ་གྲུབ་མཐའ་འདྲ་མི་འདྲ་མང་པོ་བྲིས། ཨོ་དེ་ནས་ཁོ་ར་ལོ་གསུམ་རེ་རེ་བསྡད་དེ་བླ་མ་བྱས་སློབ་མ་སྐྱོང་གི་མང་པོ་འདུག་ཟེར་དྲ། ཨོ་ཡ་དེ་ཚོ་ཐམས་ཅད་ད་བླ་མ་བསྐྱངས་ན་འདི་ནང་བཞིན་ཡོན་ཏན་དེ་ལྡན་གྱི་ཡོད་ན་ད་བླ་མ་བྱེད་ཆོག་ཆོག་མཆན་ཞུ་དགོས་མ་རེད། བླ་མ་ཁོ་ར་རེད་འདོད་རེད། ད་འདི་ཆོག་མཆན་མ་ལྡན་ན་དབྱིན་ཇི་མགོ་སེར་པོ་ཚོ་ད་ཕར་ཞོག་ཞོག་དེ་ང་ཚོ་དགེ་བཤེས་དང་སྤྲུལ་སྐུ་ཡིན་ཟེར་མཁན་ཚོ་དང་ཨོ་ཡ་དེ་ཚོ་ཡ། ག་ལེ་གག་སེ་གག་སེ་རེད་འོ། ཨོ་ཡ་ཞེས་ཐེག་ཆེན་གྱི་བསླབ་པ་སྦྱོང་བའི་གི། ཅི་ཕྱིར་གཞན་དོན་དུ་འགྱུར་བ། ཡ་ཅི་བྱེད་ཐམས་ཅད་དེ་ནི་གཞན་དོན་དུ་འགྱུར་མཁན་ཞིག་དགོས་རེད་ལབ་རེད། ད་བླ་མ་གི་བྱ་བ་གང་བྱས་ན་དངོས་གནས་ཀྱི་ཅིག་གཏམ་གྱི་ཅིག་གསུང་སྒྲོས་ཡན་ཆོད་ཅིག་དང་སྐུ་ཚེ་ཡན་ཆོད་ཐམས་ཅད་ཆོས་སུ་བཀྲལ་བ། དཔེར་ན་ང་རང་ཚོ་གི་གཡུ་ཁོག་བྱ་བྲལ་ནང་བཞིན་སྐོར། མཁན་པོ་ཆོས་རྒྱལ་རིན་པོ་ཆེ་གཡུ་ཁོག་བྱ་བྲལ་ཀུན་ཏུ་བསྡད་བསྡད་ན་ཟེར་ཆོས་གསུང་དགོས་མེད་རེད་ཟེར། ཁོང་རང་གི་གནང་སྟངས་དང་ ཁ་བཙོག་དེ་འདྲ་དུས་དུས་ཁ་བཙོག་དེ་འདྲ་གསུངས་རེད། མཁན་པོ་གཡུ་ཁ་ཅབ་ཡ་མཚན་ཞུ་བ་རེད། ཁ་བཙོག་ཟེར་བ་རང་དེ་ཁ་བཙོག་པ་དེ་འདྲ་གསུངས་རེད། དུས་དུས་བཀའ་བཀྱོན་གནང་གི་རེད་ཟེར། དུས་དུས་གཅིག་ག་ར་ག་ར་ཚ་རྩེད་མོ་དེ་འདྲ་གསུང་གི་རེད་ཟེར། དུས་དུས་གཅིག་གཅིག་པས་སྐྱིད་པོ་བཏང་ནས་བཞུགས་བསྡད་མཁན་རེད་ཟེར། དེ་ཚོར་ཡག་པོ་དེ་ཐམས་ཅད་ལ་ངས་ཁོང་གིས་ང་ལ་དེ་ཚོ་ཆོས་ཁ་རྐྱང་རེད་ཟེར། དེ་ཞབས་དྲུང་རིན་པོ་ཆེ་དེ་འདྲ་རེད་འདུག་ང་རང་ཚོ་ཞབས་དྲུང་སངས་རྒྱས་རྡོ་རྗེ་རིན་པོ་ཆེ་དཔེ་མིག་གིས་ཅིག་ཁོ་འགྲམ་ལ་བལྟས་བསྡད་ན་ཞབས་དྲུང་རིན་པོ་ཆེ་ཆོས་ཁ་རྐྱང་མ་གཏོགས་ཡོད་ས་མི་འདུག་ངའི་སློབ་མ་ཚོ་ད་ང་རང་ལ་བསོད་ནམས་ཞུ་མ་བྱུང་། ཞབས་དྲུང་རིན་པོ་ཆེ་སྐུ་མདུན་མཇལ་དགོས། སྔོན་ལ་དང་པོ་བོ་ཅིག་ང་འདིར་སླེབས་དུས་སྒང་ལ་ཞབས་དྲུང་རིན་པོ་ཆེ་ཤོག་ཨ་གསུངས་འདུག་ཤོག་གསུངས་རེད་པ། ད་ང་འདིར་བསྡད་བཞག་ཡོད་ཨ་གསུངས་འདུག་ཁྱོད་ཕ་ཡུལ་ལ་སོང་ནས་གྲྭ་ས་བཅད་ནས་འོང་བ་གོ་ཆོད་འདུག་ཨ། ང་འདིར་བསྡད་འདུག་ཨ་ཟེར། ད་དེ་དུས་ང་དཔེ་ཐུགས་རྗེ་བཟུང་རྒྱུ་གི་དུས་རེད་འདུག་སྟེ། དེ་ནས་ཡང་ཞེས་ང་ཚོ་ཡ་གི་འདི་དེ་ཉི་མ་རྒྱལ་མཚན་ཁོ་ཚོ་དེ་ཉི་མ་དངོས་གྲུབ་དང་ཉི་མ་ཚེ་རིང་དང་ཁོ་ཚོ་དེ་སློབ་མ་འདྲ་ཞིག་30་སོ་གྲངས་དེ་ཐམས་ཅད་ངས་ཆོས་བཤད་མ་ཤེས་ན་དེ་ཚོ་ད་འཐོར་འགྲོ་གི་འདུག་ད་ཡ་གི་ཆོས་མ་བཤད་རེད། ཞབས་དྲུང་རིན་པོ་ཆེ་སྐུ་མདུན་ལ་ཆོས་ཞུས་ཚར་ཕན་ཆད་ནས་ཕྱི་རྒྱལ་འགྲོ་ཆོག་གི་མ་རེད། ཕྱི་རྒྱལ་ལ་མ་འགྲོ་ན་ངའི་གྲྭ་ཚང་ཁ་གསོ་གི་མི་འདུག་ད་དེ་ནི་དཀའ་ལས་ཁག་པོ་རེད། སངས་རྒྱས་ལམ་སང་ཡོལ་མོ་ལ་རྒྱུག་ལོ་གསུམ་སྡོད་ཤོག་ཟེར་ཟེར། དེ་ནི་ད་དེ་ནི་དངོས་གནས་རྙོག་དྲ་ཞིག་འོང་ས་རེད་བསམ་ནས། དེ་འདྲའི་ཕྱིར་ང་ཞབས་དྲུང་རིན་པོ་ཆེ་ནས་ཅིག་བསྟེན་རྒྱུ་མ་བྱུང་། དེ་ནི་བར་སྐབས་ཅིག་ནས་ཁོ་རང་ཚོ་ཐམས་ཅད་ལག་ཆགས་ད་ཕྲུ་གུ་རྣམས་ཡར་ཚར་ད་ཅིག་ཏུ་ཞབས་དྲུང་དེ་རྒྱ་གར་མཇལ་ས་མི་འདུག་ཡ། ཨོ་ཡ་མཇལ་ཁ་དེ་ཐོབ་མི་འདུག་ཆོས་ཅིག་ཐོབ་རྒྱུ་དཀའ་བ་དཀའ་བ། ང་དཔེ་ཡིན་ནེ་པཱལ་སྐད་ཅན་ཀོ་སིས་ཞེ་པོ་བྱས་ཡིན། ད་དེ་རིང་འདིར་ཡོད་ས་མ་རེད། འདི་ང་ཚོ་ཟླ་བ་རྒྱ་མཚོ། ང་ཚོ་བླ་མ་གང་ཟེར་ཐུབ་བསྟན་ཕུན་ཚོགས་ཀྱི་སྲས་དེ་རྒྱལ་བ་རྒྱ་མཚོ་ཁོང་པའི་ཡ་གི་ནི་མདུན་དུ་ཁོ་ལ་སྐད་ཆ་བཤད། ང་རང་ཚོ་འོམ་ལོ་རོང་གི་བོང་བ་མགོ་སྐོར་མཁན་ནང་བཞིན་འདུག་བྱས་ནས་སྐད་ཆ་རེ་བཤད་འདུག་ཅིག་སྐད་ཆ་ཁྱོད་ཅིག་ཞུས་ཤོག་ཟེར། ཁོ་ཡ་ཡ་ཟེར། ཁོ་ལ་ཨང་ཅག་ཟེར་ཐིགས་པ་བྱེད་མི་འདུག་དེ་ཡིན་དུས་གང་ཞབས་དྲུང་རིན་པོ་ཆེ་སྐུ་མདུན་ཆོས་དང་དེ་འདྲ་ཐོབ་རྒྱུ་མ་བྱུང་། ཡིན་ན་ཡང་ང་རང་ཚོ་རྣམ་ཐར་ཉན་བསྡད་དུས་གང་ལ་ཞབས་དྲུང་རིན་པོ་ཆེ་གི་ཅིག་བྱེད་སྟངས་གནང་སྟངས་གསུང་སྟངས་ཐམས་ཅད་དེ་གཡུ་ཁོག་ཞབས་དྲུང་གཅིག་པ་འདྲ་ཅིག་རེད་འདུག་ཨོ་བཀའ་མོལ་གནང་ན་རེད། ཅིག་ཕེབས་ན་རེད། ལས་ཀ་གང་གནང་ན་ཆོས་ཁ་རྐྱང་། བལྟས་བསྡད་ན་ཅིག་ཆོས་དངོས་སུ་ཞུ་མི་དགོས་པ་བལྟས་བསྡད་ན་ཡང་ཆོས་དེ་འདྲ་རེད་འདུག་ངས་ཁྱེད་ལ་མཚན་གཞི་བཞག་གོ། གཡུ་ཁོག་ཞབས་དྲུང་དེ་འདྲ་ཡོད་རེད་ཟེར། ད་ཉི་མ་ཅིག་འདིར་འདབ་མ་ནང་བཞུགས་དེར་ད་བཞུགས་དེར་ད་ཞོ་ཅིག་མཆོད་ནས་བཞུགས་དེ་ཡོད་རེད་ཟེར། དེ་གཡུ་ཁོག་ཞབས་དྲུང་ལ་ཡང་ཁོ་རང་མ་གཞི་སྔགས་པ་ཟེར་ན་ཟེར། ད་ཅིག་ཆ་ལུགས་གོ་དེ་ཅིག་གོས་དཀར་ལྕང་ལོ་འདྲའི་དབུ་རལ་བཞག་དེ་རེད། མ་རྩ་དེ་ནས་ཁོ་རང་གསང་ཡུམ་ཡོད་མཁན་དེ་འདྲ་མ་རེད། དཔེ་ཅིག་ང་རང་ཚོ་ན་དགེ་ཚུལ་གྱི་སྡོམ་པ་ཅིག་ཡོད་རེད་ཟེར་གསུངས་འདུག་ཁོང་ལ། དགེ་ཚུལ་ཡིན་ན་ཅིག་བར་མ་རབ་བྱུང་འདྲ་ཅིག་དེ་འདྲ་ཅིག་རེད་གསུངས། དེ་ནས་དབུ་རལ་ཆེན་པོ་ཅིག་ད་དབུ་རལ་ཆེན་པོ་ཅིག་ད་དེ་ན་ཞུ་ད་ཅིག་མ་གཞི་དཔེ་བླ་མ་ཟིལ་རྔམ་ཆེན་པོ་ཞབས་དྲུང་རིན་པོ་ཆེ་ནང་བཞིན་ཅིག་ཡོད་ས་རེད། དེ་དེ་ཅིག་ཡིན། ད་ཁོང་དེ་འདྲ་བཞུགས་དེ་གང་ལ་དེ་ནས་ཞོ་ཅིག་མཆོད་ནས་སྤང་ཁ་ཐོག་ལ་ཞོ་ཅིག་མཆོད་དེ་ནས་སྐྱིད་སྐྱིད་བཞུགས་དེ་རེད། དེ་སློབ་མ་སོ་སོར་བསྡད་དེ་ནས་བར་སྐབས་ཅིག་ནས་དེ་ང་རང་ཚོ་གི་དེ་དབྱར་ཁ་འབུ་དེ་འདྲ་འོང་དོ། ཁོང་གི་དབུ་རལ་ནང་ལ་ཡ་འཛུལ་འགྲོ་འདུག་ཟེར། དེ་ང་རང་མི་ཁྲམ་པ་ཅིག་ར། བླ་མ་ཚོ་ཁྱེད་ཀྱི་དབུ་རལ་ནང་ལ་འབུ་ཞིག་འཛུལ་འགྲོ་ཟེར། འབུ་དེ་ཡར་འཐེན་ཁ་ཆེར་ཟེར་མི་འདུག་ཨོ་དབྱར་གྱི་འབུ་དང་སོ་སོ་སྐྱེ་བོ་རྣམ་དག་ལ་བཀག་རྒྱུ་འོ་ནི་མ་རེད་ཨ། སྔོག་ཐོང་སྔོག་ཐོང་གསུངས་འདུག་ཟེར། ཨོ་ད་ལྟོས་དང་ད་དེ་འདྲ་དེ་ནས་སྒོམ་རེད་བ་ད། སོ་སོ་སྐྱེ་བོའི་རྣམ་རྟོག་དང་དབྱར་གྱི་འབུ་ལ་བཀག་རྒྱུ་རེད། དབྱར་གྱི་འབུ་ག་ཚོད་ག་ཚོད་ཡོང་རེད་ཡ། ཡི་ཅིག་ཁོ་ར་ག་ས་ག་ནི་ཁོ་ར་སང་སེར་ཀ་ག་ཚོད་ས་དང་ཆུ་ཐམས་ཅད་འབུ་ཁ་རྐྱང་རེད་བ། འོ་དེ་ཡིན། སོ་སོ་སྐྱེ་བོའི་རྣམ་རྟོག་དང་དབྱར་གྱི་འབུ་ལ་བཀག་རྒྱུ་ཡོད་མ་རེད། སྔོག་ཐོང་སྔོག་ཐོང་སོ་སོ་ཡར་ལྟོགས་ཡོད་སོ། འོ་དེ་ནི་རྣམ་རྟོག་དེ་ངོ་ཤེས་དགོས་རེད་མ་གཏོགས་རྣམ་རྟོག་དེ་སྒོམ་རེད་བ་ད། ཡ་ཧ་གོ་ན་རྣམ་རྟོག་དེ་བཀག་རྒྱུ་ཡོད་མ་རེད་ལབ། རྣམ་རྟོག་གཏོང་ཞོག་དེ་རྣམ་རྟོག་དེ་ངོ་ཤེས་སོང་པ་ཞིག་འགྲིག་བསྡད་པ་རེད་ལབ་རེད། འོ་དེ་ཚོ་དེ་འདྲ་རེད་གསུངས། མཁན་པོ་ཆོས་རྒྱལ་རིན་པོ་ཆེ་གིས་གསུངས་ནས་གཡུ་ཁོག་ཞབས་དྲུང་གི་ཞབས་དྲུང་རིན་པོ་ཆེ་དེ་དང་དེ་བཞིན་དུ་རེད་འདུག་ཡ་ད་དེ་འདྲ་རེད། ད་དེ་འདྲའི་བླ་མ་དགེ་བའི་བཤེས་གཉེན་ཚོ་གི་མཚན་ཉིད་དེ་འདྲ་ཚང་ང་བྱས་ཤོག་ཨོ་ཡ་ད་རྒྱུན་ལྡན་བཀའ་བབས་ད་ག་བ་སླེབས་སོང་ད། དྲུག་པ་ཁོ་སླེབས་སོང་ངས། དྲུག་པ་སླེབས་སོང་ང་། བླ་མའི་ཞེ་སྣང་གི་དབང་དུ་གྱུར་པ་ད་ག་བ་སླེབས་སོང་ཡ། སྐད་ཆ་བཤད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 ་ནོར་སོང་། རིག་པ་གནད་དུ་བཅིངས་པའི་ནུས་མཐུ་གདོན་བགེགས་ཙམ་རྫུ་འཕྲུལ་གྱིས་ཙམ་གཞན་དོན་ཐབས་ལ་མཁས་པའི་འགྲོ་བའི་ལམ་སྣ་འདྲེན་པ། ད་ག་བ་རེད། ག་བ་སླེབས་སོང་། ཕྲེང་བ་ག་ཚོད་འདུག་ཕྲེང་། ཡ་ད་ཡ་ངས་འདི་གཏོར་སོང་གང་རེད་བ། ད་འདི་ཐུགས་རྗེ་ལམ་སྣ་འདྲེན་པའི་བླ་མ་མགོར་སླེབས་དེ་རེད་བ། དེ་མགོར་སླེབས་དེ་རེད་བས། ཡང་གྲངས་བཞི་བ་ལ་དེ་བས། ཡ། ཐེག་ཆེན་གྱི་བསླབ་པ་སྦྱོང་བའི་གི་ཅི་བྱེད་གཞན་དོན་དུ་འགྱུར་བ་དུ་རེད་བས། འོ་ཡ། བླ་མའི་བྱིན་རླབས་ཞུགས་པའི་གི་གཞན་སྣང་བྱིན་གྱིས་བརླབ་པར་ནུས་པ། ད་ཏག་ཏག་ཡིན་ས་རེད། ངས་འདི་ལྟར་ལབ་དུས་གང་ལ་གཡུ་ཁོག་ཞབས་དྲུང་གང་གནས་ལུགས་ཀྱི་དོན་ལ་སྦྱང་བའི་གི་ལྟ་སྒོམ་སྤྱོད་འབྲས་ལ་ཉམས་མྱོང་གི་དྲོད་རྟགས་ལྡན་པ་ཟེར་ད་དེ་རེད། རིག་པ་གནད་དུ་ཆུད་པའི་གི་ནུས་མཐུ་ཡི་གདོན་བགེགས་དང་བར་ཆད་སེལ་བ་ཟེར། ད་དེ་རེ་རེ་བླ་མ་རེ་རེ་ལོ་རྒྱུས་སྦྱར་རྒྱུ་འདུག་སྟེ་ད་ཆེ་དུས་ཚོད་མི་འདུག་རྫུ་འཕྲུལ་ཐབས་ལ་མཁས་པའི་གི་ལོག་ལྟ་ཅན་དབང་དུ་སྡུད་པ། གཞན་དོན་ཐབས་ལ་མཁས་པའི་གི་འགྲོ་བའི་གི་ལམ་སྣ་འདྲེན་པ་སྟེ་ངེས་བརྗོད་བླ་མ་ལས། བྱང་ཆུབ་སེམས་ལྡན་ཐབས་ལ་མཁས། དེ་ཉིད་དོན་ལ་གྲུ་ཚད་ལྡན་ལབ་རེད། དྲོད་ཚད་དེ་ནི་མཐུ་ལྡན་བགེགས་ཀྱིས་བརྫི་བ་མེད། བྱིན་རླབས་བླ་མ་མཉེས་བྱེད་པའི། རྡོ་རྗེ་སློབ་དཔོན་ཉིད་ཡིན་ནོ། ད་དེ་ཚོ་ཐམས་ཅད་ཀྱི་འགྲེལ་ཚར་སོང་ཡ། ད་མཚན་ཉིད་དྲུག་པ་དེ་རྫོགས་བྱེད་ཤོག་ཞེས་སོ། ད་མཚན་ཉིད་བདུན་པ་ཟེར། མཐར་ཐུག་སྙིང་པོ་དོན་སྟོན་བླ་མ་ནི་ཟེར། ད་རྫོགས་པ་ཆེན་པོ་རིག་པ་ངོ་སྤྲོད་མཁན་དེ་ཟེར་རེད། འབྲེལ་ཚད་རྣལ་འབྱོར་ཟབ་མོ་ལམ་ལ་སྦྱོར། ལམ་ཟབ་སྙིང་པོའི་རང་གནས་ཆོས་སྐུ་སྤྲོད་ཟེར་འདི་ངོ་སྤྲོད་རེད་དོ། རིག་པ་ངོ་སྤྲོད་རེད་དོ། དེ་ངས་ཟེར་མཁན་ཏག་ཏག་འགྲིག་འདུག་བ། བོགས་འདོན་ཟབ་མོ་ཉམས་རྟོགས་གོང་འཕེལ་བྱེད། མཐར་ཕྱིན་རྟོགས་པའི་གནས་ལུགས་གཞི་ལ་བསྐྱལ། དེ་ནས་ཐབས་ལམ་ཟབ་མོས་གང་ཡང་ལམ་དུ་བསྒྱུར། གདམས་པ་མང་བསྟན་བཤད་རྒྱུད་སྒྲོལ་ལ་མཁས། ཚེ་འདིར་འཁོར་བའི་ཆུ་བོ་སྒྲོལ་ནུས་པ། དེད་དཔོན་ཡིད་བཞིན་སྨོན་པའི་རྒྱལ་པོ་ནི་གསུངས་རེད། ཀུན་ལས་འཕགས་ཕྱིར་མཚུངས་མེད་གུས་པས་བསྟེན། ཞེས། ཐུགས་རྗེ་ཚད་མེད་པའི་གི་འབྲེལ་ཚད་དོན་དང་ལྡན་པ། ད་འདི་རྩ་བ་ཡི་མ་འོག་འགྲེལ་ཞིག་ཏིང་ངེ་འགྲེལ་བ་མ་འདོན་བྱའོ། ཡ། ཐེག་པའི་རིམ་པ་ལ་མཁས་པ་ལྟར། ཐར་ལམ་གང་མོས་ལ་འགོད་པ་ཟེར། ད་ཐེག་པའི་རིམ་པ་ལ་ཉན་ཐོས་རང་རྒྱལ་བྱང་ཆུབ་སེམས། ཨོ་ཡ། ཏྲེ་ཨུཏྤ་ཡོ་ག། མ་ཧཱ་ཨ་ནུ་ཨ་ཏི་སྟེ་ཐེག་པ་རིམ་པ་དགུ་ལ་མཁས་པའི། ཐར་ལམ་དེ་ནི་གང་མོས་ལ་འགོད་པ། ད་རང་རང་ག་བ་ཐེག་པ་རིམ་པ་ག་བ་ལ་བཀྲི་དགོས་ན་དེ་དང་དེ་ལ་དེ་ནི་ཡ་བཀྲི་བར་མཁས་པ་རེད་གསུངས་རེད། མེ་འཛེག་ལམ་རིམ་ལ་མཁས་པའི་གི་བློ་དམན་དགེ་སྦྱོར་ལ་འཇུག་པ། ད་སྤྱོད་པ་མེ་འཛེག་བྱེད་དགོས་རེད། ལྟ་བ་ཐོག་འབེབས་དགོས་རེད། སྒོམ་སྤྱོད་པ་མེ་འཛེག་དགོས་རེད། ལྟ་བ་དེ་ནམ་མཁའ་ནས་བབས་བསྡད་མཁན་བྱ་རྒྱལ་གྱི་ཟེར། བྱ་ཡི་རྒྱལ་པོ་ཁྱུང་ནམ་མཁའ་ནས་བབས་པ་དང་ཁྱུང་དེ་དང་པོ་ཡི་མགོ་ལ་ལྟ་གི་རེད་ཟེར། འཛེག་ག་དེ་ནས་མར་ལ་བབས་འོང་དུས་གང་ཅིག་འཇིགས་སྐྲག་རྩ་ནས་མ་སིང་ཟེར་མར་བབས་ནས། དེ་ནས་མ་གི་ཁ་འཛེག་ག་བ་ཡིན་ན་ཐུར་བབས་ཐུར་བབས་དགོས་རེད་ཟེར། སྤྱོད་པ་དེ་མེ་འཛེག་ཟེར་ན་མི་ཡོང་ནས་ཐེམ་པ་འཛེག་མཁན་ནང་བཞིན་རི་ནས་ཡར་འཛེག་དགོས་རེད་ཟེར། དེ་ཟེར་མཁན་ནང་བཞིན་ཅིག་གི་སྤྱོད་པ་ཚོ་ནི་ཕྱི་སོ་ཐར་དང་སྡོམ་པ་དང་མཐུན་པ། སྔགས་པ་ཡིན་ན་ཡང་ཅིག་སྐད་ཆ་བཤད་བདེ་བོ་བཤད་མཁས་པ། ངག་གི་དེ་ནི་བསྐུར་བ་བརྗོད་མཁས་པ། མདོར་ན་དེ་ནི་འདུལ་བ་དང་སངས་རྒྱས་ཀྱི་བསྟན་པ་ལ་མེད་པ་དགེ་སློང་ཅིག་ཏུ་ལུས་དང་གོ། དགེ་སློང་ཡིན་ཟེར་མཁན་ཐམས་ཅད་དེ་ཕྱིའི་ལུས་ངག་གི་སྤྱོད་པ་དེ་དལ་སིག་སིག་དགོས་པ་མ་གཏོགས་སྦག་སྦག་ཞོན་ནས་གནམ་ལ་འཕུར་འགྲོ་འགྲོ་བྱེད་རྒྱུ་མེད་ཟེར་རྒྱུ་མཚན་དེ་རེད། དེ་ཡིན་དུས་གང་ལ་སྤྱོད་པ་དེ་དལ་བོ་དང་ལྷོད་པོ་ཅིག་དགོས་པ་རེད། དེ་ཡིན་དུས་གང་དེ་ཡིན་དུས་ང་རང་ཚོ་གི་དེ་ནས་སྤྱོད་པ་མེ་འཛེག་ཟེར་དུས་གང་ལ་འདུལ་བ་དང་མཐུན་པ། ཨོ་ཡ། དེ་དེ་བས་ཀྱི་དེ་ནས་མེ་འཛེག་ཟེར་རེད། ལྟ་བ་དེ་ནས་ཁོ་ར་པ་ར་ཡི་གེ་ཐོག་ཕབ་ཟེར་དུས་གང་ལ་རྫོགས་པ་ཆེན་པོ་ལྟ་བ་ནང་བཞིན་གྱི་རི་རབ་སྟེང་ནས་རི་ཕྲན་ལྟ་མཁན་ནང་བཞིན་ཅིག་དགོས་རེད་ཟེར། ད་ང་རང་ཚོ་དེ་གསུང་དགོས་རེད། དེ་མེ་འཛེག་ལམ་རིམ་ལ་མཁས་པའི་གི་བློ་དམན་དགེ་སྦྱོར་ལ་འཇུག་པ། ད་རང་དེ་ནང་བཞིན་དེ་སྤྱོད་དོན། ཐར་ལམ་གྱི་དམར་ཁྲིད་ཟབ་མོའི་གི་རང་གནས་ཀྱི་ཆོས་སྐུ་ངོ་སྤྲོད། ད་འདི་རྫོགས་པ་ཆེན་པོ་རིག་པ་ངོ་སྤྲོད་པ་ཟེར་རེད། ཐར་ལམ་གྱི་དམར་ཁྲིད་ཟེར། རིག་པ་དམར་ཁྲིད་པ། དཔེར་ན་ང་ཚོ་བདུན་ཅུ་རིན་པོ་ཆེ་གི་རི་ཆོས་དམར་ཁྲིད་འདྲ་བོ། འོ་ཡ། ད་འདི་གི་དེ་ནས་ཁོ་ར་པ་ར་འདི་ཁོང་གི་དཔལ་སྤྲུལ་རིན་པོ་ཆེ་གི་དེ་ནས་ང་རང་ཚོ་གི་ཁྲིད་དེ་ནས་ཁོ་ར་ཚིག་གསུམ་གནད་བརྡེག་འདྲ་བོ། འོ་ཡ། མདོ་མང་དབྱངས་ཐང་སྤྲུལ་སྐུ་གི་དེ་ནས་རིན་པོ་ཆེ་གི་འདི་ནང་བཞིན་གྱི་ལྟ་སྒོམ་སྤྱོད་གསུམ་དེ་ནས་ཁོ་ར་གནད་བསྡུས་ལྟ་བུ། ཐར་ལམ་གྱི་དམར་ཁྲིད་ཟེར་དུས་གང་རིག་པ་དམར་པོ་ངོ་སྤྲོད། དམར་པོ་ཟེར་ན་རྗེན་པ་ཟེར་རེད། ཨིན་ཇིའི་སྐད་ཆ་ནི་ནེ་ཀེཌ་ཟེར་རེད། འོ་ཡ། དེ་ཡིན་དུས་གང་ལ་དེ་ལྟ་བུའི་གི་ཟབ་མོའི་གི་རང་གནས་ཀྱི་ཆོས་སྐུ་རང་ངོ་བོ་སྤྲོད་པ་ཟེར་ལ། ད་རང་ངོ་སྤྲོད་འདུག་དེ་ལ་ང་རང་ཚོ་ཆོས་དབྱིངས་མཛོད་ནང་ལ་སྣ་ཁ་དྲུག་འདྲ་ཅིག་གསུངས་བཞག་འདུག་དེ་ཡིན་དུས་གང་རང་ངོ་སྤྲོད་སྟངས་དེ་ལ། འོ་ཡ། ད་དེ་ལྟ་བུའི་རང་ངོ་སྤྲོད་ལུགས་དེ་ལ་ཡང་མང་པོ་ཅིག་འདུག་དེ་ཡོང་དགོས་ཀྱི་རེད་བ། ལེའུ་10་པ་ནང་ལ་རིག་པ་ངོ་སྤྲོད་སྟངས་མང་པོ། ད་དེ་ལྟ་བུའི་རིག་པ་ཐོག་བར་དུ་ངོ་སྤྲོད་པ། ད་རིག་པ་དེ་བླ་མ་གི་ངོ་སྤྲོད་ག་བྱེད་དེ་བླ་མ་སྙིང་རྗེ། བླ་མའི་ངོ་ཚ་ག་འདྲ། ཕ་གི་ངོ་ཚ་ནས་མ་སྤྲོད་དེ་བྱེད་རྒྱུ་ཟེར་བྱ་བ་མ་རེད། དེ་ཀློང་ཆེན་རབ་འབྱམས་འུ་ཐུག་ནས། ཀློང་ཆེན་རབ་འབྱམས་ཟེར་དུས་ད་ཁོང་ནང་བཞིན་མཁས་པ་ཆེན་པོ་དང་ཁོང་གྲུབ་པ་ནང་བཞིན་གྲུབ་ཐོབ་ཡོད་མ་རེད་དེ། ཡིད་བཞིན་མཛོད་ནང་རེད་བ། ད་ཐེག་ཆེན་མཛོད་ནང་རེད་དེ། བསྟན་པའི་གནད་མི་མཐོང་། བཤད་པའི་གནད་མི་གོ་ཡིན་ཅིག་གསུངས་འདུག་དཔེ་འུ་ཐུག་ཅིག་ཐུག་སོང་ནས། རྫོགས་པ་ཆེན་པོ་གནད་ག་ཚོད་བསྟན་ན་གོ་གི་མི་འདུག་ལབ་རེད། བཤད་ན་ནི་མི་གོ། བསྟན་ན་ནི་མི་མཐོང་། འོ་དེ་ད་དེ་རྫོགས་དེ་ཟེར་མཁན་ནང་བཞིན་ང་རང་ཚོ་མཁན་པོ་འཇིགས་ཕུན་ཡིད་བཞིན་ནོར་བུ། མཁན་པོ་ཡིད་བཞིན་ནོར་བུ་འཇིགས་མེད་ཕུན་ཚོགས་འདིར་ཕེབས་དུས་གང་ལ་ག་བ་ཡིན་ན་གཅིག་ལ་ངོ་སྤྲོད་གསུངས་རེད་ཟེར། གཅིག་ངོ་སྤྲོད་གསུངས་ན་གོ་གི་འདུག་པས་གསུངས་རེད་ཟེར། ད་གོ་གི་མི་འདུག་ཟེར་ཟེར། ཡང་ང་ཚོ་དེ་མི་སོ་དེ་མེད་མཁན་ཡང་གཅིག་གསུངས་གསུངས། གོ་གི་འདུག་གོ་གི་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི། སྡིག་སྒྲིབ་རེད། སྡིག་སྒྲིབ་རེད་ཡིན་ན་གཅིག་གསུངས་ཟེར། ད་འུ་ཐུག་སོང་རེད། ཀློང་ཆེན་རབ་འབྱམས་འུ་ཐུག་བཤད་པས་ནི་མི་གོ། བསྟན་པས་ནི་མི་མཐོང་། ད་ཅི་བྱེད། འདི་ཟ་རྒྱབ་སྐྱོགས་སོགས་ཅི་བྱེད་རྒྱུ་ཅང་མ་རེད། དེ་དེ་ཡིན་དུས་གང་ལ་མཁན་པོ་འཇིགས་མེད་ཕུན་ཚོགས་རིན་པོ་ཆེ་ཁོང་ཡང་འུ་ཐུག་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་སྡིག་སྒྲིབ་རེད། སྡིག་སྒྲིབ་རེད་ཨ་གསུངས་འདུག་སོ། ད་དེ་རེད། དེ་ང་ཚོ་ད་ཅག་མི་གཅིག་བླ་མའི་དངོས་གནས་ཀྱི་རིག་པ་ངོ་ཡག་པོ་ཅིག་སྤྲད་བཞག་ན་ཅག་འཕྲོད་རྒྱུ་ཅང་མེད་རེད། ང་ཡང་ལོ་རྒྱུས་སྙན་པོ་བཤད་རྒྱུ་དེ། ལོ་རྒྱུས་དེ་གི་ངས་འདི་དུས་ཚོད་པུ་རེ་བཀག་འགྲོ་འདུག་སྔོན་མ་གདུང་སྲས་ཁྲི་རིན་ནོར་བུ་རིན་པོ་ཆེ་གིས་འབྱོར་དཔལ་རི་ལ། ཞོགས་པ་དེ་ད་ང་ཚོ་འདི་ཆ་ལ་འགྲོ་མྱོང་གི་མི་མང་པོ་ཡོད་ཀྱི་རེད། ད་ལྟ་ཏན་ཏན་ཡོད་ཀྱི་རེད། ཞོགས་པ་ང་ཚོ་འཕགས་པ་ཤིང་ཀུན་ལ་ཕེབས། འཕགས་པ་ཤིང་ཀུན་ལ་ཕེབས། དེ་ནས་ཡང་ལོས་ཞོགས་པ་འཕགས་པ་ཤིང་ཀུན་ལ་སྡོམ་པ་བཟུང་། དེ་ནས་ཇོ་རིན་བྱ་རུང་ཁ་ཕེབས། ཡང་བྱ་རུང་ཁ་ལ་མཆོད་པ་ཕུལ། སྨོན་ལམ་བཏབ། མཆོད་མེ་མང་པོ་ཕུལ། དེ་ནས་དགོང་དག་ཡ་གི་འབྱོར་དཔལ་རི་ཕེབས། ཆུ་ཚོད་9་པ་10་པ་ཅིག་ལ་མཚན་གྱི་ཆུ་ཚོད་10་པ་9་པ་10་པ་ཅིག་ལ་དེ་འདྲ་ཞིག་ཕེབས་ནས་དེ་ནས་གཅིག་ཆོས་ཅིག་གསུངས་བཞག་དུས་སྒང་ལ་མཚན་ཆུ་ཚོད་དང་པོ་གཉིས་པ་བར་གསུངས་བཞག་རེད། ཨོ་ཡ། ད་དེ་དུས་དགུན་ཁ་དགུན་ཁ་རེད། གྲང་གྲང་མོ་རེད། ད་ཅེ་དེ་རིན་པོ་ཆེ་ཆོས་དེ་གཅིག་ཟབ་དྲགས་ནས་ཅེ་མི་ཐམས་ཅད་གྲང་སྣང་བྱེད་མཁན་མི་འདུག་ལྟོགས་སྣང་མི་འདུག་ཨོ་ཡ། ད་དེ་རེད་དེ་གཅིག་ཆོས་ཅིག་གསུངས་གཅིག་ཆོས་ཅིག་གསུངས་ཆུ་ཚོད་2་པ་ཙམ་ཡ་སླེབས་དེ་འདྲ་བར་དུ་ཆོས་གསུངས་བཞག་སོང་། ད་དེའི་ཉིན་མོ་ནས་དངོས་གནས་རྫོགས་པ་ཆེན་པོ་དམར་ཁྲིད་རང་གསུངས་བཞག་སོང་། ད་གཟིགས་པ་ངོ་སྤྲད་ནས་དངོས་གནས་མཛུབ་མཛུབ་ཁོ་རང་གིས་ཅིག་རིག་པ་ངོ་མ་སྤྲད་སོང་། དེ་ང་རང་ཡང་ཅིག་དངོས་གནས་ཅིག་རིག་པ་ངོ་མ་སྤྲད་ན་ཅིག་འཕྲོ་བརླག་འཕྲོ་བརླག་འདྲ་བོ་ཅིག་བྱས་སོང་། ད་ང་བསམ་བྱུང་། སང་ཉིན་ད་མི་ཐམས་ཅད་ཀྱི་རིག་པ་ངོ་འཕྲོད་ས་ཡོད། ད་དེ་རིང་ད་སྐལ་བ་བཟང་པོ་འདི་བུ་མོ་སྐྱ་སེར་ཕོ་མོ་ཐམས་ཅད་ཀྱི་རིག་པ་འདི་ད་དངོས་གནས་ད་ངོ་འཕྲོད་ས་ཡོད་བསམ་མཁན་འདྲ་ཅིག་བྱུང་། ཅིག་ང་རང་ཡང་རི་འཕྲོད་ཚད་འཕྲོད་ཚད་འདྲ་བོ་ཅིག་བྱུང་། དེ་ཡིན་དུས་ད་མི་མུ་རེད། སང་ཉིན་ཞོགས་པ་ཅིག་དགོང་དག་ཅིག་ཐུག་མི་སྐྱ་ཐུག་འོང་དུས་སྒང་ལ་མདང་རིན་པོ་ཆེ་ཅི་གསུངས་སོང་ཞིག་དང་ཅི་ག་ཅིག་ག་བ་ཡོད་ཅིག་ཧ་གོ་རྒྱུ་བོར་ཅིག་ག་མིན། ཨ་ཁ་ཁ། ད་དེ་བཤད་པས་ནི་མི་གོ། ཤི་ནས་བསྟན་པས་ནི་མི་མཐོང་། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྱི་ཁོ་རེད་འདུག་ད་དེ་ཡིན་དུས་སྒང་ལ་མི་ལས་མ་གཏོགས་ད་བྱ་བ་མ་རེད། འོ་ད་དེ་ཡིན་དུས་སྒང་ད་དེ་འདྲ་གི་རྫོགས་པ་ཆེན་པོ་ངོ་འཕྲོད་པ་ལ་བླ་མ་ལ་དད་པ་ཡོད་པ། རང་གི་ཚོགས་བསགས་སྒྲིབ་སྦྱང་སྔོན་དུ་འགྲོ་བ་དེ་དགོས་གོ་རེད། དེ་རྒྱུ་མཚན་གྱིས་ད་ལྟ་སྔོན་འགྲོ་ཟེར་མཁན་དེ་རེད། སྔོན་འགྲོ་སྦུག་མ་ཡག་པོ་ཅིག་གསོག་དང་རིག་པ་ངོ་འཕྲོད་འགྲོ་རེད། དེ་ནང་བཞིན་གཅིག་གི་བཛྲ་གུ་རུ་400་ཡག་པོ་བཏོན་དང་ད་མདང་ཁར་ཉིན་ག་འདི་རུ་ང་ཚོ་ང་ད་49་ནང་རེད། ད་ལྟ་ཡ་གི་ནས་འོམ་ལོ་ལ་ཨེ་བི་ཅིག་དང་མེ་ཅིག་གྲོངས། གྲོངས་དུས་སྒང་ལ་དབུགས་ཆད་རིང་དུས་སྒང་ལ་བཙོང་ངེས་ཅིག་གྲོངས་འདུག་ཟེར་འདུག་ད། ཡ་ད་མིང་དང་མ་ལབ་དགའ་མ་རེད་པས། ཨོ་ཡ། དབུགས་ཆད་དུས་སྒང་ལ་ཕར་བཙོང་ངེས་ཁོ་རང་ཅིག་ཐག་ཐོག་ཐོག་ཐོག་ཅིག་མེད་སྐད་ཆ་བཤད་གི་ཞིག་གྲོངས་ངེས་ཤེས་ཟེར། དེ་ཅང་ཆོ་ག་འདོན་ཤེས་དགོས་པ་གནམ་ལྕགས་སྤུ་གྲི་འདོན་ཤེས་མ་རྒྱ་གླིང་བུ་ཤེས་མ་རེད། སྟག་སར་བཏང་ཤེས་མ་རེད། ཆོས་བཤད་ཤེས་མ་རེད། དེ་བཛྲ་གུ་རུ་400་དྲུག་འདོན་ཀྱོག་བདུན་འདོན་ཀྱོག་10་འདོན་ཀྱོག་དེ་འདྲ་རེད། ཨོ་ཡ། དེའི་རྗེས་སུ་ཚོགས་བསགས་དང་སྒྲིབ་སྦྱང་དེ་སྔོན་ལ་སོང་ན་རྫོགས་པ་ཆེན་པོ་རིག་པ་དེ་རང་བཞིན་གྱིས་ངོ་འཕྲོད་འོང་རྒྱུ་ཅིག་ཡོད་རེད། དེ་དེའི་སྟེང་ལ་དེ་གདུང་སྲས་རིན་པོ་ཆེ་ནང་བཞིན་བླ་མ་ཁྱད་པར་ཅན་དེ་འདྲ་མཇལ་ན་ད་དེ་དེ་བས་ཀྱང་རིག་པ་ངོ་འཕྲོད་འགྲོ་རྒྱུ་རེད་བ། ཨོ་ཡ། རང་ངོ་གཅེར་མཐོང་དུ་འཕྲོད་པ་ཟེར། ཨོ་ཡ། དེ་སྔོན་འགྲོ་འབུམ་ལྔ་དེ་དཔེ་གལ་ཆེ་བོ་རེད། བཛྲ་གུ་རུ་དེ་དཔེ་གལ་ཆེ་བོ་རེད། ད་ང་ཚོ་འོམ་ལོ་རང་རྒན་གོག་ཁ་ཆེ་ཤི་དུས་སྒང་འཇའ་ཟུག་འདུག་ཟེར་མཁན་འདྲ་བོ་དང་ཙོག་ཙོག་ལ་བསྡད་འདུག་ཟེར་མཁན་འདྲ་བོ་དེ་འདྲ་མང་པོ་བྱུང་སོང་བ། གཅིག་གཉིས་མ་རེད། ཁ་ཤས་སྐོར་པས་གྲོངས་ཚར་ནས་སྐོར་གཟུགས་པོ་ཐམས་ཅད་ཁྱབ་བྱེད་ཀྱི་རྩ་ཞིག་ནས་སྐོར་མཛུ་གུ་ཐམས་ཅད་ཀྱང་འདི་འདྲ་ཡར་འགུལ་ཡོད་མཁན་དེ་འདྲ་མང་པོ་བྱུང་སོང་། ད་དེ་ཚོ་མི་རེ་རེ་མིང་བཏོན་ན་ཡང་དེ་མི་ལ་ཞེ་པོ་བསྟོད་ར་བཏིང་བསྡད་མཁན་འདྲ་བོ་ཆགས་འགྲོ་རེད། ཨོ་ཡ། དེ་གོ་མཁན་གོ་འགྲོ་རེད། ཁྱེད་རང་ཚོ་ཨོ་ད་དེ་འདྲ་ཡིན་དུས་སྒང་ལ་ཁྱེད་རང་ཚོ་རྒན་གོག་ཚོ་ཡིན་ན་ཡང་འཇིག་རྟེན་ཚེ་སྤྱིར་ལྟར་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་མཚན་སྔགས་གཟུངས་སྔགས་ཐམས་ཅད་བྱིན་རླབས་ཆེན་པོ་ལོས་ཡིན་ཏེ། དུས་སྙིགས་མ་འདི་ལ་གུ་རུ་རིན་པོ་ཆེ་ནང་བཞིན་བྱིན་རླབས་ཆེན་པོ་དེ་ཕལ་ཆེར་ཡོད་ས་མ་རེད། འོ་ཡ། དེ་ཡིན་དུས་སྒང་ལ་ད་རྩལ་སྦྱོང་གི་བོགས་འདོན་ཟབ་མོའི་ཡོན་ཏན་གོང་འཕེལ་དུ་འབྱོར་བ་དང་། ད་འདི་རུ་ཁྱེད་རང་ཚོ་ཉིན་གུང་ཆུ་ཚོད་3་པ་4་པ་བར་དུ་བཛྲ་ད་དེ་རིང་ད་སྐྱབས་རྗེ་ནས་གང་ཟེར་ང་རང་ཚོ་ཚེས་10་འཁེལ་བསྡད་ཡོད་རེད། ཚེས་པ་10་ཡིན་དུས་སྒང་ང་བསྡད་ཀྱི་ཡིན། བླ་སྒྲུབ་འདོན་གྱི་ཡིན། ད་དཔེ་ཉིན་གང་སྡོམ་པ་བཏོན་ཡང་དགོང་དག་མ་གི་སོང་ང་སློབ་སྦྱོང་འོ་མ་རེད། འདི་ཐབས་ཤེས་རྒྱུ་ཐམས་ཅད་གྲ་སྒྲིག་བྱེད་དགོས་འདུག་ཆུ་ཚོད་2-3་ཀློག་དཔེ་འདོན། དེ་ནི་དཔེ་ཆ་ཁ་ཤས་བཙལ་དེ་འདྲ་བྱེད་དགོས་འདུག་ང་རང་དེ་འདྲ་དཔེ་ཤེས་པ་ཡོན་ཏན་ཆེན་པོ་མེད། ཡོན་ཏན་མཁས་པ་ཡིན་ན་ད་མཁན་པོ་ཆོས་རྒྱལ་རིན་པོ་ཆེ་ག་འདྲའི་གཞུང་ཆེན་པོ་ཅིག་རེད་འདུག་མ་ཀློག་ན་རེ་མ་གསུངས་བཞག་རྒྱུ་མ་གཏོགས་མཁན་པོ་ཟླ་ཟེར་རིན་པོ་ཆེ་དཔེ་དེ་དེ་ཕལ་ཆེར་ཆེན་པོ་གོ་དེ་འདྲ་རེད། འོ་ད་དེ་ང་ཚོ་དེ་འདྲ་མེད། འདི་ཁྲིད་ཀྱི་ཡིན་ན་ཡང་ཅིག་ཡག་པོ་ཅིག་ཀློག་དེ་དེ་དུས་དེ་མཆན་དེ་བརྒྱབ་འདི་ཁྱང་སྟོད་འདི་མཚམས་མཆན་བརྒྱབ་བཤད་འདུག་བ། དེ་ངོམ་པའི་དོན་ཡིན་ན་ཅིག་བྲིས་བཤད་འདུག་འོ་ད་དེ་བྲིས་དགོས་འདུག་མ་བྲིས་ན་ཡོང་ས་མི་འདུག་མདང་ཡ་གི་སཾ་སྐྲྀ་ཏ་ཚིག་གཅིག་གཉིས་ཅིག་གོ་དགོས་མི་འདི་ཁོང་འདི་ང་ཚོ་སྐད་སྒྱུར་ཁོང་ལ་གང་རེད་ཟེར་དྲིས། འོ་དེ་དེ་ཡིན་དུས་སྒང་རང་ལ་མི་ཤེས་པའི་རྒྱབ་མ་གོ་བ་གཏོང་འདུག་དེ་དེ་ཡིན་དུས་སྒང་ལ་དེ་འདྲ་ཡིན་དུས་གཟབ་གཟབ་བྱེད་དགོས་འདུག་བ། ཨོ་ཡ། དེ་འདྲ་རེད་དེ། དེ་ཡིན་དུས་ད་འདི་ཉིན་གང་ང་བསྡད་ཐུབ་ཀྱི་མི་འདུག་ད་དེ་རིང་ནི་འདི་རེད། ཚེས་10་རེད། བསྡད་ཀྱི་ཡིན། དེ་ཁྱེད་རང་ཚོ་ཡིན་ན་ཡང་བླ་མ་ཚོ་ཡིན་ན་ཡང་ད་ཚོགས་བསགས་དགོས་མ་རེད་པས། རིག་པ་ངོ་འཕྲོད་ན་ཚོགས་བསགས་སྒྲིབ་སྦྱང་དགོས་མ་རེད་པས། དེ་བཛྲ་གུ་རུ་གསུང་རོགས་བྱེད། ཆུ་ཚོད་4་པ་ཁོང་ཚོ་ཐམས་ཅད་འདི་གྲྭ་ཟུར་ཐམས་ཅད་ཀྱི་ཞལ་ལག་ཞུས་འདྲ་མི་འདྲ་བྱེད་ཀྱི་ཡོད་རེད། འདི་རུ་དེང་སང་གཏོང་སྒོ་བཏང་མཁན་མང་པོ་དྲག་དེ་གང་མང་ཙམ་ཡག་པོ་རེད། དེ་དེ་ཡིན་དུས་སྒང་ལ་དེ་འདྲ་ཡིན་ན་དེ་ཞལ་ལག་དེ་མཆོད། དངོས་གནས་ཁོང་ཚོ་བསོད་ནམས་ཀྱི་སྦྱིན་བདག་གཙོ་བོ་ཡོན་རྫོགས། རང་ལ་ཡིན་ན་ཡང་དེ་ནི་ཁོ་ར་དཔལ་སྤྲུལ་རིན་པོ་ཆེ་གསུང་བ་ནང་བཞིན་གྱི་མི་ཡི་གདན་ཐོག་ཏུ་རང་གི་ཚོགས་བསགས་ཟིན་བྱ་ཞུ་མཁན་སྟོབས་ཡོད་ཞེས་ནས་གྲྭ་ཟུར་ཚོ་འདུག་འདི་རུ་ཡོན་བདག་བྱེད་མཁན་གྱི་སྦྱིན་བདག་འབྱོར་ལྡན་ཚོ་འདུག་དེ་ནི་དེ་ནི་བཛྲ་གུ་རུ་དེ་གསུང་ན་ཡག་གི་རེད། ད་མང་ཆེ་ལོག་འགྲོ་འགྲོ་བསམ་དུ་ང་ད་བསྡད་རྒྱུ་ཅང་མ་བྱུང་། ད་ངོ་སངས་རྒྱས་ལ་དྲི་རྒྱུ་མ་བྱུང་། ག་འདྲ་བྱས་ད་ལོག་འགྲོ་འགྲོ་མི་སྐྱ་ཐམས་ཅད་དེ་ཅི་ཟེར་རེད། ཨབ་སར་བ་དི་ཁ་རྒྱག་རེད་བ། ནེ་པཱལ་སྐད་བཤད་ན་ཆོས་གོས་འཐབ་སོང་དེ་རེད་ཅི་ཡིན་ནའི་མི་ཁྲག་ཁྲག་ཁྲག་འཇོ་ལ་ཁྱེར་སྐྱབས་འདྲ་འགྲོ་བ་གྱི་རེད། དེ་ཡིན་དུས་གང་བྱུང་ང་ཅིག་བཞུགས་ན་ཡག་པོ་ཡོད་རེད། ད་ཁ་ཤས་ཡང་ན་བསྡད་མཁན་འདྲ་བོ་དང་ཡང་རྒན་གོག་འདྲ་བོ་ཡུན་རིང་པོ་ས་ལ་མི་ཚུགས་ཀྱི་འདྲ་བོ་དེ་འདྲ་ཡིན་ན་ཁོ་དམིགས་བསལ་རེད། སྤྱི་བཏང་བ་ལ་དམིགས་ཀྱིས་བསལ་རྟེན་ཅན་ཀུན་ལ་གཅེས་པ་ཡིན་ཟེར་མཁན་དེ་རེད། རྩལ་སྦྱོང་གི་བོགས་འདོན་ཟབ་མོའི་གི་ཡོན་ཏན་གོང་འཕེལ་དུ་སྤར་བ། མཐར་ཕྱིན་རྟོགས་པ་མངའ་བའི་གི་གདུལ་བྱར་ཡིན་ལུགས་ཀྱི་ཉམས་རྟོགས་སྐྱེས་པ་ཟེར། བླ་མ་རྩ་ཆེན་པོ་དེ་འདྲ་ཕེབས་པ་དང་དེ་ཉམས་དང་རྟོགས་པ་ཐམས་ཅད་སྐྱེས་ནས། ད་འདི་ལ་ཡང་དཔེ་མེད་རྫོགས་ཆེན་མཁན་པོ་གཅིག་ངོ་མ་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་དང་མཇལ་བའི་གི་ལོ་རྒྱུས་ཉམས་རྟོགས་འཕེལ་སྟངས་ཡག་པོ་བཤད་ཀྱི་ཡོད་རེད། ད་དུས་ཚོད་མི་འདུག་ཐབས་ལམ་ཟབ་མོ་མངའ་བའི་གི་གང་ཡང་ལམ་དུ་གྱུར་པ། ད་དངོས་གནས་འདི་དུས་ཚོད་མ་བཀག་པ་བྱས། ཁྱོད་རང་ག་ཚོད་བཤད་ཐུབ་ན་ཤོད་ཟེར་མཁན་ནི་དེ་ནི་དངོས་གནས་ ལོ་རྒྱུས་ཐམས་ཅད་ཀྱི་མར་བསྡུར་དཔེ་བཞག་ས་རེད། ཁྱེད་ཚོ་རྒྱ་ནག་གི་བཤད་ས་རེད་ཟེར། ད་དུས་ཚོད་ཀྱི་ཡང་ཆུ་ཚོད་2་ནང་ལ་ཚར་དགོས་རེད། ཉི་མ་20་ནང་ལ་ཚར་དགོས་རེད། མ་ཚར་བ་འདིར་གི་ས་ཆ་ལ་གླ་ཆ་སྤྲད་བཞག་ཡོད་རེད། གུར་ཕུག་རྒྱུ་གླ་ཆ་སྤྲད་བཞག་ཡོད་རེད། སང་ཉིན་ང་ཚོ་ཆོས་མ་བྱེད་འདི་གུར་བཤུས་སོང་ན་དེ་རྙོག་དྲ་ཤོས་མ་རེད་པས། ཐབས་ལམ་ཟབ་མོ་མངའ་བའི་གི་གང་ཡང་ལམ་དུ་གྱུར་པ་ཟེར། ད་ཡང་སྣ་ཚོགས་གདམས་པ་མང་བས་ཟེར། ཤེས་རྒྱུད་གྲོལ་བའི་མཁས་པ། མཐོང་ཐོས་མྱོང་བ་ཚོར་བའི། ད་ང་ཅིག་བཤད་ན་འགྲེལ་བ་ཞིག་རྒྱག་ཤེས་མ་རེད། ལོ་རྒྱུས་ང་ལ་ཡག་པོ་བཤད་ཀྱི་འདུག་མཁན་པོ་ཟླ་ཟེར་རིན་པོ་ཆེ་བཀའ་དྲིན་དང་གཙོ་བོ་མཁན་པོ་ཆོས་རྒྱལ་རིན་པོ་ཆེ་བཀའ་དྲིན་ལ་བླ་མ་མང་པོ་གི་རྣམ་ཐར་དང་ལོ་རྒྱུས་ཐམས་ཅད་དེ་ཅིག་གི་མང་པོ་ཅིག་གོ་འདུག་ང་རང་གིས་གཟབ་གཟབ་བྱས་ནས་བདག་པོ་བརྒྱབ་ཡིན་ས་རེད། དེ་ཡིན་དུས་ཀྱི་མཐོང་ཐོས་མྱོང་བས་ཟེར། མྱོང་བ་ཆེ་བའི་གི་གེགས་དང་གོལ་ས་གཅོད་པར་མཁས་པ་ཟེར། ཡང་ཡང་རྩེ་ཡི་དགོངས་པ་མངའ་བའི་ཟེར། ད་རྫོགས་པ་ཆེན་པོ་ཨ་ཏི་དང་སྤྱི་ཏི་ཡི་དགོངས་པ་ཟེར། ཐོད་རྒལ་ཁྲེགས་ཆོད་ཀྱི་མངའ་བའི་ཤེས་རྒྱུད་མཐའ་དག་སྒྲོལ་བར་བྱེད་པ་སྟེ། གསང་བ་ཡིད་བཞིན་མཆོག་གི་རྒྱུད་ལས་ཟེར། མཁས་ཤིང་གཞན་དོན་བྱེད་ལ་བརྩོན་ཟེར། མཐར་ཕྱིན་དོན་ལ་བློ་གྲོས་སྦྱོར། འོ་ཡ། ལམ་གྱུར་ཤེས་རྒྱུད་གྲོལ་ལ་མཁས་ཟེར། བདུད་དང་གོལ་ས་གཅོད་ལ་མཁས། བླ་མེད་སྙིང་པོ་བླ་མེད་ཆོས་ཅེས་ཞེས་སོ་ཟེར། དེ་ལས་ལྡོག་པ་སྐྱོན་ཅན་གྱི་བཤེས་གཉེན་བསྟེན་དུ་མི་རུང་བ་ནི་ཟེར། ད་བླ་མ་གི་མཚན་ཉིད་བདུན་བཤད་ནས་བླ་མ་ཡང་དག་པ་དེ་འདི་འདྲ་ཅིག་བསྟེན་དགོས་རེད་ཟེར་གསུངས་རེད། ཡ་ད་དེ་ང་རང་ཚོ་ཐབས་ཤེས་ཧ་གོ་སོང་བ། ད་དེ་རིང་དཔེ་མི་གི་བཀའ་གསལ་ཞིང་རྒྱས་པ། ད་བླ་མ་སྡུག་ཅག་དེ་ག་འདྲ་རེད། བླ་མ་སྐྱོན་ཅན། དེ་ལས་ལྡོག་པའི་སྐྱོན་ཅན་གྱི་བཤེས་གཉེན་ཟེར། བཤེས་གཉེན་ཟེར་དགེ་བའི་བཤེས་གཉེན་སྡུག་ཅག་འོ་ཡ་ད་འདི་ལ་ཐུག་སོང་མོ་ཅིག་དེ་ནི་དམྱལ་བ་ལ་སྐྱེ་རྒྱུའི་འདྲ་བོ། སྔོན་དེ་ནི་ཁོ་རང་ང་རང་ཚོ་ཡིན་ན། གསེར་མོ་ཕྲེང་བ་མི་999་ཟེར་རེད་དེ། སློབ་དཔོན་ངན་པ་ཞིག་ཐུག་རེ་བྱུང་སོང་རེད། འོ་ཡ་དེ་འདྲའི་གི་ཐུག་ནས་དེ་ལ་མང་པོ་ཞིག་བཤད་རྒྱུ་རེད། སློབ་དཔོན་སྡུག་པོ་ཐུག་ནས་མང་པོ་ཞིག་དེ་ནི་ངན་སོང་ལ་འཁྱམས་པའི་ལོ་རྒྱུས་ད་གཅིག་དང་གཉིས་མ་ཡིན་པ་མང་པོ་བཤད་རྒྱུ་ཡོད་རེད་དེ། ད་དེ་འདྲའི་གི་དེ་ནི་སློབ་དཔོན་ངན་པ་དེ་ལ་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ནས་ལབ་ན་ལབ་རེད། ལྔ་བཅུ་པ་ལས་ལབ་རེད། ད་འདི། སྙིང་རྗེ་མེད་ཅིང་ཁྲོ་ལ་སྡུག་ལབ་རེད། ཁེངས་ཤིང་ཆགས་པ་ཆགས་ལ་མ་བསྡམས་དང་ཟེར། བཅོམ་དང་ཟེར། བཅས་པ་བསྟེན་མི་བྱ། འདི་བཅོམ་ཟེར་མཁན་འདི་ངོམས་པའི་དོན་རེད་དོ། མ་གི་བ་ནི། ང་ཡ་དེ་དེ་ཞེས་དང་ཟེར། ད་འདི་ནི་ད་འདི་ཚོ་རེད། འདི་མ་གི་འགྲེལ་བ་མ་རྒྱབ་ཡིན་ཟེར། ད་མེད་ཟེར་ན་དེ་འགྲེལ་བ་རྒྱག་དགོས་ཟེར་བ་ཡང་འདུག་ཡ་ད་མ་གི་འདི་ལུང་འདྲེན་ཡིན་ཟེར་འདྲ། ད་འདི་སྙིང་རྗེ་མེད་ཅིང་། བླ་མ་སྙིང་རྗེ་མེད་དེ་མཁན་པས། དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་མེད་ན་བླ་མ་རུལ་བ་རེད། གོ་སོང་བ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཡོད་ན་ཡོན་ཏན་ཐམས་ཅད་དེ་རུ་ཚང་དུ་ཡོད་རེད། འོ་ང་རང་ཚོ་གི་དེ་ནི་ཇོ་བོ་རྗེ་གང་ཟེར་འདི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་ལ། འོ་ཡ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཕྱག་བསྙུང་ནས། ཡ་ཨ་ཏི་ཤ་ལ་ཁྱོད་ང་འདི་རུ་ལག་པ་འདི་ལ་བྱིན་རླབས་ཅིག་བྱེད་དང་ཟེར། བྱིན་རླབས་སྔགས་ཅིག་རྒྱོབ་ལབ་དུས་སྒང་ལ། ཨ་ཙི་ཁྱེད་ཀྱི་ཕྱག་ལ་ངེད་ཀྱི་དེ་འདྲ་ཕུ་བརྒྱབ་ཅིག་འོང་རྒྱུ་མ་རེད་ལབ་སྟེ། ཁྱོད་ལ་དེ་ཅང་མ་ཡིན་ཏེ། ཁྱོད་ཀྱི་སེམས་འདི་ལ་བྱང་ཆུབ་ཀྱི་སེམས་ཉག་མ་ཅིག་འདུག་དེ་གི་ཕན་ཨེ་ཡོང་བསམ་མ་གཏོགས་གཞན་ཁྱོད་ལ་རེ་བ་བྱ་མེད་ལབ་རེད། བྱང་ཆུབ་ཀྱི་སེམས་ཟེར་དེ་འདྲ་ཅིག་དེ་ནས་གལ་ཆེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས། འོ་ཡ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཁོང་རང་གི་སློབ་མ་རེད་དེ། ང་ལ་སྔགས་ཅིག་རྒྱོབ་དང་གསུངས་རེད། རྒྱུ་མཚན་ཅི་རེད་ཟེར་ན། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཟེར་མཁན་དེ་དངོས་གནས་ཆོས་ཀྱི་རྩ་བ་དེ་རེད། དེ་མེད་མཁན་གྱི་བླ་མ། འོ་ད་དེ་བླ་མ་དེ་དེ་ནས་ཁོ་རང་དགེ་བའི་བཤེས་གཉེན་ལྡོག་པའི་བླ་མ། བླ་མ་སྡུག་ཅག་དེ་རེད་ཟེར། བླ་མ་ག་འདྲའི་མོ་གོ་ཡོན་ཏན་ཆེ་བ་ཅིག་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་མེད་ཚར་བ་ཆོས་བླ་མ་རུལ་ཚར་རེད། ཁེངས་ཤིང་ཆགས་ལ་མ་བསྡམས་པ་ཟེར། དེ་ནི་ང་རྒྱལ་ཆེན་པོ། ད་དེང་སང་ང་རྒྱལ་དེ་མང་པོ་འདུག་ད་ང་རྒྱལ་དེ་མཁན་པོ་དང་སློབ་དཔོན་ཙམ་མ་ཡིན་པའི་གི་འདི་ལོ་གསུམ་བསྡད་མཁན་ཐམས་ཅད་ལ་ང་རྒྱལ་ལ་ང་རྒྱལ་ལ་གང་ཡིན་མ་རེད། མདང་ཁ་ཉིན་ཅིག་ང་བོད་ནས་ང་ལ་མི་གཅིག་ཕོན་སླེབས་སོང་། མཁན་པོ་གཅིག་གིས་ལོ་གསུམ་བསྡད་མཁན་དགུ་ཡོད་ཟེར། ད་ཟླ་བ་འདི་ནང་ལ་ལོ་གསུམ་བསྡད་མཁན་དགུ་ཡོད། ང་ལ་ཞུས་ཤོག་ཟེར་ནས་དེ་ནས་ཁོ་ར་པར་སྐྱབས་གནས་ཀྱི་ང་ལ་ང་དཔེ་དགའ་བོ་བྱུང་། དངོས་གནས་སྒོར་མོ་འབུམ་བརྒྱ་ཐམ་པ་སྤྲད་ཀྱོག་ལས་ཀྱང་འདི་དགའ་བྱུང་སྟེ། བསམ་བློ་ཞིག་བཏང་ཡིན། ཁྱོད་འདི་ལོ་གསུམ་བསྡད་མཁན་འདི་ཡ་ཅིག་ཆོས་མེད་མཁན་མང་པོ་བྱུང་འདུག་ཡ་ལན་ཞིག་བསྐུར་ནས་ལོ་གསུམ་བསྡད་མཁན་ཐམས་ཅད་ཀུན་བཟང་བླ་མའི་ཞལ་ལུང་ཡག་པོ་མཇལ། འོ་ཡ་ཀུན་མཁྱེན་འཇིགས་མེད་གླིང་པའི་རྣམ་ཐར་ཡག་པོ་མཇལ། བདུད་འཇོམས་གླིང་པའི་གི་རྣམ་ཐར། དེ་དེ་ནང་བཞིན་ས་སྐྱ་གསེར་རྟ་རིན་པོ་ཆེ་པཱ་ལགས་ཞིང་ཕེབས་ཀྱི་དེ་ནས་སྡེ་དགེ་སྐུ་གོང་མའི་རྣམ་ཐར་ཚོ་ཀློག་དེ་ནས་བཀའ་གདམས་ཕ་ཆོས་བུ་ཆོས་འདྲ་ཀློག་སྤྱོད་འཇུག་འདྲ་ཀློག་དེ་འདྲ་བྱེད་མ་གཏོགས་ཀྱི་ལོ་གསུམ་མ་ལ་ཐོན་དུ་རྭ་ཅོ་འདི་ག་ཟིག་གིན་ལེན་འདུག་ད་ཁོ་ཤེའུ་ཟིག་ག་ཅིག་ཅིག་ཐོན་ཡིན་མདོག་མདོག་དེ་ནས་ཟོག་པོ་འཁྲབ་རྒྱུ་གི་འགོ་ཚུགས། ཅིག་བླ་མ་བྱེད་རྒྱུ་གི་འགོ་ཚུགས། དེ་ནས་ཅིག་འདུར་རྒྱག་རྒྱུ་ཚོ་དང་འཕོ་བ་རྒྱག་རྒྱུ་ཚོ་ཁ་ཤས་དེ་དབང་འདོན་མཁན་མདོག་མདོག་ཅིག་འདུག་ད་ང་ལ། ད་ཅིག་དབང་འདོན་མཁན་དེ་ཅང་མི་འདུག་ཞུ་ས་མི་འདུག་ཟེར། ད་ཁྱོད་ལ་འདོན་ཟེར་ལ། ད་ཁོ་འདོན་ལམ་ལམ་སང་ད་རིན་པོ་ཆེ་བཀའ་གནང་སོང་། ལམ་སང་བུམ་པ་ཁྱོག་ན་མི་ཁྱོག་ན་ཁོ་ལག་པ་གཉིས་ཀར་ཡར་བརྐྱངས་བསྐུར་རྒྱུ་གི་ཆུ་ཅིག་འདུག་ཁ་ཤས་དེ་རེད་འདུག་འོ་ཡ་དེ་འདི་དེ་འདྲ་ལོ་གསུམ་བྱས་ན་གང་རེད། ལོ་གསུམ་ང་བསྡད་ཡིན། དེ་ཅི་ཧ་ལས་ཀྱི་འདུག་དེ་ཅི་ཧ་ལས་ཀྱི་རྟོགས་པ་ནི་སྐྱེ་གི་མི་འདུག་སྙིང་རྗེ་ནི་སྐྱེ་གི་མི་འདུག་ཉམས་རྟོགས་པ་ཅིག་ཡེ་ཤེས་ཀྱི་ལྷ་ཞལ་གཟིགས་རྒྱུ་ནི་ཅང་མི་འདུག་དེ་གང་བྱུང་རེད། དེ་ལོ་གསུམ་གྱི་དེ་ཅི་ཧ་ལས་ཀྱི་ཅི་ཅི་ག་ཧ་ལས་ཀྱི་ཡོད་མ་རེད། ཁྱེད་རང་ཚོ་ཐམས་ཅད་དེ་ལོ་གསུམ་བསྡད་མཁན་མང་པོ་ཡོད་ཀྱི་རེད། ང་ཡང་ཁ་ཤས་ངོ་ནས་ལོ་གསུམ་ཞིག་བསྡད་ཅི་དེ་གང་ལ་མ་དུལ་ཐིང་ངེ་ཞི་ཐིང་ངེ་ཆགས་ཐིང་ངེ་འདི་རུ་དཔེ་ཆ་ལྟ་ན་དངོས་གནས་བསམ་གྱིས་མི་ཁྱབ། ཉི་མ་རྒྱ་མཚོ་མི་ཁོ་མི་གྲྭ་ས་མང་པོ་བཅས་རེད་དེ། ཁ་ཤས་གྲྭ་ས་ཁ་ཤས་ནང་ལ་མི་གི་འདི་གང་ཟེར་ང་རང་ཚོ་ཕ་གི་བློ་གསལ་གླིང་ཚོ་ལ་དགེ་བའི་བཤེས་གཉེན་ཁ་ཤས་ཁུར་ལབ་དུས་ང་དད་པ་སྐྱེས་ནས་ཅིག་མཇལ་འགྲོ་གི་འདྲ་ཅིག་ཆོས་ཞུ་གི་འགྲོ་གི་འདུག་པས། ཐུག་ཞུ་ཨ་ཙི་ད་དེང་སང་མི་ཐམས་ཅད་དཔེ་ཆ་རྟོག་གེ་བའི་ཁ་རྐྱང་བཅངས་ནས་ཁོ་ར་པར་དེ་འདྲ་ཆགས་བསྡད་འདུག་དེ་འདྲ་རང་མ་རེད། སྔོན་མ་གི་གྲྭ་ས་དེ་འདྲ་ད་དེང་སང་དངོས་གནས་ཀྱི་ཁྱད་མཚར་བོ་དེ་ང་དེ་ཚོ་དངོས་གནས་ཨ་ཙི་འདི་འདྲ་ཅིག་སྐུ་མདུན་ལ་བཀའ་གདམས་ཕ་ཆོས་བུ་ཆོས་འདྲ་བོ་ཅིག་ལམ་རིམ་འདྲ་བོ་ཞུ་ཡི་ཞུ་ན་ཡག་པོ་ངོ་ཟེར། ད་ཁོ་དེ་ང་ལ་མགོ་སྐོར་ཡིན་ན་མི་ཤེས་ཡ། དེ་ཁོ་རང་འདུར་འདུག་དེ་ཨོ་ཡ་དེ་འདྲ་ཁ་ཤས་འདུག་ཟེར། དེ་དངོས་གནས་ཀྱི་དཔེ་ཡག་པོ་རེད་བ། དགེ་ལུགས་ལ་ཡོད་ན་རེད། རྙིང་མ་ལ་ཡོད་ན་རེད། ས་སྐྱ་ལ་ཡོད་ན་ཡག་པོ་རེད། དེ་འདྲ་མ་ཡིན་པའི་ཅིག་དཔེ་ཆ་བལྟས་ནས་ང་རྒྱལ་ཆེ་བོ་ཞེ་སྡང་ཆེན་པོ་ཕྲག་དོག་ཚ་བོ་ཁ་ཤས་འདུག་བ། ཁ་ཡར་གྲགས་འོང་དུས་ག་ལ་ཕྲག་དོག་ཞེ་སྡང་ང་རྒྱལ་སྐད་ཆ་ཁ་ཤས་བཤད་འདུག་དཔེ་ཆ་བཤད་མཁན་ཚོ་དེ་འདྲ་འདུག་སྒོམ་རྒྱག་མཁན་ཚོ་དེ་འདྲ་འདུག་དེ་གང་བྱུང་བ་རེད། དེ་ཕན་པ་ཡོད་མ་རེད། འོ་ཡ། དེ་ལྟ་བུ་དེ་ང་རང་ཚོ་ཐམས་ཅད་གཟབ་གཟབ་བྱེད་དགོས་རེད་མ་གཏོགས་ངས་ལབ་ཡིན། དེ་སྐོར་ད་ཁྱེད་རང་ཚོ་བཀའ་གདམས་ཕ་ཆོས་བུ་ཆོས་འདྲ་སྤྱོད་འཇུག་འདྲ་བོ་དང་ཀུན་བཟང་བླ་མའི་ཞལ་ལུང་མཇལ་ནས་ལོ་གསུམ་ཟླ་གསུམ་ཚར་འོང་དུས་ག་ལ་རྒྱུད་དེ་གཞིར་བཞག་གི་ཅིག་ལྷོད་ཤིག་གི་ཅིག་སོང་ནས་བྱུང་སོང་མ་བྱུང་དེ་བྱིན་རླབས་ཐོབ་བསྡད་པ་རེད། དེ་མ་ཡིན་པའི་གི་ཁྱེད་དེ་ལོ་གསུམ་སྒུག་བསྡད་ན་ཡང་སང་ཉིན་མ་ལ་དེ་རྭ་ཅོ་དེ་ནས་ཁར་ཐོག་གང་གང་རྐྱེན་སླེབས་བྱུང་ན་ཧ་ལས་རྒྱུ་མི་འདུག་ཟེར་ངས་ལོ་ཨ་ལ་སྐྱབས་གནས་ཀྱི་ལབ་ཡོད་ཀྱི་རེད། དེ་ཡིན་དུས་ཀ་བཅོམ་དང་བཅས་པ་བསྟེན་མི་བྱ་ཞེས་དང་། ཀུན་མཁྱེན་ཆེན་པོས་ལོག་པའི་སྐྱོན་མང་སྡོམ་དང་དམ་ཚིག་དམ་ཚིག་འཆལ། བྱམས་དང་སྙིང་རྗེ་ཤེས་རབ་ཐོས་པ་ཆུང་། ད་དེ་འགྲེལ་བ་རེད། ལེ་ལོ་སྙོམ་ལས་མི་ཤེས་ང་རྒྱལ་ཆེ། ཀོ་ལོང་ཟེར་ན་ཚིག་པ་ཟ་བ་ཟེར། ཀོ་ལོང་ཟེར་ན་ཞེ་སྡང་ཚ་བོ། མིག་གིས་དེ་ནས་སྤྲོ་སྤྲོ་ཐུང་ཐུང་ཟེར། ཀོ་ལོང་དུག་གསུམ་ཉོན་མོངས་དུག་ལྔ་རགས། ཚེ་འདི་དོན་གཉེར་ཕྱི་མ་རྒྱང་རིང་འཕེན་ཟེར། ཆོས་ལྟར་སྟོན་ཡང་ཆོས་མིན་ཟོག་པོའི་རིགས། མི་གཙང་ཕུང་པོ་ལྟ་བུའི་བླ་མ་ནི། གདུལ་བྱའི་བུང་བ་མང་ཡང་རིང་དུ་སྤང་། ད་བླ་མ་སྐད་གྲགས་ཆེ་བོ་ཁྲི་མཐོན་པོ་འཁོར་སློབ་མ་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་ན་དེ་རྒྱང་རིང་པོ་སྤང་དགོས་རེད་མ་གཏོགས་འདི་བླ་མ་འཁོར་མང་པོ་ཡོད་ན་དེ་ཟེར་རྒྱུ་བྱ་བ་མ་རེད། ཨོ་ཡ་དེ་ནས་ཁོ་རང་སྔོན་དེ་ནས་ཨོ་ཡ་བདུད་ཀྱི་བྱིན་གྱིས་བརླབས། བདུད་ལྷས་བྱིན་ཚོ་ལ་ཡང་སློབ་མ་མང་པོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ན་བདུད་ལྷས་བྱིན་གྱིས་འཁོར་མང་པོ་ཅིག་ལ་ཆོས་བཤད་འདྲ་མི་འདྲ་བྱས་དེ་ཧ་ལས་ཀྱི་ཅིག་བདུད་ལྷས་བྱིན་དེ་སངས་རྒྱས་བཅོམ་ལྡན་འདས་ནི་ཅང་མ་རེད་དེ། ཁོ་ལ་སློབ་མ་མང་པོ་བྱུང་དེ་ཧ་ལས་ཀྱི་ཅང་མི་འདུག་ཨ། ཨོ་ཡ་བླ་མ་དཀོར་འཛིན། བླ་མ་དེ་སྡུག་ཅག་ཚོ་ལ་སློབ་མ་མང་པོ་ཡོད་རེད། དེ་འདྲ་ཡོད་མཁན་ལ་ལབ་རེད། ཨོ་ཡ་དེ་བླ་མ་རྒྱང་རིང་པོ་སྤང་རོགས། གདུལ་བྱའི་བུང་བ་མང་ཡང་རིང་དུ་སྤང་ལབ་རེད། སྙིང་རྗེ་རྩ་ནས་མེད་མཁན། འཇིག་རྟེན་ཆོས་བརྒྱད་ཆེན་པོ། ཨོ་ཡ། ང་རྒྱལ་ཆེ་བོ། ཨོ་དེ་འདྲ་ཡོད་མཁན་བླ་མ་དེ་རྒྱང་རིང་པོ་ནས་མར་སྤང་དགོས་རེད། ད་རྩ་ནས་མ་ཐུག་ན་དང་པོ་ཁོ་རང་ཐུག་རྒྱུ་མེད་རེད། གལ་ཏེ་ཐུག་ཚར་བ་ཡིན་ན་འདུག་ཅེས་བཟང་རྒྱལ་བྱས་ནས་འགྲོ་དགོས་རེད་གསུངས། ད་ཡ་ཀུན་མཁྱེན་ཆེན་པོ་གི་ཡིད་བཞིན་མཛོད་ནང་ན་གང་རེད། བླ་མ་སྔོན་ལ་བསྟེན་ཚར་གཤམ་ནས་བླ་མའི་སྐྱོན་མང་པོ་མཐོང་ན་དེ་ཁ་བཏང་རྒྱུ་མ་རང་དམྱལ་བ་འགྲོ་གི་རེད། སྡིག་པ་ཆེན་པོ་རེད་དེ། ད་བླ་མ་འདི་ལ་ག་ལེ་བྱས་ནས་བཟང་རྒྱལ་བྱས་ནས་ཕྱིར་ནུར་ལ་རྒྱབ་ཐུར་ཞིག་བསྡད་དགོས་རེད། སྤྱིར་བླ་མ་ལ་དེ་ནས་ཁོ་ང་རང་ལོག་ལྟ་ཤོར་ཅིག་ཡག་པོ་མ་བྱུང་ན་དེ་ད་སྡིག་བཤགས་བྱེད་རྒྱུ་བླ་མ་རང་རེད་བ། འོ་དེ་ཡིན་དུས་གང་དེ་བཤགས་པ་ཞུས་བླ་མ་དེ་ས་དེ་ནས་བཤགས་པ་ཞུས་ནས་དེ་ག་ལེ་ཕར་རྒྱང་བཀྱེད་བྱས་ནས་འོ་དེ་འདྲ་བྱེད་དགོས་རེད་མ་གཏོགས་ཀྱི་དེ་འདྲ་མ་བྱས་ན་དེ་ནས་ཆོས་ཀྱི་དེ་ནས་དམ་ཚིག་དེ་གི་དེ་ནས་བླ་མ་ཡག་པོ་མེད་ན་ཡང་ཆོས་ཀྱི་འབྲེལ་བ་དེ་གི་དེ་ནས་རང་གི་ས་ལམ་ལ་བར་ཆད་བྱེད་ཀྱི་རེད་ཟེར། ཡང་བླ་མ་དངོས་གནས་ཀྱི་ཡག་པོ་ཅིག་ང་རང་ཚོ་གཅིག་ལ་རང་གི་དམ་ཉམས་འདྲ་བ་དེ་འདྲ་བྱུང་ན་ཡང་དེ་ལ་བཤགས་སྟངས་ཅིག་འདུག་བ། དང་པོ་བླ་མ་དེ་ལ་ཅིག་མ་བྱུང་བ་རང་གི་བཤགས་པ་ཡག་པོ་ཞུས། ཡང་བླ་མ་དེའི་སྐུ་མདུན་སླར་ཡང་དབང་ཅིག་ཞུས་ནས་དེ་ནས་དམ་ཚིག་གི་གནད་ཐུག་དགོས་རེད་གསུངས་འདུག་ཀུན་མཁྱེན་ཆེན་པོས་གསུངས་ཀྱི་རེད་ད། ཨོ་ཡ་དེ་ཡིན་དུས་གང་ལ་ང་རང་ཚོ་བྱེད་ལུགས་འགྲོ་ལུགས་དེ་ཧ་གོ་དགོས་རེད། ད་འདི་ཡིན་དུས་དེང་སང་དུས་ཚོད་ལ་བླ་མ་དཔེ་སྐད་གྲགས་ཆེ་བོ་པེ་ཤག་མང་པོ་ན་ནིང་སུ་རེད། ང་མི་གཅིག་ལ། ད་པེ་ཤག་དེ་དགོས་འདུག་ཟེར། ང་འདི་མིའི་མིང་དེ་ལྟར་དྲན་གྱི་རེད། པེ་ཤག་དེ་དགོས་འདུག་རིན་པོ་ཆེ་པེ་ཤག་དེ་བྱུང་སོང་ཕན་ཆོད་བླ་མ་ཨ་རོང་ཆེན་པོ་ཆགས་འགྲོ་ས་རེད་ད་ཡིན་ན་ཅིག་ཟེར་དུས་ང་ལ་ཧོ་ད་བླ་མ་དེ་བྱས། ད་དེ་ལབ་ན་འགྲིག་གི་མ་རེད། དཀོན་མཆོག་ཁོ་ཁ་དཔེ་ཁ་རྫིག་པོ་རྒྱག་པ་ཞིག་བཤད་ཀྱི་འདུག་ཟེར། ད་ལབ་ན་འགྲིག་གི་མ་རེད་མ་གཏོགས་ཅི། ཧ་ལམ་ཅིག་པེ་ཤག་དེ་ཡོད་ཕན་ཆོད་ཅིག་འཁྲུལ་ཞིག་རིན་པོ་ཆེ་ས་སོ་རེད་འདྲའི་སྐད་ཆ་ཞིག་དེ་འདྲ་ཧམ་པ་ཆེ་ཐག་ཆོད་རེད་པ། དེ་ནི་པེ་ཤག་གི་བླ་མ་དེ་འདྲ་ཆེ་བོ་རྡོ་གྲུབ་རིན་པོ་ཆེ་འཁྲུལ་ཞིག་རིན་པོ་ཆེ་ནང་བཞིན་ཆགས་རྒྱུ་ཅང་དཀའ་བ་ཡོད་རེད། འོ་མ་རེད་པ། ཨེ་དེ་མི་ཚེ་དེ་འདྲ་ལྐུགས་པ་ཟེར་རེད། ཨོ་ཡ་ད་དེ་ཚོ་ལ་པེ་ཤག་མང་པོ་ཡོད་ན་དེ་རིང་སློབ་མ་མང་པོ་འདུས། གྲྭ་བ་མང་པོ་འདུས། ཁོམ་དགོན་པ་ཆེན་པོ་རྒྱབ། འཁོར་མང་པོ་འདུས། དེ་འདྲ་ཟེར་གི་ཡིན་གྱི་རེད་པ། ཨོ་ད་དེ་ཚོ་བླ་མ་གདུལ་བྱའི་བུང་བ་མང་ཡང་རྒྱང་དུ་སྤང་ལ་རྒྱང་རིང་པོར་གཡུག་ཤོག་རེད། ཨོ་ཡ་དེ་འདི་ངས་ལབ་ཀྱོག་མ་རེད་ཨ། ཀུན་མཁྱེན་ཆེན་པོས་གསུངས་ཀྱོག་རེད། དེ་བསྟེན་ལོག་ལམ་ངན་འགྲོར་ཁྲིད་པས་ན། ཐར་ལམ་འདོད་པས་ནམ་ཡང་བསྟེན་མི་བྱ་གསུངས་རེད། ད་དེ་འདྲ་བླ་མ་བསྟེན་ཞེས་སྡོམ་པ་དང་དམ་ཚིག་ཉམས་ཤིང་སྙིང་རྗེ་དང་ཐོས་པ་ཆུང་བ་ལེ་ལོ་དང་ང་རྒྱལ་ཆེ་བ། ལེ་ལོ་དང་ང་རྒྱལ་ཆེ་བ། ཀོ་ལོང་དང་དུག་ལྔ་རགས་པ། ཚེ་འདིའི་གི་འཁོར་དང་ཡོ་བྱད་དང་སྙན་གྲགས་ཀྱི་དོན་དུ་གཉེར་བ། མིང་ཆེན་པོ་ཅིག་བཀའ་དྲིན་ངོ་མཚར་རྒྱུ་ཆེན་པོ་ཅིག་གཡས་ནས་སྐྱོར་མཁན་གང་ཟག་གཡོན་ནས་ཡོད། ད་དེ་འདྲ་བསམ་དེ་ངས་ཟེར་ལབ་རེད། དབེན་པར་གནས་ཀྱང་འདུ་འཛི་དང་ཉོན་མོངས་པའི་གི་ཆར་འབབ་པ། ད་གིན་ངས་འདི་གང་ཟེར་ཟེར་ན། ཁོང་གིས་དེ་ནས་ཟུར་ཆེན་ཤེས་རབ་གྲགས་པའི་ལུང་ད་གིན་ང་རོགས་དྲངས་ཀྱོག་དེ་རང་ཡིན། དེ་ལྟ་བུའི་ཆར་འབབ་ཅིང་ཕྱི་མ་རྒྱང་རིང་དུ་འཕེན་པ། རང་ལས་གཞན་པའི་ཆོས་དང་གང་ཟག་ཐམས་ཅད་ལ་སྐུར་བ་འདེབས་པ། བླ་མ་ཐམས་ཅད་ལ་ཁ་བཏང་། གཅིག་གཅིག་གཅིག་གིས་སྡུག་ཅག་རེད། ཉོག་ཉོག་ཉོག་གི་ཁ་ཤས་ལ་ཡག་པོ་རེད་ཙང་ཐོན་ཉིན་མི་འདུག་ཕ་གི་ཅིག་ཁོ་མཁན་པོ་བ་ད་ཁ་ཅིག་བླ་མ་ཨ་ད་ཁ་ཅིག་ ཁ་རང་ཁ་ནང་ནས་སྐྱོན་གྱི་བཏགས་རྒྱུ་ཅིག་མ་གཏོགས་ཡག་པོ་རེད་ཟེར་རྒྱུ་རྩ་ནས་མེད་དེ་གི། དེ་འདྲ་ཁ་དེ་ནང་ལ་ཁ་ཤས་དེ་འདྲ་ཁ་ཤས་འདུག་བ། གཅིག་ནས་གང་ཤེས། ཐམས་ཅད་ལ་སྡུག་པོ་རེད་ཟེར་རྒྱུ་མ་གཏོགས་ཅིག་ད་རང་གི་རྩ་བའི་བླ་མ་ལ་རང་ད་སྡུག་པོ་རང་ལབ་རྒྱུ་ཁོ་རང་སྡུག་པོ་ཆོས་འགྲོ་རྒྱུ་རེད་བ། དེ་གི་ཅིག་མི་ཟེར་རེད་མ་གཏོགས་གི། འོ་ད་བླ་མ་གཅིག་ལ་ཟེར་གཅིག་འོ་ཁོ་གཅིག་རེད་ཁོ་ཉོག་རེད། དེ་འདྲ་ལབ་དེ་གི་དེ་འདྲ་དེ་ཚོ་དཔེ་སྡུག་ཅག་རེད། དེ་ཡིན་དུས་གང་ད་དད་པ་བཞག་མ་ཐུབ་ན་ཡང་ཁ་བཏང་རྒྱུ་མེད་ར། འཇིག་རྟེན་པ་ཚོ་ཐམས་ཅད་ཀྱིས་བླ་མ་ལ་ཁ་བཏང་ན་སུ་ལ་བཏང་ན། བྱང་ཆུབ་སེམས་དཔའ་རྣམས་ལ་བསྐུར་བ་དང་། དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས་ལབ་རེད། ཁ་བཏང་རྒྱུ་མེད་རེད། ཡག་སྡུག་ཡིན་པ་རང་གི་སེམས་ཀྱིས་ཧ་གོ་དགོས་རེད། སྡུག་པོ་ཅིག་ན་ག་ལེ་རྒྱབ་ཀྱི་ནས་ཡར་བྲལ་དགོས་རེད་མ་གཏོགས། འདི་བླ་མ་སྡུག་ཅག་རེད། འདི་གཅིག་ཅིག་གྲྭ་པ་སྡུག་ཅག་རེད་ཟེར་རྒྱུ་ཡོད་མ་རེད། དེང་སང་ཐམས་ཅད་དེ་གྲྭ་པ་བླ་མ་ཐམས་ཅད་ལ་གུས་ཞབས་མེད་པ། ད་རུང་ང་ཚོ་འོམ་ལོ་རོང་དང་ཀརྨ་རོང་དོལ་པོ་དེ་ཙོགས་དྲག་ག་འདུག་ང་ཁ་སང་ད་ཅི་ཡིན་ཤེལ་ལི་གྲུ་ལ་ཉི་མ་གསུམ་རང་སོང་བསྡད་རེད། དེ་གཅིག་པུ་ལྟ་དུས་གང་ལ་ཡང་ཅིག་བླ་མ་ཚོ་ལ་ཅིག་མ་དག་སྣང་ཡོད་དེ་གི་འདྲ་ཞིག་འདུག་ཡག་པོ་འདུག་འོ་དེ་དགོས་རེད། བླ་མ་ལ་བདག་ཉིད་མ་བྱན། བསྟན་པ་རྙེད་དང་བཀུར་སྟི་དེ། བཅས་ཏེ་ཡུན་རིང་གནས་གྱུར་ཅིག་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པར་བྱ་བ་ལ་འཕགས་པའི་དགེ་འདུན་ལ་བརྩི་བཀུར་དགོས་ཀྱི་རེད། གོས་དཀར་ལྕང་ལོ་སྡེ་དང་དེ་ངུར་སྨྲིག་རབ་བྱུང་གི་སྡེ་གཉིས་ལ། དེའི་ནང་ནས་གོས་དཀར་གང་ཟག་ངུར་སྨྲིག་འོ་ཡ། འོ་ཡ། ད་དེ་ཚོ་ང་རང་ཚོ་ས་མཚམས་ཕྱོགས་ལ་ཏོག་ཙམ་བླ་མ་ཚོ་ལ་དད་གུས་ཆེན་པོ་རེད། ཡག་པོ་འདུག་དེ་ཡག་པོ་རེད། ད་ཡིན་ན་ཡང་དད་པ་བཞག་མ་ཐུབ་ན་ཡང་སྐུར་འདེབས་བྱེད་རྒྱུ་མ་རེད། བླ་མ་ལ་ཁ་བཏང་རྒྱུ་མ་རེད། ཕར་རྒྱབ་ཤུགས་འདྲ་ཅིག་བྱས་ནས་བསྡད་དགོས་རེད་མ་གཏོགས་གི། འདི་བླ་མ་གཅིག་རེད། འདི་བླ་མ་འཕགས་པའི་དགེ་འདུན་ལ་ཁ་བཏང་ང་རང་ཚོ་ཅི་ཧ་གོ་གི་མ་རེད། བྱང་ཆུབ་སེམས་དཔའ་ག་བ་བཞུགས་ན་ཧ་མི་གོ། འོ་ཡ། དེ་ཡིན་དུས་གང་ལ་དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས་ཟེར། ང་རང་ཚོ་ཆགས་མེད་བདེ་སྨོན་ནང་གསུངས་པ་ནང་བཞིན་བྱང་ཆུབ་སེམས་དཔའ་སྐུར་བ་བཏབ་རྒྱུ་ལ་སྡིག་པ་ཆེ་ཅིག་ཡོད་མ་རེད། དེ་འདི་སྐུར་བ་འདེབས་པ། ངག་ཏུ་ཆོས་ལྟར་མཁས་མཁས་སུ་སྟོན་པའི་གི་དོན་ལ་རང་སེམས་ལ་མ་ཕན་པར་ཚིག་དོན་འཛོལ་བས་ཟེར། ང་ནང་བཞིན་ཁ་ནས་ལྗི་བོ་ཤ་ཁ་ཅིག་ང་རང་ལག་ལེན་འདི་དང་ཕྱིན་ཅི་ལོག་སོང་སྟེ་དེ་གི་ང་རེད། ཁྱེད་རང་ཚོ་སང་ཉིན་ཟླ་ངོ་རིན་པོ་ཆེ་ཆོས་གསུང་དུས་གང་ལ་ཞིག་པོ་ཡིན་ཅིག་རྫིག་རྫིག་རེ་གསུང་ག་ཅིག་ད་དེ་རིང་ལྟོས་ད་ཅིག་བྱེད་ལུགས་འགྲོ་ལུགས་དེ་ཅིག་ལྟོས་དང་ཟེར་མཁན་འདྲ་བོ། འོ་ཡ། ཁ་ཚིག་སུ་རེད་ཅིག་ནས་ཁྱེད་བླ་མ་ཚོ་གི་དེ་ནི་ཆོས་བཤད་མཁན་མ་རེད་པས་ཟེར་མཁན་ཅིག་ཟེར་གི་ཟེར། འོ་ད་འདི་ཚོ་ཡ་སེམས་ངོ་སྤྲད་མཁན་རེད་ཨང་རྒྱུ། འོ་ཡ། དེ་ཡིན་དུས་གང་ལ་ཚིག་དོན་ནི་འཛོལ་བའི་གི་ཟོག་པོའི་གི་རིགས་ཞེས་བྱ་སྟེ། མི་གཙང་བའི་གི་ཕྱི་སའི་ཕུང་པོ་ཟེར། ཕྱི་ས་ཟེར་དུས་གང་ལ་ང་རང་ཚོ་དག་ཡིག་ནང་སྐྱག་པ་ལ་ཟེར་རེད། འོ་སྐྱག་པ་ནང་བཞིན་རེད་ཟེར། མི་གཙང་བ་ཕྱི་སའི་གི་ཕུང་པོ་ལྟ་བུ་ལ་སོགས་པ། ལ་སོགས་ལ། ཚོགས་པ་བསགས་པའི་ཚོགས་མ་བསགས་པའི་གི་འཁོར་འགྲེང་བུ། ཚོགས་མི་བསགས་སྐྲ་ལ་མེད་མཁན་གྱི་དུར་འཁོར་འགྲོ་ལབ་རེད། དེ་ཡིན་དུས་གང་ལ། ད་སྐྲ་ལ་མེད་པ་ཟེར་ཡང་གོ་གི་མེད་འགྲོ་བ། ང་ཚོ་དེ་ཡང་འོམ་ལོ་རོང་སྐད་རེད། ད་སྐྲ་ལ་མེད་པ་ཟེར་བསོད་བདེ་མེད་བསོད་ནམས་མེད་མཁན་ཟེར་རེད། འགྲེང་བུ་ལྟ་བུ་མང་དུ་འདུ་ཡང་། དད་ལྡན་ཐར་པ་འདོད་པ་དག་ངན་འགྲོར་ཁྲིད་པས་ན་རིང་དུ་སྤང་དགོས་ཏེ། བླ་མ་དེ་ཁོ་རང་ངན་སོང་སོང་། སློབ་མ་ཐམས་ཅད་ཆོས་མིན་གྱི་བྱ་བ་སྤྱོད་བཅུག་ནས་ངན་སོང་ལ་འགྲོ་གི་རེད་གསུངས་རེད་ཡ། དཔེར་ན་ལོང་བས་ཀྱི་ལོང་བ་ཁྲིད་པ་ན་ས་མཐར་གཉིས་ཀ་གཡང་སར་ལྷུང་བ་ལས། མི་ཞ་ར་གཅིག་གིས་ཞ་ར་ཁྲིད་དེ་ནས་ལམ་ཧ་མ་གོ་ན་གཡང་སར་ལྷུང་གི་རེད་བ། འོས་མེད་པ་བཞིན་དུ་བླུན་པོ་ང་རྒྱལ་ཅན་གྱི་རྨོངས་པ་རང་མཐོང་ཅན་ལ་ས་ཆོས་སུ་རློམ་པའི་གི་ཚིག་སྐམ་འཆད་པ་ན་ཟེར། ད་ཚིག་སྐམ་པོ་བཤད་ནི་རེ་རེ་དེ་བཞིན་རེད་ཟེར་ཁ་ཅིག་གི་དོན་དུ་བསྟན་ནས་ཕར་ཕྱོགས་ཀྱི་རྒྱུད་ལ་སེམས་བཅོས་རྒྱུ་ནི་ཕན་མི་ཐོགས། འོ་ད་ཕན་མི་ཐོགས། ད་ཆོས་ཅིག་བཤད་ནས་ཡང་དཔེར་ན་ཁྱེད་རང་ཚོ་འདི་ཟླ་བ་གཅིག་གཉིས་རིང་ལ་ཆོས་ཞུས་རྗེས་སུ་སེམས་རྒྱུད་ཅུང་མ་ཅིག་དུལ། འོ་ཡ། ཆོས་མ་ཎི་བཛྲ་གུ་རུ་ལ་ཅུང་མ་དོ་སྣང་ཆེ་རུ་སོང་། རང་གི་ཨ་ཕ་ཨ་མ་རྒན་མོ་ལ་བྱམས་པོ་བྱེད། གྲོགས་བཟའ་ཚང་ཨར་སྐལ་བ་དམ་ཚིག་གཙང་མ་བྱེད། འོ་ཡ། དཔེར་འཇིག་རྟེན་པ་ཚོ་ཡིན་ན་དེ་འདྲས་བྱེད། ཆོས་པ་ཚོ་ཡིན་ན་ཡང་ཆོས་ལ་ཅུང་མ་ཅིག་དངོས་གནས་ཀྱི་བློ་བཀུག་ཆོས་མིན་གྱི་བྱ་བ་ཐམས་ཅད་རྒྱང་བསྲིང་ཐུབ་པ་ཅིག་བྱེད་སོང་ན། དེ་དངོས་གནས་ཀྱི་དེ་ནས་འདི་ང་རང་ཚོ་སྔོན་འགྲོ་ཞུས་པའི་གི་དགོས་པ་བྱུང་བ་རེད་མ་གཏོགས། ད་དེ་འདྲས་མ་བྱུང་སོང་བ་ཅིག་བྱས། དུས་ཚོད་འཕྲོ་བརླག་རང་རེད། ཡ། དེ་ལྟ་བུའི་གི་དེ་ནི། ཨོ་ཡ། ད་ག་བ་སླེབས་སོང་ངོ་ཟེར་དུས་གང་ལ། ངན་འགྲོར་ཁྲིད་པས་རིང་དུ་སྤོང་ཟེར། ད་ག་བ་སླེབས་སོང་ཡ། འདི་ག་བ་རེད་ད། དཔེར་ན་ལོང་བས་ལོང་བ་ཁྲིད་པ་ཟེར་དུས་རེད་པས། རྨོངས་པར་གྱུར་པའི་གི་མཐོང་བ། ཨོ་ཆོས་སུ་རློམ་པའི་གི་ཚིག་སྐམ་འཆད་པ་ལ་རྒྱུད་བཀྲི་བའི་གི་ཚབ་ཏུ་ལོག་ལྟའི་གི་འཆིང་བས་ཆེས་ཆེར་བསྡམས་ཏེ་ཐར་པའི་གི་ལམ་ལས་ཕྱིར་ཕྱོགས་པར་འགྱུར་བས་སོ། དེ་ལྟར་སངས་རྒྱས་མཛོད་ཀྱི་མདོ་ལས། སངས་རྒྱས་འཇིག་རྟེན་པའི་འབྲས་ནི་དཀྲོགས་ཙམ་འཕྲོག་སྟེ། ལུས་དོར་བ་ཙམ་དུ་ཟད་ཀྱི་ངན་འགྲོར་ལྟུང་བར་མི་བྱེད་དོ་གསུངས་རེད་ཡ། ད་དེ་རེད། མི་གཏི་མུག་ཅན་ལ་ཅན་ཅན་ལོག་པའི་གི་ལམ་ལ་ཞུགས་པས་ནི་དགེ་བ་དོན་དུ་གཉེར་བ་རྣམས་བསྐལ་པ་སྟོང་གི་བར་དུ་དམྱལ་བར་ཁྲིད་པར་བྱེད་དོ་གསུངས་རེད། ད་ཞེ་སྡང་ཅན་གྱི་དམྱལ་བ་དེ་ནི་ཅིའི་ཕྱིར་ཞེ་ན། དངོས་པོ་དང་མཚན་མའི་གི་ཆོས་ལ་སྤྱོད་ཅིང་ཕྱིན་ཅི་ལོག་གི་ཆོས་བསྟན་པའི་ཕྱིར་རོ་གསུངས། ད་དངོས་གནས་ཕྱིན་ཅི་ལོག་གི་ཆོས་སྟོན་ས་བ་ཅོ་དེ་ནི་མཐའ་མའི་ངན་སོང་དུ་ཁྱབ་པའི་གི་ལས་ངན་པ་བསགས་ཀྱི་རེད། འདི་ལྟར་སེམས་ཅན་ཐམས་ཅད་ཀྱི་གྲོགས་བྱེད་པ་བས་ཟེར། ལོག་པར་ཁྲིད་པའི་ཆོས་སྟོན་པའི་གི་སྡིག་ཆེའོ་ཞེས་ང་སྨྲའོ་གསུངས་ལ། བཅོམ་ལྡན་འདས་ཀྱིས་དེ་ཞེས་སོ། དེ་ལྟར་ཇི་སྐད་བསྟན་པའི་གི་སྐྱོན་ཀུན་སྤངས་ཡོན་ཏན་ཀུན་ལྡན་གྱི་བླ་མ། ཡོན་ཏན་ཀུན་ལྡན་གྱི་བླ་མ་དམ་པ་ནི། མེ་ཏོག་གི་རྒྱལ་པོ་ཨུ་དུམ་ཝ་ར་ལྟར་ཟེར། དུས་ཀྱི་དབང་གིས་རྙེད་པར་དཀའ་ཟེར། ད་བླ་མ་འདི་ནང་བཞིན་རྩ་ཆེན་པོ་དངོས་གནས་ཀྱི་ཐར་པའི་གི་མིག་ལྟ་བུ་སྟོན་མཁན་གྱི། ཐར་པའི་གི་དེ་ནས་མིག་ཡ་དེ་ནས་དཀར་པར་སྟོན་མཁན་དེ་ནི་དཀའ་ལས་ཁག་པོ་རེད་བ། དེ་ནས་དུས་ཀྱི་དབང་གིས་རྙེད་པར་དཀའ། གལ་ཏེ་རེ་རེ་ཙམ་རྙེད་ན་ཡང་རང་སྣང་མ་དག་པའི་སེམས་ཅན་གྱི་སྐྱོན་དུ་མཐོང་བ་སྔོན་བཅོམ་ལྡན་འདས་ལ་ལྷས་བྱིན་གྱི་སྐྱོན་དུ་མཐོང་བ་སོགས་ཀྱི་ཇི་སྙེད་ཅིག་འབྱུང་བ་དང་འདྲ། ཨོ་ཡ། ད་ང་འདི་ཆོས་བཤད་ནས་ཁྱེད་ཚོ་ལ་རེ་བ་ཆེན་པོ་ཅི་ག་མེད། རེ་བ་ཆེན་པོ་མེད། རེ་བ་བྱེད་རྒྱུ་ལ་ང་རང་ལ་ཡོན་ཏན་ཡོད་མ་རེད་པ། ད་ངའི་རེ་བ་ཏོག་ཙམ་གང་ཡོད་ཟེར་ན། མ་ཎི་ཕྲེང་སྐོར་རེ་རེ་གཉིས་རེ་མང་ཅིག་འདོན་ན་བསམ་གྱི་འདུག་ཕ་མ་རྒན་འཁོགས་ཚོ་ལ་ཏོག་ཙམ་བྱམས་པོ་བྱས་ན་བསམ་གྱི་འདུག་གྲོགས་བཟའ་ཚང་ཨ་རེ་སྐབས་ལ་འཁྲུག་པ་བརྒྱབ་ཟ་ང་ཟིང་གི་དེ་མ་བྱས་ན་བསམ། འཇིག་རྟེན་པ་ཚོ་ལ་ཟེར་ན། བླ་མ་ཚོ་ལ་ཟེར་གྱི་ན་རང་གི་ཡོན་ཏན་གང་ཡོད་ན་ཡང་དེ་དངོས་གནས་དེ་ཅིག་ཡོན་ཏན་དེ་དེ་ནི་ང་རྒྱལ་དང་དེ་འདྲ་གི་ཁེངས་སེམས་ཐོག་ལ་མ་སོང་བ། དེ་ནི་ཅིག་ཆོས་ག་རེ་བྱས་ནའང་རང་ཡང་ཅིག་དངོས་གནས་ཤེས་རྒྱུད་ཀྱི་དེ་ནི་གར་པར་ཉོན་མོངས་པའི་གཉེན་པོར་འགྲོ་བ་ཅིག་དང་། ཕ་རོལ་གྱི་མི་ལ་ཡང་དེ་ནི་གར་དེ་གི་ཆོས་དེ་གི་ཅུང་མ་ཅིག་གི་བསྟན་པའི་གི་མིག་རྒྱན་དུ་མ་སོང་ན། བསྟན་པའི་ཞབས་འདྲེན་དུ་མ་སོང་བ་ཅིག་བྱེད་ཐུབ་པ་ཡིན་ན། ང་རང་ཚོ་ཡག་པོ་ཡིན་འགྲོ་བསམ་འདུག་ང་རང་བསམ་ཚུལ་ད་ཆ་རེ་བ་ཆེན་པོ་བརྒྱབ་ནས་ཅིག་ང་རང་ལ་ཡོན་ཏན་མེད་དུས་སྒང་ལ་གཞན་དག་རེ་བ་ཆེན་པོ་ཅིག་ཡོང་ཐབས་བྱའོ་མ་རེད་བ། དེ་འདི་རེ་བ་ཆེན་པོ་རྒྱག་གི་ཡང་མེད། ངས་འདི་ཆོས་བཤད་ཁྱེད་ཚོ་ཚེ་དང་སྒྲུབ་པ་ཉམས་འགྲོ་གི་རེད་ཟེར། བྱ་བ་བྲལ་འགྲོ་གི་རེད་ཟེར་རེ་བ་མེད། ཨོ་ཡ་ཁྱེད་ཚོ་དཔེ་མིག་གི་ཆག་འགྲོ་དེ་རེ་བ་བྱ་ཡོད་མ་རེད། ང་རང་ཡག་པོ་མེད་དུས་ཁྱེད་ཚོ་ཅི་ཡོང་། དེ་ཡིན་ན་ཡང་ཨོ་ཡ་དེ་ནས་ཏོག་ཙམ་ཅིག་གིས་ཅིག་དངོས་གནས་ཀྱི་སྣམ་བུ། མཁན་པོ་ཟླ་ཟེར་རིན་པོ་ཆེ་གསུངས་ན་སྣམ་བུ་ལ་ཚོས་རྒྱག་པ་ནང་བཞིན་དགོས་རེད། སྣམ་བུ་དཀར་པོ་དཀར་རྐྱང་ལ་ཚོས་ཅིག་བརྒྱབ་པ་ཡིན་ན། རབ་ཡིན་ན་སྨུག་ཐིང་ངེ་ང་རང་ཚོ་འོམ་ལོ་རོང་གི་ཕྱུ་པ་ནང་བཞིན་སྨུག་ཐིང་ངེ་ཁྱེད་ཚོ་དོལ་པོ་གི་ཕྱུ་པ་ནང་བཞིན་ཅིག་ཆགས་དགོས་རེད། ད་དེ་འདྲ་མ་བྱུང་ན་ཡང་སྨུག་ཐིང་ངེ་མ་བྱུང་ན་ཡང་དམར་ལོག་སེ་ཅིག་ད་ཡིན་གཅིག་མིན་གཅིག་ཆགས་ཀྱི་རེད་བ། རྩ་ནས་མ་བྱུང་ཅིག་དམར་ལོག་ལོག་ཅིག་ཆགས་འགྲོ་རེད། ད་དེའི་འདྲ་བོ་ཡིན་དུས་སྒང་ལ་ཅིག་ཆོས་ཅིག་བྱས་ཚར་བའི་རྗེས་སུ་སྤྱོད་འཇུག་ཅིག་ཞུས། འདི་ཀུན་བཟང་འདི་ང་རང་ཚོ་སྔོན་འགྲོ་ཞུས་ཚར་བའི་རྗེས་སུ་ཏོག་ཙམ་ཅིག་འགྱུར་བ་ཅིག་ཐེབས་དགོས་ཡོད་རེད་མ། འགྱུར་བ་མ་ཐེབས་ན་ངས་ཆོས་བཤད་རྒྱུ་ཐམས་ཅད་ཡང་སྡུག་གྱོང་འདྲ་བོ་ཆགས་འགྲོ་རེད། དེ་ཁྱེད་རང་ཚོ་ཐམས་ཅད་ཡང་ཟླ་བ་གཅིག་རིང་འདུར་བསྟེན་ལས་ཀ་མེད། སྐྱིད་པོ་མེད། སྐོར་ར་རྒྱག་རྒྱུ་ཐབས་ཆག་ཨོ་ག་གེ་མེད་གེ་ཆག་ག་ནང་བཞིན་ཆགས་འགྲོ། དེ་ཡིན་དུས་སྒང་ལ་ད་ད་ལྟ་ཅུང་མ་ཅུང་མ་འགྱུར་བ་ཐེབས་ཀྱི་འདུག་དངོས་གནས། ད་ད་ལོ་ཚོ་ལ་ད་ཉི་མ་གསུམ་པ་ཅིག་རེད། ཅིག་འགྱུར་བ་ཅིག་ཐེབས་ཨེ་ཡོད་མེད་ཅི་ཤེས་ཏེ། ད་དཔེ་ཀརྨ་རོང་མུ་གུམ་ཚོ་ལ་ནི་ཁྱི་ར་རྒྱག་མཁན་ཉུང་དུ། ཕ་མ་ལ་ཡག་ཏུ་འགྲོ་མཁན་ཅིག་ཚོའི་ངན་འགྲོ་ཡིན་ན་ལོ་གསུམ་ཟླ་གསུམ་ཡིན་ན་བསྡད་མཁན་འདྲ་མང་དུ་འགྲོ་གི་འདུག་ཟེར་ཁོ་རང་ཚོ་ང་ལ་ལབ་བསྡད་ཀྱི་འདུག་དེ་ང་དཔེ་དགའ་བོ་བྱུང་། ཨོ་ཡ་དེ་དོལ་པོ་ཚོ་ལ་ཡིན་ན་ཉི་མ་གསུམ་མ་ན་མ་བསྡད་ན་ཡང་། དེ་ནི་ད་ང་མ་ཡིན་པའི་གི་བླ་མ་མང་པོ་ཕེབས་སོང་། དེ་དུས་སྒང་ལ་ཨོ་ཡ་དེ་ཡིན་དུས་སྒང་ལ་ཏོག་ཙམ་གྱི་འགྱུར་བ་ཐེབས་ན་ང་རང་ཚོ་གྲུབ་འབྲས་རེད་མ་གཏོགས། གཞན་གྱི་བླ་མ་མང་པོ་ཅིག་མཇལ་མཇལ་ཆོས་མང་པོ་ཞུས་ཞུས་གནས་སྐོར་བྱས་བྱས་བྱས་ཕན་པ་ཆེན་པོ་ཅང་ཡོད་མ་རེད། ཨོ་ཡ་དེ་ཡིན་དུས་སྒང་ལ་དེ་ལྟ་བུར་དབང་གིས་རྙེད་པར་དཀའ་དང་། གལ་ཏེ་རེ་རེ་ཙམ་རྙེད་ན་ཡང་ཟེར། རང་སྣང་མ་དག་པའི་འོ་ད་འདི་འགྲོ་ཚར་ཟེར། བཅོམ་ལྡན་འདས་ཀྱིས་ལྷག་པར་དེང་སང་གི་སྐྱེ་བོ་ཕལ་ཆེར་ལས་ངན་པས་བསགས་པའི་གི་སྐལ་བ་ངན་པ་ཅན་ཡིན་པས་སྐྱོན་ཡང་ཡོན་ཏན་དུ་མཐོང་ཞིང་སྟེ། མི་སྡུག་པོ་ཁོ་རང་མི་མཐོང་དགུ་མཐོང་མཐོང་མཁན་ཚོ་གིས་སྐྱོན་དེ་ཡོན་ཏན་མཐོང་། ཡོན་ཏན་དེ་སྐྱོན་དུ་མཐོང་། ད་ལྷག་པར་དུ་བླ་མ་གྲྭ་པ་རྒྱ་ལ་དེ་ནི་ཁོ་རེ་བར་ང་རང་ཚོ་ཡིན་ན་ངན་ལབ་བྱས་ནས། ཨ་ཙི་ཁྱོད་བླ་མ་ཆེན་པོ་མཚམས་བདེ་པོ་མེད་རེད། ད་ཁྱོད་བྱུང་བསྡད་ཡོད་རེད་ཟེར་མཁན་འདྲ་བོ། ཨོ་ཡ་ཁྱོད་སྐྱེ་བ་སྔོན་མ་སྤྲུལ་སྐུ་རེད། དེ་ཅི་ད་གང་དགོས། ཁྱེད་ང་ཚོ་འཇིག་རྟེན་ཐ་མལ་པ་ནི་ཚོགས་བསགས་སྒྲིབ་སྦྱང་དགོས། ཁྱེད་སྤྲུལ་པའི་སྐུ་ལ་བཅའ་དགོས་མ་རེད་ཟེར་ག་ཅིག་དེ་དེ་འདྲ་ཅིག་ལབ་འདི་སྤྲུལ་སྐུ་ཐམས་ཅད་འཕྲོ་བརླག་ཤོར། བླ་མ་ཐམས་ཅད་འཕྲོ་བརླག་མཁན་པོ་ཐམས་ཅད་འཕྲོ་བརླག་ཤོར། ཅིག་བཤད་ཤེས་ན་འགྲིག་བསྡད་རྒྱུ་རེད། ན་ནིང་གཞེས་ནིང་ང་ཚོ་དཔེ་ཆ་མང་པོ་ལྟ་དུས་སྒང་ལ། ཨེ་དེ་འདྲ་བྱེད་རྒྱུ་མེད་འགྲོ། ཨེ་འདི་ནི་སྤྱོད་འཇུག་ནང་ལ་དེ་འདྲ་གསུངས་དེ་འདྲ་གསུངས་བཞག་དེ་བྱེད་ཀྱི་མེད། དེ་སྤྱོད་འཇུག་ནང་གསུངས་བཞག་རེད་པས། ཅིག་སྤྱོད་འཇུག་ནང་གསུང་རྒྱུ་ཁོ་དེ་ཅི་ག་ཅིག་ཁོ་ར་པ་ར་པ་གཡུག་བཏང་རྒྱུ་འགྲོ་གི་ཡིན། སྤྱོད་འཇུག་ནང་གསུང་རྒྱུ་དེ་ལག་ལེན་འཁེལ་དགོས་རེད་པ། ཀུན་བཟང་བླ་མའི་ཞལ་ལུང་ནས་དེ་ཀུན་བཟང་བླ་མའི་ཞལ་ལུང་ནས་གསུངས་སོང་ཅིག་ཅི་ག་མེད་པ། ན་ནིང་ང་ལ་ཅི་རེད་ངས་ལན། དེང་སང་དགོན་པ་ཚོ་ཐམས་ཅད་དེ་ལ་ང་རང་ཁ་སྡུག་ཅག་རེད་པ། ད་ལྟ་སང་ཉིན་ན་ཡིན་ང་ཚོ་ནམ་མཁའ་ཁྱུང་ཚང་གི་ཡང་ཕ་གི་ནི་བཟོ་ཁང་ཅིག་བཙུགས་དགོས་འགྲོ། ད་ཅི་ཧ་གོ་ཧ་གོ་ས་མ་རེད། འདི་ཚོ་གྲྭ་པ་ཚོ་ཐམས་ཅད་ཁྲིག་ཁྲིག་ཅིག་མ་མི་འདུག་ང་དེ་ཡིན་དུས་གང་དེང་སང་དགོན་པ་ཐམས་ཅད་ཀྱི་ཟ་ཁང་ཚོ་དགོན་པ་ཐམས་ཅད་ཀྱི་ཚོང་ཁང་ཚོ་ཞབས་འདྲེན་རེད་ལབ་ཡིན་ངས། ཨོ་དེ་ལབ་དུས་གང་དེ་འདྲ་བྱེད་རྒྱུ་མེད་རེད་ལབ་རེད་དེ། སུ་རེད་ཅིག་གིས་ད་ང་མིང་ད་དྲན་པ་དྲན་དེ་མི་དེ་ཟེར། ད་དེ་པད་མ་རིག་གསལ་ཁོ་རང་མ་ལབ་ན་དགའ་རེད་མ་གཏོགས་ད་དགོན་པ་ཐམས་ཅད་ཀྱིས་བརྒྱབ་ཚར་རེད། ཁོས་དེ་ལབ་ཀྱོག་དེ་ཅིག་གི་མི་སུ་ཅིག་གིས་ཉན་མཁན་ཡོད་མ་རེད། ད་ཐམས་ཅད་ཀྱིས་ལབ་ཚར་རེད་ཟེར། ཐམས་ཅད་ཀྱིས་ལབ་ཚར་རེད་མ་ཟེར་ན་འདི་ལས་ཀ་དངོས་གནས་རེད་པ། དེ་སྡིག་པ་ནི་སྡིག་པ་རེད། དགེ་བ་ནི་དགེ་བ་རེད། དེ་ཅི་དེ་ཐམས་ཅད་ཀྱིས་བྱས་མ་བྱས་གང་ཡག་རེད་གྱུར་དེ། དགོན་པ་གི་ཧོ་ཊེལ་བརྒྱབ། དགོན་པའི་གི་ཟ་ཁང་བཟོ། དགོན་པའི་གི་ཚོང་བརྒྱབ། དེ་གང་ཡག་གྱུར་དེ། དེ་དཔལ་སྤྲུལ་རིན་པོ་ཆེ་ཀུན་བཟང་བླ་མའི་ཞལ་ལུང་ལ་སྡིག་པ་ག་འདྲས་གསུངས་སོང་། མི་གཅིག་གིས་དེ་ནས་སྐོར་པར་སྔས་མ་མི་གཅིག་གིས་དེ་སྐོར་པར་གང་ཟེར་ཟེར་ན། སྒོ་འགྲམ་ལ་དཔལ་སྤྲུལ་རིན་པོ་ཆེ་གཟིམས་ཏེ་གང་དཔལ་སྤྲུལ་མ་མི་ལ་རས་པ་གཟིམས་ཏེ། སྐོར་ཁོ་དེ་ནས་འདི་ཆོས་འོག་དེ་གང་ནང་ཡོད་ཀྱི་ཆོས་འོག་གོ་དེ་མཚན་གང་ གླང་གོག་ཅིག་བཤའ་རྒྱུ་ཡོད་ཟེར་འདུག་བ། སང་ད་མགོ་ལ་གླུ་དེ་ལ་གོ་ནང་ལ་དེ་ཕྱི་ལ་གོ་པགས་པུ་ལ་དེ་མགོ་ལ་སྔ་མ་ཁོ་ལ་རྩིས་རྒྱག་མ་ཐུབ་དེ་གཉིད་ནམ་ལངས་སོང་ཟེར། ནམ་ལངས་ཁོ་ཕ་གི་རྔ་རྡུང་མཁན་ཅུང་ར་བསང་བཏང་མཁན་ཅུང་ར་ཀྲིག་ཀྲིག་པར་ཅིག་ཆུ་གཏོར་བཏང་མཁན་ཅུང་ཐང་ཐང་དང་མི་ལ་རས་པ་མ་གི་གཟིམ་ཅིག་གཟིམ་དེར་ཟེར། དེ་མ་ལ་ཐོན་ནས་ཟེར། ཨེ་ཁྱོད་ནི་ཆོས་པ་འདྲ་བོ་འདྲ་ཞིག་འདུག་དེ་ནས་ཉི་མ་ཤེད་ཤེད་དུ་ཉལ་ལ་འགྲིག་རེད་པས་ཟེར་ལབ་རེད་ཟེར་ཁོ་ལ། ད་ང་ནམ་རྒྱུན་དེ་འདྲ་མི་ཉལ་བས་ད་མདང་དགོང་གླང་གོག་ཅིག་བཤའ་བྱ་ཞིག་བཏང་ནས་བཙོང་རྒྱུ་བོ་དེ་དེ་གི་མཚན་གང་གཉིད་བྲོ་མ་བྱུང་ཟེར་ལབ་རེད་ཟེར། ཁོ་ངོ་ཚ་ནམ་སང་ནང་འཛུལ་སོང་རེད་ཟེར། ཨོ་ཡ་ད་ཆོས་པ་སྡུག་ཅག་བཟོ་རྒྱུ་བླ་མ་སྡུག་ཅག་ཚོང་ལས་ལྷག་ག་སྡུག་ག་སུ་བྱེད་པ་མ་རེད། ད་དེ་དཔལ་སྤྲུལ་རིན་པོ་ཆེ་གསུང་རྒྱུར་ཀུན་བཟང་བླ་མའི་ཞལ་ལུང་གསུང་རྒྱུར། ད་དེང་སང་དགོན་པ་ཐམས་ཅད་ཚོང་ཁང་ཁ་རྐྱང་བཙུགས། ཧོ་ཊེལ་ཁ་རྐྱང་བཙུགས། གེ་སི་ཧའུ་སི་ཁ་བཙུགས་བསྡད་དེ་འདུག་བ། གཅིག་དང་གཉིས་ཟེར་རྒྱུ་མི་འདུག་ངས་དེ་ལབ་རེད། ན་ནིང་ལེ་མ་ཅིག་ཀུན་བཟང་དེ་གི་ཕོ་ཁྱོ་ག་གཅིག་ལ་གོ་འདུག་བ། ད་དེ་པད་མ་རིག་གསར་ཁོ་རང་ལབ་ཀྱི་མ་རེད། ཐམས་ཅད་ཀྱིས་བྱས་ཚར་རེད་ཟེར། དེ་ཐམས་ཅད་བྱས་ན་ཧ་ལས་རྒྱུ། སྡིག་པ་ནི་སྡིག་པ་རེད། དགེ་བ་ནི་དགེ་བ་རེད། དུག་ནི་དུག་རེད། སྨན་ནི་སྨན་རེད་བ། དེ་ནི། དེ་ཧ་ལས་ཀྱི་ཅང་མི་འདུག་ང་ལ་རྡོ་བ་འདྲ་རྒྱབ་མ་བྱུང་ན་ནི་ཡང་དྲག་པ་འདྲ་བསྐུལ་འོང་ད་ཆོག་བར་དུས་ཧར་ད་ལ་བྱས་ན་ཉེན་ཁ་ཚ་བོ་རེད། ད་དེ་འདྲ་མང་པོ་ལབ་ཀྱི་མ་ན་དེ་ང་ཚོ་གཤམ་ནམ་མཁའ་ཁྱུང་ཚོང་ག་ཡོད་ཀྱི་ནི་ཡང་དེ་ནི་གེ་སི་ཊི་ཧའུ་བཙུགས། ཧོ་ཊེལ་བཙུགས། ཨོ་དེ་ནི་ཀར་པ་དེ་འདྲ་བྱེད་ཡོད་ཉེན་ཁ་ཡོད་རེད། དེ་ངས་འདུག་ན་མ་བྱེད་ཟེར་གི་ཡོད། ཨོ་ཡ་དེ་ང་རང་རྫིག་མདོག་སྐད་ཆ་མ་ན་ང་ཚོ་ཡ་གི་ནི་ཊ་རག་ཡོད། ག་རི་ཡོད། ཇིབ་ཡོད། བ་ར་གཅིག་ག་བཏང་གི་མེད། ཨོ་ཡ་བཏང་མི་དགོས་ལ་ཡིན། བྲེ་18་19ཡོད་རེད། ན་ནི་ཤེས་ནི་ཁུར་པོ་བཀོལ་དང་གླ་ཆ་མང་པོ་འབྱོར་ས་རེད། དེ་བྲེ་བའི་གླ་ཆ་ཐོན་ས་ཁུར་པོ་གཅིག་བཀལ་མེད། ཁྱེད་ཚོ་ཡང་གར་ཡོད་རང་ཚོ་ཆ་ཆེན་ཡོད་རེད། དེ་བྱེད་རྒྱུ་མེད་རེད། ང་ཚོ་བླ་མ་གྲྭ་པ་ཐམས་ཅད་དེ་འཇིག་རྟེན་གྱི་བྱེད་མཁན་ནང་བཞིན་བྱས་སོང་བ་ཆོག་དེ་འཇིག་རྟེན་པ་ཚོང་ག་འདྲ་རྒྱག་དགོས་རེད། གཅིག་དེ་བྱེད། གཉིས་པ་སོ་སོ་གང་ལ་ང་རང་ཚོ་དེ་དཔལ་སྤྲུལ་རིན་པོ་ཆེའི་བཀའ་དང་ཀུན་བཟང་བླ་མའི་གི་བཀའ་དང་རྒྱབ་འགལ་བ་ཏག་ཏག་ཆགས་བསྡད་ཀྱི་རེད་བ། དེ་ནི། ཨ་ཡ་དེ་མ་བྱས་ན་དགའ་གི་རེད། དེ་ཚུར་མ་ནུག་ན་མ་འགྲིག་ན་ནིང་ང་ཨོ་སི་ཀྲེ་ལི་ཡ་སོང་ཡང་ཨ་ནེ་གཅིག་ཟེར། ཨ་རིན་པོ་ཆེ་དེ་འདྲ་མ་གསུངས་ན་དགའ་ཡོད་པ། དགེ་འདུན་པ་འཚོ་དགོས་རེད་པ། དགེ་འདུན་པ་གསོ་སྐྱོང་བྱེད་དགོས་རེད། དེ་དགེ་འདུན་པ་ག་འདྲས་གསོ་ཐུབ་པ་རེད། ཆོས་དང་མཐུན་པ་བྱས་ན་དགེ་འདུན་པ་གསོས་ན་འགྲིག་གི་རེད། ཆོས་དང་མ་མཐུན་པ་དགེ་འདུན་མ་གསོས་ན་འགྲིག་གི་རེད། དེ་ཡིན་གཅིག་མིན་གཅིག་དགེ་སྦྱོང་མ་བྱུང་རང་བྱུང་གང་ཡོད་རེད། དེ་དགེ་སྦྱོང་ཡོད་ན་ཡོད་མེད་ན་མེད། ཡོད་མཁན་ཡིན་ན་ཉུང་ཟད་བྱོས་ན་སྤུས་དག་པོ་བྱུང་འགྲིག་དེ་མེད་ན་མེད་ན་མེད་རེད། དེ་གང་ལས་ཀྱི་ཅང་མེད་ལ། དེ་འདྲ་གསུང་རྒྱུ་མེད་འགྲོ། དགེ་འདུན་པ་ག་འདྲས་ཡིན་ན་གཅིག་འཚོ་དགོས་རེད། དེ་ཚོང་རྒྱབ། ཞིང་བཏབ། རྐུ་རྒྱབ། མི་བསད། བཤས་ཚོང་རྒྱབ། དེ་འདྲ་བྱས་ནས་ཅིག་དགེ་འདུན་པ་གསོས་ནས་ཅིག་ཕན་པ་ཅིག་ཡོད་རེད་པས། ཁྱེད་རང་ཚོ་ཐུགས་བསམ་ཡག་པོ་བཞེས་དང་ཡ། འདིར་དགོན་པ་ཡོད་མཁན་མང་པོ་ཡོད་ཀྱི་རེད། ཡ་ད་ཁྱེད་པ་ཧམ་པ་ཆེ་འགྲོ་ཟེར་དུས་ངས་དེ་ལ་ང་ལ་དགག་པ་བཏང་མཁན་དེ་འདྲ་འདུག་ཨོ་ཡ་དེ་དགག་པ་བཏང་ན་དང་མ་ལ་ང་རང་ལབ་རྒྱུ་ལབ་བཞག་ཡིན། ང་ལ་རྒྱབ་རྟེན་ནི་ཀུན་བཟང་བླ་མའི་ཞལ་ལུང་ཡོད། ཨོ་ཡ་བདུན་ཅུ་རིན་པོ་ཆེ་སྔོན་འགྲོའི་ཁྲིད་ཡིག་ཡོད། ངས་ལབ་བཞག་ཡིན། དེ་ཅི་དེ་འགྲིག་འགྲིག་མ་འགྲིག་མ་འགྲིག་དེ་ཁྱེད་ཚོས་ང་ལ་ཕྱི་ལོགས་ཀྱི་ཧར་ཏལ་ཁྱེད་འདི་ནང་ག་རེ་བྱས་ཏེ་ང་རང་ཁ་སྟབས་ང་ལོག་འགྲོ། དེ་འགྲིག་འགྲིག་ཅི་སྐྱོན་ཅང་མི་འདུག་གལ་ཏེ་རེ་རེ་ཙམ། ཨོ་ཡ་དེ་མཐོལ་ལོ་བཤགས་སོ་ལབ་དེ་འདྲ་བཞག་པ་དེ། གལ་ཏེ་རེ་རེ་ཙམ་རྙེད་ན་ཡང་རང་སྣང་མ་དག་པའི་གི་སེམས་ཅན་གྱི་སྐྱོན་དུ་མཐོང་བ། སྔོན་བཅོམ་ལྡན་འདས་ལ་ལྷས་བྱིན་གྱི་སྐྱོན་དུ་མཐོང་བ་སོགས་ཇི་སྙེད་ཅིག་བྱུང་བ། བླ་མ་ཆ་བ་ཚོ་ཡིན་ན་ཚོང་རྒྱག་རྒྱུ་མེད་རེད། ད་ཚོང་དེ་རྒྱབ་ཚར་བ་ཡིན་ན་དེ་ལ་བཤགས་པ་བྱེད་དགོས་རེད། ཨོ་འགྱོད་སྡོམ་བྱེད་དགོས་རེད། ཆོས་པ་གཅིག་གིས་དེ་ནས་ག་རེ་བར་ཆོས་མེད་པ་བཟོ་མཁན་ཚོང་ལས་ལྷག་ག་མེད་ཟེར་དཔལ་སྤྲུལ་རིན་པོ་ཆེས་གསུངས་འདུག་ལྷག་པར་དེང་སང་གི་སྐྱེ་བོ་ཕལ་ཆེར་ལས་ངན་བསགས་པའི་གི་སྐལ་བ་སྐལ་མཉམ་ཅན་ཟེར་ཤ་སྟག་ཡིན་པས་ཟེར། སྐྱོན་ཡང་ཡོན་ཏན་དུ་མཐོང་ཞིང་ཡོན་ཏན་ཡང་སྐྱོན་དུ་མཐོང་། ཆོས་དང་མཐུན་པའི་གི་ངོ་ལྐོག་ཐུབ་པ་ཟེར། ཆོས་དང་མཐུན་ལ་ཟེར་ངོ་ལྐོག་ཐུབ་པ་སྣ་གཅིག་མེད་པ་སྐྱེ་བོ་དམ་པར་མཐོང་བ་སོགས་ཡོད་པའི་གི་བརྟག་དཔྱད་ཇི་བཞིན་ཤེས་མཁན་དཀོན། ཁྱད་པར་གནས་ལུགས་ཟབ་མོའི་གི་དོན་བསྟན་པ་ལ་བླ་མ་རྟོགས་པ་དང་ལྡན་པ་ཞིག་མེད་ན་སློབ་མའི་གི་རྒྱུད་ལ་ཉམས་རྟོགས་མཐར་ཐུག་པ་སྐྱེ་མི་ནུས་པའི་གི་དེ་ཉིད་རྩ་བར་གྱུར་པའི་གི་ད་མ་གཞི་དུས་ཀྱི་འགྱུར་བ་ཡིན་འགྲོ་ཨ། དངོས་གནས་ཅིག་དེང་སང་དུས་ཀྱི་འགྱུར་བ་ཨིན་ཊར་ནེཊ་གི་དུས་ཚོད་དང་ཅི་ཅི་ད་དེང་སང་གང་རེད་བ་ཅིག་ད་AI་གི་དུས་ཚོད་ཡིན་ཅིག་སླེབས་དུས་ད་འདྲ་མི་འདྲ་འགྱུར་འགྲོ་དུས་གང་ལ་མི་ཐམས་ཅད་རང་བཞིན་གྱི་ཅིག་བྱེད་འགྲོ་འགྱུར་ད། སྔོན་མ་ང་རང་ཚོ་བོད་ལ་ཡིན་ན་ད་ཁོ་རང་རྙིང་མ་བཀའ་བརྒྱུད་གཉིས་ཚོང་རྩ་ནས་རྒྱག་མ་རེད། ད་དངོས་གནས་ཁོ་རང་མི་རྒྱག་རེད། ཚོང་ཟེར་མཁན་དེ་རྩ་ནས་རང་གི་རྙིང་མ་ཚོ་གི་དེ་ཚོང་རྒྱག་རྒྱུ་དེ་སྐྱེ་དམན་འོས་སྐྱོ་ལ་སྡུག་གི་ཟེར་རེད། ཨོ་ཡ་དེ་ཡིན་དུས་གང་ལ་དགེ་ལུགས་ཚོ་ནི་སྐྱེ་དམན་འོས་འཕང་ཆོས་ད་དཔེ་མི་གི་བཙོག་པ་ཟེར་བ་ད། ཨོ་གཞན་དག་གང་ཡིན་ན་གང་ཡིན་རེད་དེ། ཨོ་ད་དེ་ཡིན་དུས་གང་རྙིང་མ་དང་བཀའ་བརྒྱུད་གཉིས་ད་ཚོང་ཟེར་མཁན་དེ་དེ་དཔེ་ད་དེ་རྙིང་མ་བཀའ་བརྒྱུད་དེ་གཅིག་པ་གཅིག་སང་རེད། ཐམས་ཅད་ཚོང་པ་ཚོང་ནག་བྱས་ནས། ཨོ་ཡ་ཟ་ཁང་དེ་ལས་རྫིག་ཙམ་མེད་པ། ཚོང་ཁང་དེ་ལས་ཆེ་ཙམ་མེད་པ། གཉེར་བ་ཡིན་ཟེར་དགོན་པ་ཆེན་པོའི་གཉེར་བ་ཡིན་ཟེར་མཁན་དེ་ཁར་ཨམ་ཕྲག་གང་ཆུ་ཚོད་དང་ཨམ་ཕྲག་གང་དེ་ནས་ཁར་པར་ཌོ་ལར་དང་ཚོང་རྒྱབ་རྒྱུག་འགྲོ་དེ་དེ་ད་ཅི་ཡོང་ས་མ་རེད་བ། དེ་ཡིན་དུས་གང་ལ་དེ་རང་རང་སོ་སོའི་བྱེད་ལུགས་དེ་རེད། དེ་ཡིན་དུས་གང་ལ་ཁྱད་པར། གནས་ལུགས་ཟབ་མོ་སྔར་སྔོན་མ་ཡིན་ན་དགེ་ལུགས་དེ་ཚོང་ཆུང་བ་ཆུང་བ་རྒྱག་གི་རེད་ཟེར། སྔོན་མ་ཡིན་ན་ཅིག་ཚོང་རྒྱག་གི་ལོ་རྒྱུས་ཏོག་ཏོག་བཤད་ཀྱི་འདུག་མ་གཏོགས་རྙིང་མ་བཀའ་བརྒྱུད་དེ་ཚོང་རྩ་ནས་མི་རྒྱག་རེད། ས་སྐྱ་དེ་རྒྱག་གི་ཡོད་ས་མ་རེད་བ། ཅ་ཧ་ཨ་མ་འོ། ཨོ་ཡ་ད་དེང་སང་རྙིང་མ་བཀའ་བརྒྱུད་གཉིས་ཀར་སོང་དེ་ལས་མང་ང་ཅིག་བརྒྱབ་ནས་ད་སྐད་ཆ་སྡུག་གལ་ཁ་ཤས་དགོན་པ་ཡང་བཙོང་གི་འདུག་ཟེར་གི་དེར་སྐད་ཆ་གོ་རྒྱུ་འདུག་ཨོ་ཡ་དེ་ཡིན་དུས་དགོན་པ་ཨིན་ཊར་ནེཊ་བཅུག་ས་འདུག་ནེཊ་ནང་བཅུག་ཤག་ཉོ་གི་ཡོད་ན་ཤོག་ཟེར་ནས་ས་རུབ་པ་ནི་ལྔ་ཡོད་ཟེར་ས། དེ་ཡིན་དུས་ཁྱད་པར་ནི་ཨ་ད་རྩེད་མོ་ལ་ཡོད་ད་ངས་དེ་འདྲ་དེ་འདྲ་ཟེར་གི་འདུག་ཟེར་བ་ས་རུབ་པ་ལྔ་ཡོད་ཟེར་མཁན་ཅང་མི་འདུག་སྟེ་དེ་འདྲ་ཡོད་རེད་ཟེར། ད་ཁྱད་པར་གནས་ལུགས་ཟབ་མོའི་གི་དོན་ངང་སྟོན་པ་ལ་བླ་མ་རྟོགས་པ་དང་ལྡན་པ་ཞིག་རྙེད་ན་ཚོ་སློབ་མའི་གི་རྒྱུད་ལ་ཉམས་རྟོགས་མཐར་ཐུག་པ་སྐྱེད་མི་ནུས་པས། བླ་མ་ཡག་པོ་ཅིག་བླ་མ་ཡག་པོ་ཅིག་མེད། བླ་མའི་མ་རྟོགས་པ་དང་། འོ་ཡ་དེ་ནས་མ་རྟོགས་པ་དང་ལྡན་པ་ཞིག་ཅི་ཟེར་རེད། ད་ཁྱད་པར་གནས་ལུགས་ཟབ་མོའི་དོན་སྟོན་པ་ལ་བླ་མ་མ་རྟོགས་པ་དང་ལྡན་པ་ཞིག་བླ་མ་རེད། བླ་མ་རྟོགས་པ་རེད། ད་འདི་ངས་མ་གཉིས་འདོན་ཏེ་ཡི་གེ་མ་དག་དེ་འདྲ་འདོན་གི་རེད། བླ་མ་ཟེར་ན་རྟོགས་པ་དང་ལྡན་པ། བླ་མ་རྟོགས་པ་དང་ལྡན་པ་ཞིག་མེད་ན་ཟེར་ཏག་ཏག་རེད། ང་རང་འདོན་མ་ཤེས་རེད་དོ། འདིར་མ་ཅིག་ཐེ་བ་བརྒྱབ་ཤག་ནས། ཨོ་ཡ་དེ་མེད་ན་དེ་སློབ་མའི་གི་རྒྱུད་ལ་ཉམས་རྟོགས་མཐར་ཐུག་པ་སྐྱེ་མི་ནུས་པ་དེ་ཉིད་རྩ་བར་བཟུང་བའི་གི་ཡོན་ཏན་ཕལ་ཆེར་ལྡན་པ་སངས་རྒྱས་དང་མཚུངས་པ་ཙམ་དུ་བལྟ་དགོས་ཤིང་ཟེར། ད་དྲུག་ཚན་རེ་ཚང་བ་དང་། ད་དྲུག་ཚན་རེ་རེ་གཅིག་ཚང་གི་ཡིན་ན་ཡང་། དྲུག་ཚན་ནང་ནས་གཅིག་རེ་ཚང་བསྡད་ན་ཚང་བ་དང་ཡོན་ཏན་ཤས་ཆེ་བ་ཙམ་ཡང་དམ་པར་བཟུང་ནས་བསྟེན་པར་བྱ་དགོས་པའི་ཚུལ། དོན་དམ་བསྙེན་པ་ལས་ཟེར། རྩོད་དུས་དབང་གིས་བླ་མ་སྐྱོན་དང་ཡོན་ཏན་འདྲེས་ཟེར། རྣམ་པ་ཀུན་ཏུ་སྡིག་པ་མེད་པ་ཡོད་མ་ཡིན། ཡོད་མ་ཡིན། གང་ཞིག་ཡོན་ཏན་ལྷག་པ་ཡང་ནི་ལེགས་སྤྱད་ན། བུ་རྣམས་ཀྱིས་ནི་དེ་ལ་བསྟེན་པར་བྱ་བའོ་ཞེས་འབྱུང་བ་བཞིན་ནོ། ད་ད་རུང་འདན་མ་གཉིས་ཟིན་མདང་དགོང་འདན་མ་ལྔ་ཙམ་མ་འདོན་ཐུབ་མ་སོང་། དེ་རིང་དེ་ཁ་གསབ་རེ་བྱས་འདན་མ་གཉིས་ཐེ་བ་འདོན་དགོས་འདྲ་ཅིག་འདུག་སྟེ། ད་ཡང་ང་རང་དེ་རིང་དེ་ནི་ད་འདི་ཚེས་བཅུ་འདོན་དགོས་ཡོད་རེད། དེ་ཚེས་བཅུ་འདོན་རྒྱུ་ད་དེ་རེ་བྱེད་དུ་ཡང་དགོང་དག་ཏོག་ཙམ་ཕྱིས་འགྲོ་གི་རེད། འདོན་མཁན་ཚོ་ཐམས་ཅད་ཐང་ཆད། ད་དེ་རིང་དེ་བཞག་གི་ཡིན། དེ་སང་ཉིན་ཚོ་ཡིན་ན་དེ་ཉི་མ་གཉིས་གསུམ་གྱི་རིང་ལ་འདན་མ་རེ་རེ་ཐེ་བ་འདོན་དགོས་འདུག་ད་དགུ་དགུ་ཙམ་བཅུ་བཅུ་ཙམ་མ་འདོན་འགྲིག་ས་མ་རེད། སྤྱིར་བཏང་གི་འདི་ད་ཉི་མ་20་ནང་ཚར་རྒྱུ་གི་ཡིན་བསམ་གི་ཡོད། ད་ཡིན་དེ་དཔེ་ཆོས་འཕེལ་དང་པད་མ་སྟོབས་ཆེན་བྲིས་ནས་དགུ་དགུ་འདོན་དགོས་ཡོད་ས་རེད། བཅུ་བཅུ་འདོན་དགོས། བརྒྱད་བརྒྱད་འདོན་གཅིག་གྲོས་ཀྱི་མ་བྱས་ན་འདི་སང་ཉིན་དུས་ཚོད་འགོར་ལ་མ་ཚར་ན་ནི་ཡང་ང་ལ་འོ་རིན་པོ་ཆེ་གིས་ཚར་མ་སོང་ཟེར་རྒྱུ་དེ་རེད་ཟེར་གྱི་རེད། དེ་ནི་ཚར་ཚར་བྱེད་དགོས་འདུག་ད་དེ་ཅི་སྐྱོན་མི་ཡོང་། ཉི་མ་ཁ་ཤས་ཀྱི་མ་འདི་ད་དེ་རིང་དེ་ནས་འདན་མ་11་ཡིན་འདོན་ཡིན། སང་ཉིན་འདན་མ་10་འདོན་དགོས་ས་མ་རེད་གོ། དགུ་ཙམ་འདོན་འགྲིག་མེད་ན་བསམ་བསམ་འདུག་དེ་ཡིན་དུས་དུས་ཚོད་ག་འདྲ་ད་དེ་རིང་དེ་བཞག་བཞག་ཡིན། གཞན་མ་འདན་མ་གཉིས་འདོན་ན་འགྲིག་ས་རེད། ད་མདང་དགོང་ནང་བཞིན་ཆུ་ཚོད་12་བར་དུ་འདོན་པ་ཡིན་ན། ད་དེ་རིང་9་དང་ནས་11་ཕྱེད་ཀ་ལ་བཞག་ནས་དེ་ཁྱེད་རང་རྣམ་པ་དེ་རིང་དེ་ནི་ང་རང་ཚོ་ད་གུ་རུ་རིན་པོ་ཆེ་ཚེས་10་རེད། དཔེ་མི་གི་རྩ་ཆེན་པོ་རེད། འདི་ནི་གུ་རུ་རིན་པོ་ཆེ་གི་ཁྲི་ཀ་རེད། གུ་རུ་རིན་པོ་ཆེ་གི་དུས་ཆེན་འཁེལ་ཏེ་ལྷག་པར་དུ་ཡང་སྔ་དྲོ་ཚེས་པ་18་ཉིན་མོ་དེ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་དགོངས་རྫོགས་འཁེལ་བསྡད་ཡོད་རེད། ད་དཔེ་ཡག་པོ་རེད་དོ། ད་ལན་འདི་འགོ་བཙུགས་དུས་སྒང་ལ་བདུད་འཇོམས་གླིང་པའི་དགོངས་རྫོགས་འཁེལ། ཨོ་ཡ་སྐེད་པ་དེ་ལ་དེ་ནས་ཁོར་ང་རང་ཚོ་གི་ཨོ་ཡ། འཇིགས་བྲལ་ཡེ་ཤེས་རྡོ་རྗེ་དེ་ནས་ཁོ་ར་བ་བདུད་འཇོམས་རིན་པོ་ཆེ་དེ་གི་དེ་ནས་ཡང་དགོངས་རྫོགས་འཁེལ་དེར་ཆེད་དུ་ད་དཔེ་མི་གི་ཡག་པོ་རེད། ཨོ་ང་རང་ཚོ་ཐམས་ཅད་ཀྱི་དེ་ནས་རང་རང་སོ་སོ་གི་ཅིག་ནུས་པ་དང་དཔང་སྲོལ་ལ་ལྟོས་པའི་བིས་ཀུ་རེ་རེ་དང་ཀེ་ལ་ཀྱོག་ཀྱོག་རེ་རེ་དང་དེ་འདྲ་གི་ཚོགས་རྫས་ཕུལ། དེ་ནས་མཆོད་མེ་ཀུང་ཆུང་རེ་རེ་སྤར་མཁན་ཡིན་ན་ང་རང་ཚོ་ཐམས་ཅད་ཀྱི་དེ་ནས་ཁོ་ར་བ་དཔེ་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་འགྲོ་རེད། དེ་མ་ཚད་པའི་ཅིག་གི་ང་རང་ཚོ་འདས་ལ་ཡང་ད་ཅིག་ཅིག་ཟེར་གོས་ལོག་ཐོ་ལོག་ལ་སོགས་པ་དང་། ཨོ་ཡ་དེ་ཡིན་དུས་ཀྱི་བག་མེད་དུ་གྱུར་པ་ཐམས་ཅད་ཀྱི་བཤགས་པ་ཡང་ཆགས་འགྲོ་རེད། དེ་ཐམས་ཅད་ཀྱི་ཐུགས་ལ་དེ་འདྲ་བཞག་རོགས་གྱིས་ཟེར། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་སྒྲོལ་བར་ཤོག་ཉིད་མཐོང་ཐོས་དྲན་པ་དང་། བདག་བློས་ལེགས་བཤད་ཐོས་པ་དེ་ཀུན་ཀྱང་། འཇམ་པའི་དབྱངས་ཀྱི་བརྩེ་བའི་རྗེས་སུ་བྱང་ཆུབ་སྙིང་པོའི་རིང་ལུགས་འཛིན་བྱེད་པ། གསོལ་བ་འདེབས་སོ་མགོན་པོ་འཇམ་པའི་དབྱངས། ཐུགས་རྗེས་དགོངས་ཤིག་ཡིད་བཞིན་དུ། བདག་གི་སྙིང་ལ་མྱུར་དུ་ཞུགས་ནས་ཀྱང་། བྱིན་གྱིས་བརླབས་ཤིག་མཆོག་ཐུན་དངོས་གྲུབ་སྩོལ། ཚེ་དང་བསོད་ནམས་འཕེན་པའི་ལས་སྒྲིབ་མེད། ཡར་ངོ་ཟླ་བ་ལྟ་བུའི་བཤེས། ས་བཅུ་ཐོབ་པའི་མི་དང་མི།